སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ། ཕྱི་ལོ་2025་ཟླ་བ་3པའི་ཚེས་27། དེ་རིང་གྲོས་ཚོགས་ཀྱི་ལས་ཉིན་10པ་ཆགས་བསྡད་ཡོད། དེ་རིང་སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་ཡིན། དྲི་བ། ལས་རིམ་དང་པོ་དྲི་བ་ཨང་དང་པོ། དྲི་བ་གནང་མཁན་སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་གསུམ་བཅུའི་དུས་དྲན་ཐེངས་66པའི་བཀའ་ཤག་གི་གཏམ་བཤད་དང་འབྲེལ་བའི་ཐོག་ནས་སྐད་ཆ་སྐར་རྟགས་ཅན་གྱི་དྲི་བ་འགའ་ཕུལ་ཆོག་པ་གཅིག་དང་པོ་དེ། གཏམ་བཤད་དབྱིན་བོད་གཉིས་བར་མི་མཐུན་པ་ཇི་སྙེད་ཆགས་དོན་གང་ཡིན་ནམ། དྲི་བ་གཉིས་པ་དེ། གཏམ་བཤད་ཀྱི་ཤོག་གྲངས་གསུམ་པར་གྲགས་ཆེ་བ་ཚད་མ་རྣམ་འགྲེལ་ལ། རྒྱ་གར་གྱི་མཁས་པ་རྣམས་ཀྱི་འགྲེལ་བ་12དང་བོད་ཀྱི་མཁས་པ་རྣམས་ཀྱི་འགྲེལ་བ་500ཙམ་བྲིས་ཡོད་ཅིང་། པཱ་ཎི་ནི་གི་བརྡ་སྤྲོད་པའི་སྐོར་ལ་རྒྱ་གར་མཁས་པའི་འགྲེལ་བ་གཅིག་དང་བོད་ཀྱི་མཁས་པའི་འགྲེལ་བ་40ཙམ་ཡོད་ལ། འཇམ་དཔལ་གྱི་སྒྲ་མདོ་ལྟ་བུ་བོད་ཡིག་ཏུ་བཞུགས་པ་ལས་རྒྱ་གར་ནང་མཐོང་རྒྱུ་མེད་པར་གྱུར་ཡོད་ཅེས་གསུངས་པར་ཁུངས་ལུང་གཞི་བཅོལ་གང་ཡོད་དམ། གསུམ་པ་དེ། དབྱིན་ཡིག་གཏམ་བཤད་ཤོག་གྲངས་གསུམ་པར། International Nalanda University Program at Tibetan House ཞེས་པ་ལྡི་ལི་བོན་ཁང་གི་སྤྲད་རབས་གསལ་ཡང་། ལྡི་ལི་བོན་ཁང་གི་རྒྱལ་སྤྱིའི་ནཱ་ལེནྡྲ་གཙུག་ལག་རབ་འབྱམས་པའི་འཛིན་གྲྭ་དང་གཞན་སྦྱོང་བརྡར་སྤྲོད་པ་ལས་དབྱིན་ཇི་ནང་གསལ་ཇི་བཞིན་འདི་འདྲ་ཞིག་མི་འདུག་པས། བྲིས་པ་འདི་འདྲ་ཞིག་མི་འདུག་པས་གསལ་བཤད་བྱ་དགོས། དྲི་བ་བཞི་པ་དེ། གཏམ་བཤད་ཀྱི་ཤོག་གྲངས་གསུམ་པར། བཞི་པ། གཙོས་ཤོག་གྲངས་བཞི་པར། དགོངས་དག་ཤོག་གྲངས་བཞི་པར། འཕགས་པའི་གནའ་རབས་ཀྱི་ལྟ་གྲུབ་ནང་བསྟན་རིག་པའི་སྲོག་ཤིང་སླར་གསོའི་ཆེད་གནས་མཆོག་རྡོ་རྗེ་གདན་དུ་ཏཱ་ལའི་བླ་མ་བོད་དང་རྒྱ་གར་གྱི་གནའ་བོའི་རིག་གཞུང་སློབ་གཉེར་ཁང་འཛུགས་སྐྲུན་འགྲོ་བཞིན་པ་དེས། ཞེས་གསར་བཞེངས་གནང་བཞིན་པའི་སློབ་གཉེར་ཁང་གི་མཚན་བྲིས་སྟངས་ནོར་བ་དང་། དབྱིན་ཡིག་ནང་The Dalai Lama Institute for Indian and Ancient Wisdom ཞེས་པ་ནི་སློབ་གཉེར་ཁང་གི་མཚན་མིན་པས། གོང་ས་མཆོག་གི་རླབས་ཆེན་མཛད་པའི་ཆ་ཤས་རྩ་ཆེའི་གསར་བཞེངས་གནང་བཞིན་པའི་སློབ་གཉེར་ཁང་གི་མཚན་དབྱིན་བོད་གཉིས་ཀར་གང་བྱུང་བྲིས་དགོས་དོན་གང་ཡིན་ནམ། དྲིས་ལན་གནང་མཁན་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་སྐར་རྟགས་ཅན་གྱི་དྲི་བ། ཨང་དང་པོ། བཀའ་ཤག་གི་གསུམ་བཅུ་དུས་དྲན་གྱི་གཏམ་བཤད་སྐོར་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་སྒྲིག་གཞི་ལེའུ་8པ་གཞིར་བཟུང་དྲིས་ལན། གཤམ་གསལ། དང་པོ། གཏམ་བཤད་དབྱིན་བོད་གཉིས་བར་མི་མཐུན་པ་ཇི་ཡིན་ཆགས་དོན་གང་ཡིན་ནམ། དྲིས་ལན། བཀའ་ཤག་གི་གསུམ་བཅུ་དུས་དྲན་གྱི་གཏམ་བཤད་མ་ཡིག་བོད་ཡིག་ཡིན་པས་སྐད་ཡིག་གཞན་དུ་རྒྱས་བསྡུས་ཡོང་སྲིད་པར་དམིགས་ནས། དབྱིན་བསྒྱུར་མཆན་དུ། Note: This is the translation of the Tibetan statement. Should any discrepancies arise, please treat the Tibetan version as final and authoritative ཞེས་བྲིས་ཡོད། གཉིས་པ། གཏམ་བཤད་ཀྱི་ཤོག་གྲངས་གསུམ་པར་གྲགས་ཆེ་བ་ཚད་མ་རྣམ་འགྲེལ་ལ་རྒྱ་གར་གྱི་མཁས་པ་རྣམས་ཀྱིས་འགྲེལ་བ་12དང་བོད་ཀྱི་མཁས་པ་རྣམས་ཀྱིས་འགྲེལ་བ་500ཙམ་བྲིས་ཡོད་ཅིང་། པཱ་ཎི་ནིའི་བརྡ་སྤྲོད་པའི་སྐོར་ལ། རྒྱ་གར་མཁས་པས་འགྲེལ་བ་གཅིག་དང་། བོད་ཀྱི་མཁས་པ་རྣམས་ཀྱིས་འགྲེལ་བ་40ཙམ་བྲིས་ཡོད་ལ། འཇམ་དཔལ་གྱི་བརྡ་སྤྲོད་ལྟ་བུ་བོད་ཡིག་ཏུ་བཞུགས་པ་ལས་རྒྱ་གར་ནང་མཐོང་ཡུལ་དུ་མེད་པར་གྱུར་ཡོད་ཅེས་གསུངས་པར་ཁུངས་ལུང་གཞི་བཅོལ་གང་ཡོད་དམ། དྲིས་ལན། 2021ལོར་ཕྱི་དྲིལ་ལས་ཁུངས་ནས་རྒྱལ་སྤྱིའི་མཁས་པ་100ལྷག་གདན་ཞུས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་བགྲོ་གླེང་གནང་སྐབས། ཝཱ་ཎ་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་ངག་དབང་བསམ་གཏན་ལགས་ཀྱིས་ཚོགས་འདུའི་གསུང་བཤད་ལ་ཁུངས་བཅོལ་ཞུས་ཡོད། གསུམ་པ། དབྱིན་ནང་གཏམ་བཤད་ཤོག་གྲངས་བཞི་པར་དགོངས་དག་འདི་བཅོས་གནང་རོགས་གནང་། International Nalanda University Program at Tibet House ཞེས་པ་ཞིག་ལྡི་ལི་བོད་ཁང་གི་སྤྲོད་རབས་གསལ་ཡང་། ལྡི་ལི་བོད་ཁང་གི་རྒྱལ་སྤྱིའི་ནཱ་ལེནྡྲ་གཙུག་ལག་རབ་འབྱམས་པའི་འཛིན་གྲྭ་དང་གཞན་སྦྱོང་བརྡར་སྤྲོད་པ་ལས་དབྱིན་ཇི་ནང་བྲིས་པ་འདི་འདྲ་ཞིག་མི་འདུག་པས་གསལ་བཤད་བྱ་དགོས། དྲིས་ལན། བོད་ཡིག་གི་གཏམ་བཤད་དུ། ལྡི་ལི་བོད་ཁང་གི་རྒྱལ་སྤྱིའི་ནཱ་ལེནྡྲ་གཙུག་ལག་རབ་འབྱམས་པའི་འཛིན་གྲྭ་དང་དུས་ཐུང་སྦྱོང་བརྡར་འཛིན་གྲྭ་ཁག་ལ་མཉམ་ཞུགས་བྱེད་མཁན་རྒྱལ་ཁབ་99གི་སློབ་གཉེར་བ་6000ལྷག་བྱུང་ཡོད་ཅེས་བྲིས་ཡོད་པས། དབྱིན་ཡིག་ཏུ། International Nalanda Masters Course and Other Short-Term Nalanda Courses at Tibet House, Delhi ཞེས་བྲིས་དགོས་པ་ལྟར་མ་བྱུང་བར་དོ་སྣང་ཆུང་སྐྱོན་ཤོར་འདུག་བཞི་པ། གཏམ་བཤད་ཀྱི་ཤོག་གྲངས་བཞི་པར་འཕགས་པའི་གནའ་རབས་ཀྱི་ལྟ་གྲུབ། དགོངས་དག་ད་གིན་འདི་རང་འཇགས་ཡིན་ན། འཕགས་པའི་ལྟ་གྲུབ་ནང་ནང་དོན་རིག་པའི་སྲོལ་རྒྱུན་སླར་གསོའི་ཆེད་གནས་མཆོག་རྡོ་རྗེ་གདན་དུ་ཏཱ་ལའི་བླ་མ་བོད་དང་རྒྱ་གར་གྱི་གནའ་བོའི་རིག་གཞུང་སློབ་གཉེར་ཁང་འཛུགས་སྐྲུན་འགྲོ་བཞིན་པ་དེ་ཞེས་གསར་བཞེངས་གནང་བཞིན་པའི་སློབ་གཉེར་ཁང་གི་མཚན་བྲིས་སྟངས་ནོར་བ་དང་། དབྱིན་ཡིག་ནང་དུ། Dalai Lama Institute for Indian and Ancient Wisdom ཞེས་པ་ནི་སློབ་གཉེར་ཁང་གི་མཚན་མིན་པས། ༸གོང་ས་མཆོག་གི་རླབས་ཆེན་མཛད་པའི་ཆ་ཤས་རྩ་ཆེན་གསར་བཞེངས་གནང་བཞིན་པའི་སློབ་གཉེར་ཁང་གི་མཚན་དབྱིན་བོད་གཉིས་ཀར་གང་བྱུང་བྲིས་དགོས་དོན་གང་ཡིན་ནམ། དྲིན་ལན་ལྟེ་གནས་ཁང་གི་མཚན་ངོ་མར་ཏཱ་ལའི་བླ་མ་བོད་དང་རྒྱ་གར་གྱི་གནའ་བོའི་རིག་གཞུང་ལྟེ་གནས་ཁང་ཞེས་བྲི་དགོས་ནའང་བོད་ཡིག་གི་གཏམ་བཤད་ཡིག་ཆར་དོ་སྣང་ཆུང་སྐྱོན་གྱིས་ལྟེ་གནས་ཁང་གི་ཚབ་ཏུ་སློབ་གཉེར་ཁང་ཞེས་བྲིས་ཏེ་ཤོར་འདུག་པ་དང་། ཨིན་སྐད་དུ་Dalai Lama Center for Tibetan and Indian Ancient Wisdom ཞེས་འབོད་དགོས་པར་བྲིས་ནོར་ཕྱིན་འདུག་པ་བཅས། དྲིས་ལན་འདེབས་མཁན་སྲིད་སྐྱོང་སྤེན་པ་ཚེ་རིང་གིས་འདི་ནང་ནོར་འཁྲུལ་བཏོན་པ་ནང་བཞིན་བྱས་ནས་ཕྱི་དྲིལ་ལས་ཁུངས་ཀྱི་དྲ་རྒྱ་ནང་ལ་ཡང་བཅོས་ཡ་དེ་མངགས་བཞག་ཡོད་ཞེས་ཞུ་ཡ་ཡིན། ལགས། སྤྱི་འཐུས་འཕྲོས་དོན་དྲི་བ་དང་པོ། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་སྤྱི་བཏང་གསུམ་བཅུའི་དུས་དྲན་གྱི་ཨ་ནི་གསུང་འཕྲིན་རེད། གཏམ་བཤད། བཀའ་ཤག་གི་གཏམ་བཤད་འདི་ཨ་ནི་ང་ཚོ་བོད་ཀྱི་ད་འཐབ་རྩོད་བརྒྱུད་རིམ་རེད། ད་ག་ནང་བཞིན་གྱི་ལོ་རྒྱུས་ཐོག་ལ་ཨ་ནི་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ལྷག་པར་དུ་ཨ་ནི་ཆབ་སྲིད་ཀྱི་གནད་དོན། འཛམ་བུ་གླིང་གི་འཕོ་འགྱུར་རེད། ཨ་ནི་དེ་འདྲའི་གནད་དོན་ ནའོ། ག་འདྲ་ཅིག་དྲི་བ་འཕྲོས་དོན་དྲི་བ་རང་དྲི་རོགས་གནང་། འགྲོ་བཞིན་པ་བྱས་ཙང་འདི་ཡིན་དུས་ཙམ་པ་ཨ་ནི་འདི་གནད་འགག་ཆེན་པོ་ཞེ་པོ་ཅིག་བརྩིས་བྱས། ཨ་ནི་དྲི་བ་དང་པོ་དེ། དྲིས་ལན་འདི་ལ་ཨ་ནི་ག་རེ་ཟེར་ན། གསུང་འཕྲིན་འདི་ཨ་ནི་དབྱིན་བོད་གཉིས་དེ། དབྱིན་བོད་བོད་ཡིག་དེ་གཙོ་བོ་ཡིན། ཨ་ནི་དབྱིན་ཇི་དེ་གཞི་བཞག་ས་ཡིན་པ་སོང་ཙང་ཨ་ནི་དབྱིན་ཇི་འདི་འོག་ལ་མཆན་དེ་བྲིས་ཡོད་གསུངས་པ་རེད། གལ་སྲིད་མཆན་དེ་བྲིས་ཡོད་ན་ཨ་ནི་བོད་ཡིག་ནང་ལོགས་ལ་ཡོད་པའི་གི་གསུང་འཕྲིན་འདི། གཏམ་བཤད་འདི་བརྒྱ་ཆ་དུམ་བུ་གསུམ་ལ་བཏང་བའི་གསུམ་ཆ་གཅིག་ཅིག་དབྱིན་ཇི་ནང་ལོགས་ལ་ཡོད་མ་རེད། མེད་དུས་ཙམ་པ་ཨ་ནི་དབྱིན་ཇི་ནང་ལོགས་ཀྱི་མཆན་འདི་ནང་ལོགས་ལ་This is the translation of Tibetan statement ལབ་ཡ་དེ་ག་འདྲ་ཆགས་ཀྱི་རེད། གལ་སྲིད་ཨ་ནི་དུམ་མཚམས་དུམ་བུ་གསུམ་ལ་བཏང་བའི་གསུམ་ཆ་གཅིག་ཙམ་བསྒྱུར་མེད་པ་ཡིན་ན། ཨ་ནི་མ་བསྒྱུར་བ་སོང་ཙང་ཨ་ནི་དབྱིན་ཇི་ནང་ལོགས་ལ་ཀློག་པ་པོ་དེ་ཚོས་ཀྱིས་བོད་ཡིག་ནང་ལོགས་ལ་ཡོད་མེད་ཀྱི་discrepancy ལབ་ཡ་དེ་ག་འདྲས་བལྟ་དགོས་རེད། འོ་འདི་དེ་ཡིན། ཨ་ནི་ད་ག་ནང་བཞིན་གྱི་དྲི་བ་གཅིག་དེ་དེ་འདྲ་དེ་ནང་ལོགས་ལ་འཕགས་བོད་གནའ་རབས་ཀྱི་ལྟ་གྲུབ་དང་ནང་བསྟན་རིག་པ་ལབ་ཡ་དེ་ཨ་ནི་དབྱིན་ཇི་ནང་ལོགས་ལ་དེ་འདྲ་བསྒྱུར་བཞག Indo ཨ་ནི་ག་རེ་ཟེར་ན། Indo philosophical and the Buddhist traditions. དེ་འདྲ་གང་གི་དེ་ཨ་ནི་ག་རེ་ཟེར་ན་ནང་བསྟན་རིག་པ་ལབ་ཡ་དེ་ཨ་ནི་Buddhist tradition ལབ་ཡ་དེ་ལ་ག་འདྲས་གོ་གི་རེད། སྤྱིར་བཏང་བྱས་པ་ཡིན་ན་དེ་འདྲ་འདི་ལ་ནང་བསྟན་རིག་པ་ལབ་ཡ་དེ་spiritual tradition ལབ་ཡ་དེ་གོ་གི་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་གལ་སྲིད་འདི་Indo-Tibetan philosophical and Buddhist traditions བསྒྱུར་བ་ཡིན་ན་ཨ་ནི་ཅིག་དེ་འདྲ་བཞེངས་བཞིན་པའི་གི་ཨ་ནི་འདི་གི་ལྟེ་གནས་ཁང་གི་དགོངས་དོན་དང་འགལ་གི་མ་རེད། དེ་འདྲ་དྲི་བ་དེ་འདྲ་ཞུ་ཡ་ཡིན། དྲིས་ལན་གནང་མཁན་དཔལ་ལྡན་སྲིད་སྐྱོང་མཆོག་འདི་ཚོགས་གཙོ་མཆོག་ད་གོང་དུ་ཞུས་པ་ནང་བཞིན་བྱས་ནས་འདི་ལོ་བཀའ་ཤག་ལ་ཡང་ལས་ཀ་མང་པོ་ཞེ་པོ་ཅིག་ཆགས་སོང་། སྔོན་རྩིས་མཚོན་པའི་གི་ལས་ཀ་མང་པོ་ཆགས་པ་རེད། ཨ་ནི་གསུམ་བཅུའི་དུས་དྲན་གྱི་གཏམ་བཤད་དེ་ཡང་ད་ཁ་སང་སྦེལ་ཀོབ་ནས་ཡར་ཡོང་ནས་ཨ་ནི་མཐའ་མ་ང་ཚོ་གཏན་འབེབས་བྱེད་ཡ་དང་ཨ་ནི་ཨིན་ཇི་ནང་བསྒྱུར་ཡ་དང་འདུག་སེ་བྱུང་བ་རེད། ཐོག་མའི་བཀའ་ཤག་གི་གཏམ་བཤད་བཟོ་ཡ་གི་བང་འགྲོ་བ་འདི་ཨ་ནི་གསུམ་བཅུ་དུས་དྲན་གཅིག་པོ་མ་རེད། གཞུང་འབྲེལ་གྱི་འདས་པའི་གི་མཛད་སྒོ་བཞིའི་རིང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་འདི་སྒང་ལ་ཡ་ཨ་ནི་གང་ཐུབ་ཐུབ་ཅིག་གི་འགྲེལ་བཤད་གང་ཟབ་ཟབ་ཅིག་བརྒྱབ་བྱས་གོ་སྟོན་གྱི་སྐབས་ལ་ཡ་བེད་སྤྱོད་བཏང་ཡ་ཡོད་པ་ཅིག་བཟོ་ཡ་གི་དམིགས་ཡུལ་འདུག་སེ་བསྒྲིགས་པ་རེད། དེ་ཡིན་དུས་ཙམ་པ་ད་ལྟ་བར་དུ་བཀའ་ཤག་གི་གཏམ་བཤད་དེ་གའི་ཚང་མ་ལོ་ཨིན་ཇི་ནང་ལ་བསྒྱུར་བའི་སྐབས་ལ་ག་ལ་གང་འཚམ་ཚད་དང་ལྡན་པ་ཅིག་བྱུང་ཡོད་རེད། ད་རིང་གསུམ་བཅུ་དུས་དྲན་གྱི་བཀའ་ཤག་གི་གཏམ་བཤད་འདི་གཅིག་ནས་ང་ཚོ་གཏན་འབེབས་བྱེད་ཡག་གི་དུས་ཚོད་དེ་ཕྱི་དྲགས། ཨ་ནི་དེ་ནས་ཨིན་ཇི་ནང་བསྒྱུར་ཡས་དེ་དུས་ཚོད་ཉུང་ཉུང་ཞིག་བྱས། ཨ་ནི་ཨིན་ཇི་ནང་བསྒྱུར་བའི་སྐབས་ལ་ཨ་ནི་ཡང་ད་འདི་ད་རིང་གསུམ་བཅུ་དུས་དྲན་རེད། བོད་ནང་ལོགས་ཀྱི་གནས་སྟངས་མང་ཞིག་འཁོད་དགོས་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་འདི་ད་ཡོད་ཡོད་པ་རེད་བྱས་བྱས་འདུག་བྱས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་བོད་ཡིག་ནང་ལ་ཡོད་པ་འདི་གས་འདི་སྙིང་པོ་འདྲ་བོ་ཅིག་ད་ཨིན་ཇི་ནང་ལ་བཞག་ཨ་ནི་ཏོག་ཙམ་མར་ཐུང་རུ་བཏང་ན། ཨ་ནི་ཆབ་སྲིད་ཀྱི་གོ་བ་འདྲ་བོ་དེ་ཨིན་ཇི་ནང་ལ་ཏོག་ཙམ་མང་ང་སྤྲད་ནས་གཞན་པ་ཚང་མ་བསྒྱུར་བསྡད་པ་ཡིན་ན་རིང་པོ་ཞེ་པོ་ཅིག་ཆགས་བྱས། གསུམ་བཅུ་དུས་དྲན་མཛད་སྒོ་སྐབས་ལ་ཨིན་ཇི་དང་བོད་ཡིག་གཉིས་ཀ་ཀློག་དགོས་དུས་དང་པོ་ནས་སྐུ་མགྲོན་ཚོ་ལ་ཡང་དགོངས་དག་བྱས་ནས་ཞུ་དགོས་ཀྱི་འདུག་ང་ཚོ་ད་རེས་དུས་ཚོད་ཏོག་ཙམ་འགོར་གྱི་རེད། ཨིན་ཇི་བོད་ཡིག་གཉིས་ཀ་ཀློག་བྱེད་ཀྱི་རེད། ག་རེ་ཟེར་ན་ བོད་ཡིག་འདི་ནི་ང་ཚོ་ཡིན་གཅིག་མིན་གཅིག་ཀློག་དགོས་ཀྱི་ཡོད་རེད། ཨ་ནི་ཨིན་ཇི་དེ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཧ་གོ་ཡ་ཆེད་དུ་ཀློག་དགོས་ཀྱི་འདུག་ད་ནང་དོན་གྱི་ཐོག་ལ་ད་ལྟ་ད་ཐ་སྙད་སྒྱུར་སྟངས་ཀྱི་ཐོག་ནས་ཏན་ཏན་ཏེས་ཏེས་ད་ལྟ་དུ་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་བྱས་ནས་འཁྲུག་པ་དེ་འདྲ་བྱུང་ཤག་དེ་ཚོ་ལ་བཟོད་གསོལ་ཞུ་ཡ་ཡིན། ད་རྗེས་མ་ནས་ང་ཚོ་བོད་ཡིག་ནང་ལ་གང་ཡོད་པ་ད་ག་རང་བསྒྱུར་ཡ་མ་གཏོགས་ཅིག་གི་དེའི་ནང་ལོགས་ལ་ཡ་ཅིག་གི་ནང་དོན་འགྱུར་བ་བཏང་ཡ་དེ་ད་གཏན་འབེབས་བྱེད་ཡ་དེ་ང་ཚོ་བོད་ཡིག་ནང་ལ་གཏན་འབེབས་བྱེད་ཀྱི་ཡོད་རེད། བོད་ཡིག་ནང་ལ་གཏན་འབེབས་བྱས་ཚར་བའི་དེ་ལ་ཨིན་ཇི་ནང་ལ་བསྒྱུར་ཡོང་དུས། ད་ལན་དེ་ལ་ཡ་ལས་བྲེལ་མང་པོ་ཞེ་པོ་ཅིག་ཆགས་སོང་། ད་ལྟའི་སྔོན་རྩིས་སྐབས་དེ་ལ་ཞུས་པ་ཡིན། ལས་བྲེལ་མང་པོ་ཞེ་པོ་ཆགས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འཐུས་ཤོར་འདུག་ཕྱིན་ནས་ཕྱིན་པ་རེད་ཟེར་ཏེ་དགོངས་སེལ་ཞུ་ཡ་ཡིན་ལ། ད་ལྟ་དྲི་བ་ནང་ལ་ཡ་གསལ་བསྡད་པའི་གི་ཨ་ནི་གནད་དོན་འདི་ག་དེ་ཁ་སང་རང་ཕྱི་དྲིལ་ལས་ཁུངས་ལ་མར་འདི་བཅོས་བྱས་བཞག་རོགས་བྱེད་ཟེར་ནས་དྲ་རྒྱའི་ནང་ལ་འདི་བཞག་རོགས་བྱེད་ཟེར་ཞུ་ཡ་རེད། ད་ད་ལྟ་ཡིན་པ་ཡིན་ནའི། གཞན་པའི་གི་གནད་དོན་དེ་འདྲ་ཡོད་པ་ཡིན་ན་ང་ཚོ་ཞིབ་ཚགས་པོ་ཞིག་བལྟས་བྱས་འདི་གའི་དེ་ཕར་ཏག་ཏག་མིང་དང་ཐ་སྙད་དང་དེ་ཚོའི་ཐོག་ལ་ཡང་བསྒྱུར་དགོས་ཡ་དང་འགྱུར་བ་གཏང་དགོས་ཡ་དེ་ཚོ་གཏང་གི་ཡིན་ཞེས་ནས་ཞུས་པ་ཡིན། ད་ནམ་རྒྱུན་ནས་ཞུ་བསྡད་ཀྱི་ཡོད། ནོར་འཁྲུལ་ཕྱིན་པ་ཡིན་ན་ཕྱིན་པ་རེད། འདི་ངོས་ལེན་བྱེད་ཡ་རེད། ཡིན་ནའི་ནོར་འཁྲུལ་ཕྱིན་ཡ་འདི་གི་རྒྱབ་ལྗོངས་ཀྱི་གནས་སྟངས་འདྲ་པོ་འདི་འདུག་ཟེར་ནས་ཡིན་ཞེས་ནས། ཨ་ནི་འདུག་བྱས་ནས་སྙན་སེང་ཞུ་ཡ་ཡིན། ད་འདི་ཞུས་པའི་ཐོག་ནས་ཕལ་ཆེར་ད་ལྟ་དྲི་བ་འདི་གའི་ཚང་མ་ལོག་གི་ལན་འདི་གའི་འཐུས་པ་གནང་བཞག་པ་ཡིན་ན་ཨ་ནི་གཅིག་གཅིག་གཉིས་གཉིས་རྒྱག་མ་དགོས་པ་བྱས་ཟིན་ཞུ་ཡ་ཡིན། འཕྲོས་དོན་དྲི་བ་གཉིས་པ་གནང་མཁན་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་སྐར་རྟགས་ཅན་གྱི་དྲི་བ་རེད། ད་འདི་དྲི་བ་འདི་ཚོ་སྐར་རྟགས་ཅན་གྱི་དྲི་བ་འགྲོ་གི་ཡོད་མེད་ཤེས་ཀྱི་མི་འདུག་ཡིན་ན་འདི་ནང་ཞུ་བདེ་བ་གཅིག་དེ། ད་འདི་ནང་གཞི་རྩའི་ཆ་ནས་དྲི་བ་གཉིས་པ་དེ་ནང་ཡིན་ལུགས་དཔེ་མང་པོ་འདུག་ད་ལྟའི་གཞི་རྩའི་ཆ་ནས་འབུམ་རམས་པ་དང་ཡིན་ས་མ་རེད། ད་ལྟའི་ཁོ་བཀའ་ཤག་དེ་ཚིག་ལུང་འདྲེན་ཕན་ཡོང་དུས་འབུམ་རམས་པ་པཎྜི་ཏ་གི་དྲི་བ་དྲིས་ལན་དྲི་བ་དྲི་ས་དེ་འཛིན་སྐྱོང་བཀའ་ཤག་རེད། ཨོ་དེ་ངས་དྲི་གི་ཡོད། ལགས། དེ་ཡིན་དུས་ཞེ་དྲག་མེད་ས་ལ་ཞེ་དྲག་མང་པོ་བརྒྱབ་བཞག་འདུག་གཅིག་དེ་ཡི་དང་པོ་ཡིན་ལུགས་འགོ་ནས་ཡིན་ད། གཉིས་པ་གསུམ་པ་དེ་ནང་དཔེར་ན་དབྱིན་ཇིའི་གཏམ་བཤད་ཤོག་གྲངས་4པ། International Nalanda University Program at Tibet House ཟེར་གི་དེ་ནི་བཞག་པ་ཞིག་ལྡི་ལི་བོད་ཁང་གི་སྤྲད་རབས་ཤིག་གི་སྤྲད་རབས་དེ་དག་ཆ་ནོར་བཞག་འདུག་གཅིག་དེ། དྲི་བ་དེ་དེ་ཡིན། དྲི་བ་དེ་དཔལ་ལྡན་སྲིད་སྐྱོང་དང་བོད་མི་ས་ཡ་དྲུག་གི་དབུ་ཁྲིད་ཅིག་རེད། དབུ་ཁྲིད་གཅིག་གིས་གཏམ་བཤད་བྱས་པ་དེ་གཏམ་བཤད་བྱེད་པའི་གི་སྐབས་ལ་གཞི་བཅོལ་ས་ལོ་རྒྱུས་ཚད་མ་གཞི་བཅོལ་ནས་བཤད་དགོས་རེད་མ་གཏོགས་གང་ཟག་གཅིག་གིས་གཏམ་བཤད་ལ་གཞི་བཅོལ་བ་བཤད་བསྡད་པ་དེ་སོ་སོ་བལྟས་ཙང་དམའ་བོ་ཆགས་མ་སོང་བས་ཟེར་དྲི་བ་ཡིན། དྲིས་ལན་གནང་མཁན་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་གང་ཟག་གཅིག་གིས་གསུང་བཤད་གནང་བཞག་པ་གཅིག་ལ་གཞི་བཅོལ་བའི་རྒྱུ་མཚན་ལ་བརྟེན་ནས་སོ་སོ་དམའ་བོ་ཆགས་མ་སོང་ངས་ཞེས་གསུངས་པ་རེད། ད་གནད་དོན་འདི་ཚོའི་སྐོར་ལ་ཨ་ནི་ཆེད་ལས་བྱེད་མཁན་ཡོད་རེད། ཉམས་ཞིབ་བྱེད་མཁན་ཡོད་རེད། ལྷག་པར་དུ་ད་ལྟའི་ལན་འདི་ནང་ལོགས་ལ་ཡ་མཚན་འབོད་བཞག་པ་ཁོ་རང་ཉེ་བའི་རིགས་བདག་པ་ཆགས་ཀྱི་ཡོད་རེད། ཨ་ནི་ཝཱ་ར་ཎ་སི་སློབ་གཉེར་ཁང་ནང་ལོགས་ལ་དཔེ་མཛོད་ཁང་ཡོད་རེད། ཉམས་ཞིབ་མང་པོ་བྱེད་ཀྱི་ཡོད་རེད། ཨ་ནི་དེའི་ཁྱབ་ཁོངས་ལ་ཡ་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་ངེས་སྟོན་པ་གིས་མཁྱེན་གྱི་ཡོད་པ་གཞི་བཞག་བྱས་ནས། ཨ་ནི་ང་ཚོ་ཡིན་ནའི་འཇིག་རྟེན་འདི་གི་ཤེས་བྱ་ཚང་མ་ཤེས་ཀྱི་ཡོད་མ་རེད་བ། མ་ཤེས་པ་འདི་གཞན་པ་གིས་ག་རེ་གསུང་གི་འདུག་དེ་ཚོ་ལ་བལྟས་བྱས་འདི་བྱེད་ཀྱི་ཡོད་རེད། ལྷག་པར་དུ་ཨ་ནི་གནད་དོན་དེ་ག་རང་སྒང་ལ་ཉམས་ཞིབ་བྱེད་མཁན་ཡིན་པ་ཡིན་ན། ཨ་ནི་དེ་ཚོའི་གི་ཁུངས་ཚུལ་ལ་ད་གཞི་བཅོལ་ན་མ་གཏོགས་ཅིག་གིས་སོ་སོ་སོ་ཉམས་ཞིབ་ཐུབ་ཀྱི་ཡོད་མ་རེད། ད་དེ་གཞི་བཅོལ་བཞག་པ་འདི་ཡང་བདེན་པ་མ་རེད་ཟེར་ནས་གསུང་གི་ཡོད་པ་ཡིན་ན། ཨ་ནི་ཡང་ང་ཚོ་རིམ་པ་གཞན་པ་ཞིག་སྒང་ལ་ཡང་རྩོད་པ་རྒྱག་དགོས་ཡ་གནས་སྟངས་ཆགས་འགྲོ་གི་རེད་བ། འོ་དེ་འདྲ་ཡིན་ཞེས་ཞུ་ཡ་ཡིན། འཕྲོས་དོན་དྲི་བ་གསུམ་པ་གནང་མཁན་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་རྩ་བའི་དཔལ་ལྡན་སྲིད་སྐྱོང་མཆོག་གིས་ངག་ཐོག་གི་བཀའ་ལན་གནང་སྟངས་ཆ་ནས་དྲི་མ་དགོས་འདྲ་བོ་ཞིག་ཆགས་སོང་། དེ་ཡིན་ན་ད་ཞུ་ཡ་གཅིག་དེ། ཇི་ལྟར་རྩ་བའི་ག་རེ་ལབ་ན་ད་འདི་གི་ནང་ལ་གསུངས་བཞག་རྒྱུ་དེ་ཚོ་གནད་འགག་གལ་ཆེན་པོ་ཞེ་པོ་ཅིག་རེད། དེ་བྱས་ཙང་དེ་འདྲའི་འདི་གི་དྲི་བ་གསུམ་པ་གི་ལན་གྱི་ཐེངས་གྲངས་རྗེས་མ་དེ་ལ་ཡང་དོ་སྣང་ཆུང་སྐྱོན་ཤོར་འདུག་ལབ་གཅིག་དང་། ད་ག་ནང་བཞིན་གྱི་ཡང་དྲི་བ་བཞི་པ་གི་ལན་གྱི་ནང་ལོགས་ལ་ཡང་གཏམ་བཤད་ཡིག་ཆ་དོ་སྣང་ཆུང་སྐྱོན་གྱི་ལྟེ་གནས་ཁང་གི་ཚབ་ཏུ་སློབ་གཉེར་ཁང་ཞིག་འབྲི་ཚུལ་ཤོར་འདུག་ལབ། བྱས་ཙང་དེ་ཡིན་དུས་དེ་དང་འབྲེལ་ནས་དོགས་འདྲི་གཅིག་བྱས་ལ། ད་ལྟ་ང་ཚོས་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་འདི་ཚོ་ལས་ལྷག་གལ་ཆེ་ཅི་ཡང་ཡོད་མ་རེད། བྱས་ཙང་དེ་ལ་དོ་སྣང་གནང་ཐུབ་ཀྱི་མེད་ན་དེ་ནས་གཞན་དག་ག་རེ་ལ་ཐུགས་སྣང་གནང་དགོས་རེད། དེ་ད་རང་བཞིན་གྱིས་དོགས་འདྲི་ཤོར་སོང་ཞེས་དེ་བྱས་ན། དྲིས་ལན་གནང་མཁན་དཔལ་ལྡན་སྲིད་སྐྱོང་མཆོག་ དཔལ་ལྡན་ཚོགས་གཙོ་མཆོག་ནོར་འཁྲུལ་ཕྱིན་པ་འདི་ཕྱིན་པ་རེད། ད་འདི་ཁོ་ཁས་ལེན་ཅིག་བྱེད་དགོས་ཀྱི་ཡོད་རེད་བ། ཨ་ནི་རྒྱུ་རྐྱེན་ལྟ་ཡོང་དུས་ཙམ་པ་ལ་དོ་སྣང་ཆུང་བས། ད་དེར་མ་གཏོགས་འགྲོ་ས་མི་འདུག་བ། ཁོ་དོ་སྣང་ཡག་པོ་ཅིག་བྱས་ཡོད་པ་ཡིན་ན་དེ་ནོར་དགོས་ཡོད་མ་རེད། བོད་ཡིག་ནང་ལོགས་ལ་ད་ལྟ་དྲི་བ་བཞི་པ་འདི་ནང་ལ་ཡང་རིག་གཞུང་ལྟེ་གནས་ཁང་ཟེར་ཡ་འདི་དང་། ཨ་ནི་སློབ་གཉེར་ཁང་ཟེར་ཡ་འདི་གཅིག་པོ་ཅིག་འཁྲུག་ཡོད་རེད་མ་གཏོགས་ཅིག་གི་བོད་ཡིག་ནང་ལོགས་ལ་གཞན་པ་གང་ཡང་ནོར་མེད། དོ་ནན་པོ་བྱས་བྱས་ང་ཚོ་འདི་བྱས་པ་རེད། ད་སློབ་གཉེར་ཁང་དང་ལྟེ་གནས་ཁང་ཟེར་ཡ་འདི་སྔས་མ་དེ་བ་ཡང་འབྲེལ་ཡོད་དེ་འདྲའི་གི་བཀའ་སློབ་གནང་བའི་སྐབས་ལ་བསྟི་གནས་ཟེར་ནས་ཐ་སྙད་དེ་བེད་སྤྱོད་བཏང་ཡོད་པས་སོང་ཙང་། ཨ་ནི་སྐབས་དེ་དུས་ད་ཆ་ཚང་ཅིག་མཚན་བྱང་དེ་གཏན་འཁེལ་ཡོད་མ་རེད། དེ་འདྲ་བྱས་བྱས་འདི་གཅིག་པོ་ཅིག་བོད་ཡིག་ནང་ལོགས་ལ་འདི་གཅིག་པོ་ཅིག་རེད། ད་ཨིན་ཇིའི་ནང་ལ་བསྒྱུར་བའི་སྐབས་ལ་ད་ལྟ་ང་ཚོ་མ་དག་མ་འགྲིག་པ་དེ་ཚོ་བྱུང་ཡོད་པ་འདི་ག་དེ་རྒྱུ་མཚན་ཆ་ཚང་ཅིག་ད་གིན་ཞུས་ཡོད། དེ་མ་གཏོགས་ཅིག་གི་བོད་ཡིག་ནང་ལ་ཡོད་བསྡད་པ་དེ་ཆ་ཚང་ཅིག་ང་ཚོ་དོ་སྣང་ནན་པོ་བྱས་བྱས་ཨ་ནི་བྱས་ཡོད། བོད་ཡིག་གི་གཏམ་བཤད་ནང་ལོགས་ལ་ད་ལྟ་གཅིག་དེ་མ་གཏོགས་ཅིག་གི་ནོར་འཁྲུལ་མེད་ཟེར་ནས་ཞུ་དགོས་ཡ་དེ་འདི་རེད། ད་ཨིན་ཇིའི་ནང་ལ་འགྲོ་དགོས་ཡ་དེ་ད་གིན་ངས་རྒྱུ་མཚན་ཆ་ཚང་ཅིག་ཞུས་ཟིན་པ་ཡིན། དེ་ཡིན་དུས་ད་ལས་ཀ་བྱེད་པའི་སྐབས་ལ་སྐབས་རེ་སྐབས་རེ་ལས་ཀ་མང་པོ་ཞེ་པོ་ཅིག་རྫོབ་ཅིག་ལ་ཐེབས་ཡོང་དེ་འདྲ་ཡོང་གི་འདུག་དུས་ཚོད་སྐོར་ར་འཁོར་མ་འཁོར་དེ་འདྲ་ཡོང་གི་འདུག་སྐབས་རེ་སྐབས་རེ་དུས་ཚོད་ཏོག་ཙམ་མང་ང་ཡོང་གི་ཡོད་རེད། ང་ཚོས་མངགས་ཆ་ཞུ་དགོས་ཡ་དེ་ཞུ་གི་ཡོད་རེད་དེ། ཡང་གཏམ་བཤད་དེ་འདྲ་བྱེད་དུས་ཙམ་པ་ལ་བཀའ་ཤག་གི་གཏམ་བཤད་རེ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 ་བྱེད་དུས། ཁུངས་ལུང་ཚང་མ་ལོ་མ་ཟུར་དུ་བཏོན་བྱས་གང་ལྟར་ཉམས་ཞིབ་ཀྱི་ཡིག་ཆ་ནང་བཞིན་བྱས་ནས་འཁྱེར་ཡོང་གི་ཡོད་རེད། བོད་ཡིག་ནང་བཟོས་པའི་སྐབས་ལ་དེའི་ཁུངས་ག་པར་ཡིན་མིན་སུས་བཤད་འདུག་དེ་གའི་ཆ་ཚང་བྱས་བྱས་ད་ལྟ་རྣམ་པ་ཚོས་ད་མ་ནས་གཏམ་བཤད་སྒང་ནས་དྲི་བ་དྲི་ཡག་གི་དུས་ཚོད་ཅིག་ཤར་ཚར་བ་རེད། དེ་ཡིན་དུས་ཁུངས་སུ་ག་རེ་ཡིན་མིན་དེ་ང་ཚོ་ལམ་སང་སྟོན་ཆོག་ཆོག་འདྲ་བོ་ཅིག་ཡོད་རེད། དཔེར་ན་ད་རིང་འདི་འདྲ་བོ་ཕྱིན་པ་ཡིན་ནའི་ཁུངས་ག་པར་བཅོལ་ཡོད་ཟེར་དུས་ང་ཚོ་སྟོན་ཆོག་ཆོག་ཡོད་རེད་མ་གཏོགས་ཁུངས་རྩ་བ་ཉིད་ནས་མེད་པའི་གི་དེ་འདྲས་མ་རེད། ད་ཁུངས་བཅོལ་ས་ཁོ་རང་ཡང་དག་རེད་མ་རེད་ཟེར་ཡ་གི་སྐད་ཆ་འདི་ཡང་དྲི་བ་ཆེན་པོ་ཞིག་སླེབས་འགྲོ་གི་རེད་བ། དེ་ཡིན་དུས་ཙམ་པ་ལ་ད་འདི་མེད་པ་ཡིན་ན་ཡང་ཁོ་མེད་པ་སྒྲུབ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་མ་གཏོགས་ཅིག་གི་གཞན་པ་གང་ཡང་མེད་ཟེར། ད་གཞན་པ་འདི་ཨིན་ཇི་ནང་དུས་ཚོད་རྐྱེན་རང་བྱས་ནས་ཡིན། གཞན་པ་ད་རྒྱུ་མཚན་གང་ཡང་ཞུ་ཡ་མེད་ཟེར་ཞུ་ཡ་ཡིན། འཕྲོས་དོན་དྲི་བ་བཞི་པ་གནང་མཁན་སྤྱི་འཐུས་ཀུན་དགའ་ཚེ་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་སྐར་རྟགས་ཅན་གྱི་དྲི་བ་གཉིས་པ་དྲིས་ལན། སྤྱི་ལོ་2021ལོར་ཕྱི་དྲིལ་ལས་ཁུངས་ནས་རྒྱལ་སྤྱིའི་མཁས་པ་100ལྷག་གདན་ཞུས་ཀྱིས། སྤྱི་ནོར་༸གོང་ས་༸སྐྱབས་མགོན་མཆོག་གིས་དེ་འདྲ་ཅིག་བྲིས་འདུག་དེ་ངས་བསམ་ཚུལ་བྱས་པ་ན་གང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མ་བྲིས་པ་ལ་ཅིག་ལ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ག་རེ་བྱས་ནས་བྲིས་ན་ཟེར་དེ་ཞུ། དྲིས་ལན་གནང་མཁན་དཔལ་ལྡན་སྲིད་སྐྱོང་མཆོག་སྐྱབས་མགོན་ཆེན་པོ་མཆོག་གིས་ཕྱིན་བཅོས་དང་། འཕྲོས་དོན་དྲི་བ་ལྔ་པ་གནང་མཁན་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་རེས་དྲི་བ་གཅིག་ལྷག་ཤག་དེ་དྲི་བ་དང་པོ་དེ་ཡིན། འབུམ་རམས་པ་ག་རེ་དྲི་བ་དྲིས་པ་རེད་ཟེར་ན། གཏམ་བཤད་དབྱིན་བོད་གཉིས་བར་མི་མཐུན་པར་ཇི་སྙེད་ཆགས་དོན་གང་ཡིན་ནམ་ཟེར་ནས་མི་མཐུན་པ་ཇི་སྙེད་ཆགས་ཟེར་དྲིས་པ་རེད། ད་དེ་བཀའ་ཤག་གོ་བ་མ་ལེན་ཡིན་ཟེར། མི་མཐུན་པ་ཟེར་གི་ཚིག་གསུངས་འདུག་ཇི་སྙེད་ཆགས་ཟེར་གོ་བ་རྩ་ནས་ལོན་ཡོད་ས་མ་རེད། ཕ་གར་འབྲེལ་བ་དེ་ག་རེ་ཟེར་ཇི་ལྡན་བྲིས་ཤག་རེད། འདི་ནི་ཇི་ལྡན་ཟེར་དྲི་བ་དྲིས་ཡོད་མ་རེད། མི་མཐུན་པ་མང་པོ་འདུག་ཟེར་ཡིན་དེ། ད་དེ་འགལ་བ་མ་རེད་པས། འདི་ནི་ཇི་སྙེད་རེད་མ་གཏོགས་དབྱིན་ཇི་གི་དེ་ཚིག་རྐང་གསུམ་གཅིག་པོ་དྲངས་ཤག་དེ་ཡིན་དུས་དྲི་བ་བཏང་ཉིན་དང་དྲི་བ་ལན་ཏག་ཏག་རྒྱབ་མི་འདུག་དེ་ཡིན་དུས་ཇི་སྙེད་མི་མཐུན་པ་ཇི་སྙེད་ཆགས་འདུག་ཇི་ལྡན་གཉིས་འགལ་བ་མ་རེད་པས་ཟེར་གཅིག་དེ། གཉིས་ནས་ག་རེ་ཞུ་འདོད་བྱུང་ཟེར་ན། ད་རེས་དཔལ་ལྡན་ནང་སྲིད་བཀའ་ཟུར་དཔལ་ལྡན་སྲིད་སྐྱོང་གི་ལན་དེ་ལ་ག་རེ་བྱས་ཟེར་ན། སྤྱིར་བཏང་ཉམས་ཞིབ་པ་ཟེར་གྱི་དེ་ག་ནས་ཉམས་ཞིབ་པ་བྱེད་དགོས་ཟེར་ན། ལོ་རྒྱུས་གཞི་བཅངས། སོ་སོ་ལས་ཀྱི་ཉམས་མྱོང་དང་ཤེས་ཡོན་དང་ཕུན་སུམ་ཚོགས་པ་ཞིག་ལ་གཞི་བཅངས་ནས་འགྲོ་དགོས་རེད། ད་ད་ལྟ་ལྟ་ཡོང་དུས་དཔལ་ལྡན་སྲིད་སྐྱོང་ནམ་རྒྱུན་ཤེས་ཡོན་ཅན་ངོས་འཛིན་བྱེད་དགོས་ཡོད་དེ་ཤེས་ཡོན་ཅན་རེད་བསམ་གི་ཡོད། ཡིན་ན་ད་ལྟ་ལྟ་ཡོང་དུས་ལོ་རྒྱུས་ན་དྲི་བ་ཉམས་ཞིབ་མེད། དྲི་བ་ཡིན་དགོས་དང་པོ། དྲི་བ་མ་དྲིས་སྔོན་ལ་དེ་བཤད་དགོས་རེད་བ། རྗེས་དུས་སུ། དེ་ཡིན་དུས་ད་དཔལ་ལྡན་སྲིད་སྐྱོང་ཉམས་ཞིབ་པ་རེད་མི་འདུག་ཤེས་ཡོན་ཅན་རེད་མི་འདུག་གང་ཡིན་ཟེར་ན་ཁོ་ལས་དངོས་གནས་སུ་གཞི་བཅོལ་ས་དེ་སོ་སོ་ལས་གང་སུ་གཞི་བཅོལ་དགོས་རེད་བ། ད་ད་ལྟ་ད་གང་ཟག་གཅིག་ལ་གཞི་བཅོལ་ས་དེ་ལ་ལྟ་ཡོང་དུས། བོད་མི་ས་ཡ་དྲུག་གི་དབུ་ཁྲིད་གཅིག་དེ་ལོ་རྒྱུས་དང་ཉམས་ཞིབ་གང་ཚ་ད་ལྟ་དེ་ལ་དམའ་བོ་ཡོད་སྲིད་ཟེར་ནས་ད་དེར་སྡིངས་ཆའི་འདི་མགོ་ངས་གསལ་བསྒྲགས་བྱེད་ཀྱི་ཡིན། དྲི་བ་མི་འདུག་ཨ་ནི། དཔལ་ལྡན་སྲིད་སྐྱོང་མཆོག་དྲིས་ལན་གནང་མཁན། དཔལ་ལྡན་ཚོགས་གཙོ་མཆོག་དྲི་བ་མི་འདུག་གསུངས་མེད་སོང་ཙང་ལན་ཞུ་མི་དགོས། དོན་གཅོད་ཀྱི་དྲི་བ་དྲིས་ལན། དྲི་བ་དྲིས་གནང་རོགས་གནང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་དྲི་བ་དང་པོ་ལ། མི་མཐུན་པ་ཇི་སྙེད་ཁྱབ་ལ་ཉིད་དུ་འཇིག་ལྟའི་མཚན་གཞི་འགལ་བ་མ་རེད་པས་ཟེར་ལ་ཡིན། དེ་ནི་ཇི་སྙེད་མི་མཐུན་པ་ཇི་སྙེད་ཟེར་མཁན་དེ་ལ་གོ་བ་ལེན་མ་སོང་བས་ཟེར་ལ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དྲི་ལན་གནང་མཁན། དཔལ་ལྡན་ཚོགས་གཙོ་མཆོག་ལན་བྲིས་པའི་སྐབས་ཀྱི་གནས་སྟངས་འདུག་སེ་རེད། སྤྱིར་རྩོད་ཞིབ་བྱས་པའི་སྐབས་ལ་ད་ལྟ་གང་ཡིན་པ་འདི་ཞུས་པ་ཡིན། ཨ་ནི་འཕྲོས་དོན་དྲི་བ་བཏང་ཡག་གི་གོ་སྐབས་ཅིག་ཡོང་གི་རེད་བསམ་སོང་། དྲི་བ་གནང་མཁན་སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་སྲིད་སྐྱོང་གིས་བོད་ཡིག་འདི་ནང་ལོགས་ལ་རྩ་བ་ཉིད་ནས་ནོར་མེད་གསུངས་ཡོད་རེད། ན་དེ་འདྲ་དེ་དྲི་བ་བཞི་པ་གི་ལན་འདི་ལ། དྲི་བ་བཞི་པ་ལན་འདི་ལ་ག་རེ་ཟེར་ན། ལྟེ་གནས་ཁང་གི་མཚན་ངོ་མར་ཏཱ་ལའི་བླ་མ་བོད་དང་ཟེར་ཤད་ཅིག་བརྒྱབ། རྒྱ་གར་གྱི་གནའ་བོའི་རིག་གཞུང་ལྟེ་གནས་ཟེར། ལྟེ་གནས་ཁང་དང་སློབ་གཉེར་ཁང་དང་ད་ཁོ་ཚིག་ངག་རྒྱུན་ནས་བེད་སྤྱོད་བཏང་ཚེ་འདི་ལ་ཤད་ག་རེ་བྱས་ནས་འཐེན་རེད། ད་ག་ནང་བཞིན་གྱི་མཚན་ངོ་མ་ལ་ག་རེ་ཡོད་རེད་ལབ་ན། གོང་ས་ཏཱ་ལའི་བླ་མ་ཟེར་བྱས་བྱས་ཆ་ཚང་ཡོད་རེད། གོང་ས་ཏཱ་ལའི་བླ་མ་བོད་དང་རྒྱ་གར་གནའ་བོའི་རིག་གཞུང་ལྟེ་གནས་ཁང་ཟེར། འདི་བོད་ཡིག་ནང་ལོགས་ནས་རྩ་བ་ཉིད་ནས་ནོར་མེད་གསུང་ཡ་འདི་ཡང་ག་འདྲ་ཆགས་ཀྱི་རེད། དྲི་ལན་གནང་མཁན་དཔལ་ལྡན་སྲིད་སྐྱོང་མཆོག་ད་ཉི་མ་ཉིན་གང་དགོངས་དག་འདྲ་ཞུ་དགོས་ཀྱི་ཡོད་ན་ནི་ཡར་ལངས་ནས་དགོངས་དག་ཞུ་རྒྱུ་རེད། ཉི་ཧོང་གི་མི་ཚོ་ཐུག་དུས་ཙམ་པ་ག་དུས་ཡིན་ན་དེ་འདྲ་དེ་འདྲ་བྱེད་ཐུབ་ཀྱི་འདུག་དེ་ནང་བཞིན་བྱས་ནས་ཉི་མ་ཉིན་གང་ད་དགོངས་དག་ཞུ་དགོས་དེ་ཞུས་ཟིན་པ་ཡིན། ལན་ཞུས་པའི་སྐབས་ལ་གསལ་པོ་ཞུས་ཡོད། གཅིག་དེ་ནོར་བཞག་ཟེར། གཅིག་དེ་ནོར་བཞག་དེ་ནོར་བ་དེ་ང་ཚོ་ཁས་ལེན་བྱེད་འདུག་བ། དེ་རྩ་བ་ཉིད་ནས་ནོར་མེད་ཟེར་ནས་ང་ཚོ་ལན་ནང་ཞུས་ཡོད་མ་རེད། ད་ལྟ་ངས་ངག་ཐོག་ལ་ཞུས་པའི་སྐབས་ལ་ཞུས་ཡོད་མ་རེད། ད་གསན་པའི་སྐབས་དེ་ལ་ཆ་ཚང་བ་ཅིག་མ་གསན་ན་ཨ་ནི་སོ་སོའི་གི་དེ་ད་ག་རང་ཨུ་ཚུགས་རྒྱབ་བྱས་ད་ཉི་མ་ཉིན་གང་དགོངས་དག་ཞུ་དགོས་ན་ཞུ་ཆོག་གི་རེད་ཟེར་ནས་ཞུ་ཡ་ཡིན། དངོས་ཡོད་གནས་ཚུལ་དེ་གང་ཡིན་པ་དེ་འདི་ནང་འཁོད་པ་དེ་ཡིན། དེ་ཡིན་ཁྱེད་ཀྱི་དྲི་བ་དྲིས་ལན་གྱི་ལས་རིམ་ཟིན་པ་ཡིན། དེ་རིང་གི་ལས་རིམ་གཉིས་པ། མུ་མཐུད་ལས་ཁུངས་གོ་རིམ་གྱི་སྔོན་རྩིས་ཐོག་སྤྱི་ཡོངས་བགྲོ་གླེང་དང་གཏན་འབེབས་ཕེབས་ཡ་ཡིན། ད་ལྟ་མཚམས་དེ་ནོར་སྲིད་ལས་ཁུངས་ཀྱི་རྒྱུན་གནས་དང་འབྲེལ་བའི་ཐོག་ནས་ད་ནོར་སྲིད་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་བགྲོ་གླེང་དང་གསལ་བཤད་ལན་འདེབས་ཕེབས་བསྡད་ཡོད། དཔལ་ལྡན་ནོར་སྲིད་བཀའ་བློན་མཆོག་ཁ་ཚོན་གྱི་འཕྲོས་བཀའ་ལན་དང་གསལ་བཤད་དགོས་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཁ་སང་མཚམས་དེ། ཚགས་ཚུད་པོ་བྱེད་དགོས་རེད་ཟེར་ནས་ད་གོ་དོན་གྱི་གོ་སྒྲིག་ཚོ་གཞིས་སྤོས་ལས་གཞི་དང་དེ་ཚོ་ཚང་མ་དེ་ཚགས་ཚུད་པོ་བྱེད་དགོས་རེད། སྤུས་དག་པོ་བྱེད་དགོས་རེད་ཟེར་ནས་བསམ་ཚུལ་མེད་པ་བཟོ་དགོས་ཀྱི་རེད་ཟེར་ནས་གསུངས་པ་རེད། ད་དེ་ག་རང་སྒང་ལ་འབད་བརྩོན་བྱས་ནས་ད་ལྟ་བར་དུ། ནང་སྲིད་ལས་ཁུངས་ཀྱི་ལས་བྱེད་ཚོས་ད་ལས་གཞི་འདིའི་སྒང་ལ་ཡང་དུས་ཚོད་མང་པོ་ཞེ་པོ་ཅིག་བཏང་ཡོད་རེད། ས་གནས་ལ་སྐོར་སྐྱོད་བྱེད་ཡ་རེད། ལས་དོན་མཇུག་སྐྱོང་བྱེད་ཡ་རེད། ཨ་ནི་ས་གནས་འགོ་འཛིན་འབྲེལ་ཡོད་ས་གནས་འགོ་འཛིན་སོ་སོ་སོས་ཀྱིས་འདིའི་སྒང་ལ་དུས་ཚོད་མང་པོ་ཅིག་བཏང་བྱས་ནས་ད་གང་ལྟར་ང་ཚོའི་བྱ་རིམ་འདི་ག་གི་ཆ་ཚང་བ་ཅིག་ག་ཚོད་ཐུབ་ཐུབ་ཅིག་ཨ་ནི་རྙོག་དྲ་མེད་པ་ཕྱི་གསལ་ནང་གསལ། བྱས་ནས་འགྲོ་བ་ཡིན། ད་ལྟ་བར་དུ་འདི་འདྲའི་ཅིག་འགྲིག་མ་སོང་བྱས་ནས་གང་ཟག་བྱེ་བྲག་པ་གཅིག་གིས་གསུང་མཁན་འདི་འདྲའི་གང་བྱུང་མ་སོང་། ད་ལྟ་འདི་སྤྱི་ཡོངས་ནས་བཀུར་འོས་སྤྱི་འཐུས་ཁག་ཅིག་གིས་ད་ལྟ་གྲོས་ཚོགས་འདིའི་ནང་ལོགས་ལ་ཡ་ད་ས་ཆ་ཉོ་ཚོང་དང་དེ་འདྲའི་ཡོང་གི་ཡོད་པ་བྱས་ཚར་བའི་མཐུན་རྐྱེན་སྦྱར་ཚར་བའི་རྗེས་ལ་དེ་ཚོའི་གནས་སྟངས་དེ་འདྲའི་གསུངས་པ་མ་གཏོགས་གཅིག་གིས་ད་ལྟའི་གི་བརྒྱུད་རིམ་འདི་ནང་ལོགས་ལ་དཀའ་ངལ་འཕྲད་པ་དེ་འདྲའི་གང་ཡང་བྱུང་མེད། ཨ་ནི་དོ་དོ་ནན་ནན་བྱེད་ཀྱི་ཡོད་བྱས་ནས་ནང་སྲིད་ལས་ཁུངས་ཡིན་ནའི་ཁོ་ལས་ཀ་རྒྱ་ཆེན་པོ་ཞིག་བྱེད་ཀྱི་ཡོད་དུས་ཙམ་པ་ཨ་ནི་དེའི་གི་བྱས་པའི་གི་དུས་ཡུན་བརྒྱུད་རིམ་ནང་ལོགས་ལ་ཡང་ཨ་ནི་ཅིག་དཀའ་རྙོག་མང་པོ་ཡོང་གི་རེད་དེ་ག་ཚོད་ཐུབ་ཐུབ་ཅིག་ནང་སྲིད་ལས་ཁུངས་ངོས་ནས་ཨ་ནི་དྲང་བདེན་གྱི་ལམ་ནས་ཐག་གཅོད་བྱས་བྱས་འགྲོ་བསྡད་ཀྱི་ཡོད་བྱས་ནས་ཨ་ནི་ད་མཉམ་འབྲེལ་དེ་ཚོའི་གི་རྩིས་ཞིབ་སྙན་ཐོ། འདི་དཀའ་ངལ་ཅིག་རེད་ཤག་ནང་སྲིད་ལས་ལམ་སྟོན་བྱས་ཡོད། ས་བགོས་ཀྱི་ཟུང་དྲུང་སོ་སོ་སོ་ལ་སོ་སོ་སོའི་ཁྱབ་ཁོངས་ཀྱི་མཉམ་འབྲེལ་ཡོད་སའི་གི་སྒྲིག་འཛུགས་ཁག་ལ་ཡང་ཨ་ནི་རྩིས་ཞིབ་སྙན་ཐོ་ནང་ལ་འཁོད་པ་འདི་ག་དེ་ལན་རྒྱབ་སྟངས་ཀྱི་ཐོག་ལ་ཡང་ལམ་སྟོན་བྱེད་དགོས་ཡ་འདི་ག་དེ་བྱེད་དགོས་ཀྱི་རེད་ཟེར་ནས་ཞུས་པ་ཡིན། ཡིན་ནའི་ནང་སྲིད་ལས་ཁུངས་ཀྱིས་ལམ་སྟོན་བྱེད་ཡ་ཙམ་ཞིག་མ་གཏོགས་ཅིག་གིས་མི་སྒེར་འགན་འཛིན་ལྷན་ཚོགས་ཀྱི་ཚབ་བྱས་ནས་ཐག་གཅོད་བྱེད་ཤེས་ཡ་ཡོད་མ་རེད། ད་དེ་ཚོ་ད་ལྟའི་མུ་མཐུད་ནས་ཏོག་ཙམ་ལྷག་པ་ཡིན་ན་ཡང་མིན་ན་འགན་འཛིན་ལྷན་ཚོགས་ཚང་མ་ལོག་འཛོམས་བྱས། ཡང་མིན་ན་གནད་ཡོད་མི་སྣ་འཛོམས་བྱས་ཡང་དེ་ཚོའི་ཐོག་ལ་ད་རྩིས་ཞིབ་སྙན་ཐོ་དེ་ཚོ་ལ་ལན་རྒྱབ་སྟངས་དང་ཐག་གཅོད་སྟངས་དང་དེ་ཚོ་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་ཚོའི་སྒང་ལ་ཡང་མིན་ན་ང་ཚོ་ལམ་སྟོན་བཟོ་དགོས་ཀྱི་ཡོད་ན་རེད། ཡང་མིན་ན་ཚོགས་དགོས་ཀྱི་ཡོད་ན་རེད། དེ་འདྲ་བྱས་བྱས་དེ་འདྲ་བྱས་ནས་ཕན་ཐོགས་ཡ་ཡོད་པ་ཡིན་ན་ང་ཚོ་ཞུ་གི་ཡིན་བྱས་ནས་དེ་ཞུ་ཡ་ཡིན། དེ་ནས་ཕལ་ཆེར་བན་དྷ་ར་དང་འབྲེལ་བའི་ ཐོག་ནས་གསུང་གི་མེད་འགྲོ། ཛ་དྲག་པོ་ཞེ་པོ་ཆགས་པ་དང་། ད་ནི་ག་འདྲ་བྱུང་ཡོད་མེད། ད་དངུལ་ག་ཚོད་ལོག་ཡོད་མེད་གསུངས་རེད། ད་ནང་སྲིད་ལས་ཁུངས་ཀྱིས་འདི་ནང་ལ་ཐེ་བྱུས་ག་རེ་བྱས་པའི་བརྒྱུད་རིམ་འདི་ཆ་ཚང་ཅིག་གྲོས་ཚོགས་སྐབས་སྔ་མའི་སྐབས་ལ་ཞུས་ཟིན་པ་ཡིན། ས་གནས་ནས། ས་གནས་འགན་འཛིན་ལྷན་ཚོགས་ཀྱི་ངོས་ནས་ད་ཁྲིམས་ལ་གཏུགས་བྱས་གནད་དོན་འདི་ཨ་ནི་རྒྱ་གར་གྱི་ཡུལ་ཁྲིམས་དང་བསྟུན་པའི་གི་ཞུ་གཏུག་ཅིག་མ་བྱས་བར་དུ་ཅིག་གི་ནང་སྲིད་ལས་ཁུངས་ཀྱི་ལག་པ་འཆང་ས་མེད་པ་དེ་གསལ་པོ་རེད་ཤག་རྒྱ་གར་གྱི་གཞུང་གི་ཁྲིམས་ཀྱི་ཐོག་ནས་ཨ་ནི་མཉམ་འབྲེལ་གྱི་འགྲོ་ལུགས་དང་དེ་ཚོའི་ཐོག་ནས་འདུ་བྱས་ནས་ད་ད་ལྟ་བར་དུ་ནང་མི་སྙིང་རྗེ་དཀའ་ངལ་ད་ཁོ་རང་གི་ནང་མི་དེ་གས་དེ་གི་ཨ་ནི་དངུལ་ཆད་པ་དེ་གས་དེ་སློག་གི་ཡིན་ཟེར་ལབ་ནས་ད་ལྟ་བར་དུ་འབུམ་85་ཞིག་སློག་ཤག་ཨ་ནི་ད་ཚོད་དཔག་བྱེད་ཡ་ལ་ཡ་ཁོ་རང་གི་དངུལ་ཆད་པ་ཟེར་ནའི་རེད། ད་ཟད་པ་ཟེར་ནའི་རེད། འདི་ཁུངས་སྐྱེལ་ཐུབ་པ་འདི་འབུམ་85་དང་ཁྲི་5་ཆགས་ཀྱི་འདུག་ད་འདི་ལ་ཡ་ཅིག་ཐག་ཆོད་པའི་གི་རྩིས་ཞིབ་བྱེད་མཁན་ཡོད་མ་རེད། ནང་སྲིད་ཀྱི་ལས་བྱེད་མར་བཏང་བ་རེད། ང་ཚོ་སྐབས་དེ་དུས་སྐུ་ངོ་རྣམ་པ་ཚོ་སྐུ་ངོ་རྣམ་པ་ཚོ་དྲན་གྱི་རེད། ང་ཚོ་གྲོས་ཚོགས་ཚོགས་བསྡད་པའི་སྐབས་དེ་འཁེལ་བསྡད་ཡོད་རེད། མར་བཏང་བ་རེད། མར་བཏང་ནས་མ་གིར་གང་ཡིག་ཆ་ཡོད་པ་དེ་ད་ཡིག་ཆ་མང་པོ་ཅིག་མེད་པ་བཟོ་ཡོད་སྲིད་ཀྱི་རེད་པ། གང་ཡོད་པ་དེ་ག་དེ་ལ་གཞི་བཅོལ་ནས་ཨ་ནི་གྲངས་ཀ་འདྲ་བོ་ཅིག་བཏོན་ཡོད་རེད། འདི་མཐར་ཕྱིན་པ་རེད་པས། འདི་མཐའ་མ་རེད་པས་ལབ་ན་ཞུ་ཐུབ་ཡ་ཁག་པོ་ཞེ་པོ་ཅིག་རེད། རྩིས་ཞིབ་ཀྱི་སྙན་ཐོ་འདི་ག་འདི་ཐོན་ཡ་ཐོན་ཡོད་རེད་དེ། ཡིན་ནའི་འདི་ནང་ལོགས་ལ་མཐའ་གཅིག་ཏུ་འདི་རེད་ཟེར་ནས་ཞུ་ཐུབ་ཡ་ཁག་པོ་ཆགས་ཀྱི་ཡོད་དུས། ད་ལྟའི་རིང་ག་ལ་སྤྱིར་བཏང་གི་དངུལ་མ་ཚང་བ་འདི་འབུམ་168་ཞིག་བྱས། དེའི་ནང་ལོགས་ནས་ཁོ་རང་རང་གི་ད་ཆད་བསྡད་པ་འདི་ཨ་ནི་85་དང་ཕྱེད་ཀ་ནང་ལོགས་ནས་85་ཕྱིར་ཡར་ཡོང་བྱས། ད་ལྟའི་གནས་སྟངས་དེ་འདྲ་ཞིག་སྒང་ལ་ཡང་གནས་བསྡད་ཡོད། ཨ་ནི་མ་གིའི་མཉམ་འབྲེལ་རང་ནས་ད་ད་རིང་གི་ཉམས་མྱོང་འདི་ལ་བལྟས་ནས་དྲུང་ཆེ་ཟུར་དུ་དང་རྩིས་པ་ཟུར་དུ་བསྐོ་བཞག་བྱེད་ཡ་གི་ལས་རིམ་འདི་གས་འདི་འགྲོ་བསྡད་ཤག་ཟེར་ནས་འདི་ཞུ་ཡ་ཡིན། ད་མཉམ་འབྲེལ་ལ་ལས་ཀ་བྱེད་མཁན་ག་ཚོད་ཡོད་རེད་ཟེར། ཨ་ནི་ལས་ཀ་བྱེད་མཁན་དང་ད་དངུལ་འབོར་ཆེན་པོ་འདི་ཚོ་ཨ་ནི་མ་གི་ལ་ཡ་ད་ལྟ་བྱས་ཏེ་བགྲེས་སོགས་འདི་ཁ་སང་སྔོན་མ་ཞུས་པ་ཡིན། གྲོས་ཚོགས་དེའི་ནང་ལ་སྤྱི་མཐུན་མཉམ་འབྲེལ་གྱི་ཨ་ནི་ད་ཁོ་རང་གི་དངུལ་ལེན་བྱས་བགྲེས་སོགས་སྤུ་བརྗེ་ཡས་ཀྱི་བཟོ་གྲྭ་འདི་ད་ལྟ་ལས་ཀ་བྱེད་མུས་རེད་ཤག་ཟེར་ནས། ད་མཉམ་འབྲེལ་གྱི་མང་ཆེ་ཅིག་ད་ལྟ་བར་དུ་མཉམ་འབྲེལ་གྱི་མ་རྩ་དེ་ནི་མི་མང་ནས་དངུལ་བཅོལ་བཞག་པའི་དངུལ་དེ་ཆགས་ཀྱི་འདུག་འདི་མཉམ་འབྲེལ་མང་ཆེ་ཅིག་རེད་ཤག་དེ་ད་ལྟ་བར་དུ་འགྲོ་སྟངས་འདུག་བཞིན་ཕྱིན་པ་རེད། དེ་མ་གཏོགས་ཅིག་གི་སྐོར་རྒྱག་མ་དངུལ་མཉམ་འབྲེལ་ལ་ཟུར་དུ་ཡོད་མ་རེད། ད་དངུལ་ཕོན་ཆེན་པོ་ཆགས་ཡོང་དུས་ཙམ་པ་རང་བཞིན་གྱིས་ཁོ་འགྲོ་ལུགས་འགྲོ་སྟངས་ཚོ་ཚད་ལྡན་ཞིག་མེད་པ་ཡིན་ན་ཨ་ནི་རྙོག་དྲ་ཡོང་ཡག་གི་ལམ་ཁ་དེ་ཆགས་ཀྱི་ཡོད་རེད། ད་དེ་ཚོ་ལ་ཡ་དུས་རྒྱུན་དུ་ནས་ད་ང་ཚོ་ས་གནས་ལ་འགྲོ་བའི་སྐབས་ལ་ལམ་སྟོན་བྱེད་སྡོད་ཀྱི་ཡོད་ལ། ནང་སྲིད་ལས་ཁུངས་ནས་ཨ་ནི་འབྲེལ་ཡོད་ཚན་པ་ནས་ལམ་སྟོན་བྱས་དང་བྱེད་མུས་རེད། ད་མ་འོངས་པ་དེ་ཚོ་མ་ཡོང་ཡག་ལ་ཡ་ང་ཚོ་ས་གནས་འགོ་འཛིན་འདི་ནང་ལ་ཐེ་བྱུས་བྱེད་དང་མི་བྱེད། ཐད་ཀར་ཐེ་བྱུས་བྱེད་དང་མི་བྱེད། ད་གནས་ཚུལ་ཁག་ཁག་ཅིག་རེད། ངས་དུས་རྒྱུན་དུ་ནས་མཉམ་འབྲེལ་ཚོ་ལ་ལབ་སྡོད་ཀྱི་ཡོད། ཁྱེད་རང་ཚོ་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་ས་གནས་འགོ་འཛིན་གྱིས་ཤེས་པ་ཡིན་ན་ཡག་པོ་ཡོད་རེད། ཨ་ནི་དེ་ནས་བྱས་བྱས་ཕར་ཚུར་མཉམ་རུབ་རུབ་ག་རེ་བྱས་འདུག་ཐད་ཀར་ཐེ་བྱུས་མ་བྱས་པ་ཡིན་ནའི་ཨ་ནི་མཉམ་འབྲེལ་ག་རེ་ག་རེ་བྱེད་ཀྱི་འདུག་འགན་ག་རེ་ཆགས་ཀྱི་འདུག་སྐྱོན་ག་རེ་ཆགས་ཀྱི་འདུག་དེ་ཚོ་ཕྲན་གོང་རིམ་ལ་ཡར་ཞུ་དགོས་ཡ་དང་། ཨ་ནི་དུས་ཐོག་དུས་ཐོག་ལ་ང་ཚོས་ལྟ་ཐུབ་ཡ། མཉམ་འབྲེལ་ཟུར་དུ་ལས་ཀ་བྱེད། གཞིས་ལས་ཁང་ཟུར་དུ་འབྲེལ་བ་རྩ་བ་ཉིད་ནས་མེད་པ་བྱེད་ཅིང་། མཉམ་འབྲེལ་ནང་ག་རེ་ཆགས་ཀྱི་ཡོད་མེད་དེ་གཞིས་ལས་ཁང་གིས་ཧ་མ་གོ་བ་བྱེད། ཨ་ནི་དབུས་ནས་གས་ཧ་མ་གོ་བ་བྱེད། མཐའ་མ་དཀའ་ངལ་ཅིག་འཕྲད་ཡོང་དུས་ཙམ་པ་ཨ་ནི་ཕྱི་དྲགས་ཚར་བའི་གི་གནས་སྟངས་དེ་འདྲའི་རང་བཞིན་གྱིས་ཡོང་གི་ཡོད་རེད། ད་དེ་ཚོ་དུས་རྒྱུན་དུ་ནས་ལམ་སྟོན་བྱེད་བསྡད་ཀྱི་ཡོད་ཟེར་ནས། ཨ་ནི་དེ་ནས་དམིགས་བསལ་རྒྱུན་གྲོན་གྱི་ནང་ལ་ཡང་ལས་ཁུངས་ཁག་གི་གློག་རིན་ཟེར་ཞིག་འདུག་དེ་ག་རེ་རེད་ཟེར་གསུངས་པ་རེད། དེ་གས་དེ་དེབ་སྐྱེལ་མེད་པའི་གི་ད་ལས་ཁུངས་ཁག་དང་ཨ་ནི་ལས་ཤག་སྟོང་པ་ཐོན་པའི་སྐབས་ལ་གློག་རིན་ཕོག་དེ་ཡ་དེ་གས་དེ་ཨ་ནི་ད་ལྟ་དམིགས་བསལ་རྒྱུན་གྲོན་གྱི་འོག་ལ་ཡ་འཁྱེར་གྱི་ཡོད་རེད་ཟེར་ནས་དེ་ཞུ་ཡ་ཡིན། ད་ལྟ་གློག་དེ་གི་སོ་ལར་པེ་ནལ་དེ་བཙུགས་ནས་ད་གློག་ལ་ཡ་ག་ཚོད་ཅིག་ཁེ་ཕན་བྱུང་ཡོད་རེད་ཟེར་ནས། འདི་ད་ཟླ་ཉིན་དྲི་བ་བཏང་བ་རེད། ད་ལོའི་དྲི་བ་བཏང་གནང་སོང་། དེ་ལ་ཡ་ད་50%་ཞིག་གི་ཁེ་ཕན་ཡོང་གི་འདུག་ཟེར་ནས་འདི་ཞུས་པ་ཡིན་ན་ཕལ་ཆེར་འགྲིག་ཡོད་ས་རེད། ག་རེ་ཟེར་ན་འདས་པའི་ལོ་བཞིའི་ནང་ལོགས་ལ་འདི་མེད་པའི་སྐབས་ལ་ཨ་ནི་འགྲོ་སོང་འགྲོ་ཡ་དེ་ཟླ་བ་རེ་རེར་འབུམ་གཅིག་ལྷག་ལྷག་ཞིག་འགྲོ་གི་འདུག་ད་དེ་ནས་མར་བྱེད་དུས་ཟླ་ ཟླ་བ་ལ་59000ཞིག་འགྲོ་ཡ་བྱས། ལོ་བཞི་གི་ཆ་སྙོམས་འདྲ་བོ་བྱས་པ་ཡིན་ན་ཨ་ནི་དེ་ཡར་བསྡོམས་པས་ཀྱི་དེ་ཚོ་50%མན་ཞིག་གི་ཨ་ནི་ཕན་ཡོན་ཅིག་ཡོང་གི་འདུག་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་གཞིས་སྤོའི་ལས་གཞི་གི་འབྲེལ་ནས་ད་ད་ལྟ་ཞིབ་ཚགས་པོ་བྱེད་ཀྱི་ཡོད་པ་དང་དེ་ཚོའི་སྐོར་ལ་ཡང་གསུངས་སོང་། ཡིན་ནའི་སྒ་སྨུག་དང་འབྲེལ་བྱས་ད་ལོ་ད་ལྟ་དོ་བདག་དེ་ཡར་ལངས་བསྡད་མཁན་ད་ནང་སྲིད་བཀའ་བློན་གྱི་མིང་ཐོག་ནས་ཡིན་ནའི་རེད། སྲིད་སྐྱོང་གི་མིང་ཐོག་ནས་ཡིན་ནའི་རེད། ལྷོ་ཕྱོགས་ལ་མར་ཕྱིན་པའི་སྐབས་དེ། དེའི་སྐབས་དེ་ནན་པོ་བྱས་ནས་མི་མང་གི་ཚོགས་འདུ་ལ་ཞུས་པ་ཡིན། ད་སྒ་སྨུག་འདི་ངས་མཐོང་སོང་། ང་ཐག་ཉེ་པོ་མཐོང་སོང་། ངས་གཞིས་ཆགས་ལ་ལོ་གཅིག་ལྷག་ཞིག་བསྡད་པ་རེད། དེ་ལ་ཡང་ད་རྫས་ལུད་འབུ་ལུད། ཨ་ནི་རྩྭ་སེལ་ཡག་གི་སྨན་གྱི་རྒྱབ་དགོས་སྐོར་ཝི་ཌི་སའིཌ་ལ་ད་ཝི་ཌི་སའིཌ་པེ་སི་ཊི་སའིཌ་མང་པོ་ཞེ་པོ་ཅིག་ཨ་ནི་བཀུར་འོས་སྤྱི་འཐུས་ཀྱིས་འགྲེལ་བཤད་བསྐྱོན་གནང་སོང་། རྒྱབ་མཁན་དེ་ཚོས་ཀྱིས་ཨ་ནི་ཟླ་དཀར་གྲོང་ཁྱེར་ནང་ལ་འགྲོ་བ་ནང་བཞིན་བྱས་ནས་སོ་སོ་སོ་སྲུང་སྐྱོབ་བྱེད་ཡ་ལ་ཡང་དེ་འདྲའི་གོན་དགོས་ཀྱི་ཡོད་རེད། ད་འདི་གི་རྫས་འདི་ལས་སླ་པོ་ཅིག་ཡལ་གྱི་ཡོད་མ་རེད། ད་རྫས་འདི་མར་སའི་འོག་ནས་མར་ཐིམ་བྱས་ང་རང་ཚོ་འཐུང་ཆུ་ནང་ལ་མར་འགྲོ་གི་ཡོད་རེད། དེ་ཡིན་དུས་མ་འོངས་པ་ང་རང་ཚོ་ཆུ་བཏུང་ཡ་ནང་ལ་དུག་བླུག་ཡ་འདི་ང་རང་ཚོ་གིས་བླུག་གི་འདུག་བ། ད་འདི་ཞིང་པ་ཁ་ཤས་ཅིག་ལ་ཏན་ཏན་ཁེ་ཕན་ཡོད་སྲིད་ཀྱི་རེད། དེ་ཐག་ཆོད་པོ་བྱས་ནས་ལབ་ཐུབ་ཡ་ཡོད་མ་རེད། དེ་ནང་མ་རྩ་མང་པོ་ཞེ་པོ་ཅིག་བླུག་དགོས་ཀྱི་ཡོད་རེད། གྱོང་གཅིག་རག་ན་ནི་རྦད་རྡིབ་འགྲོ་གི་ཡོད་རེད། ཁེ་བཟང་ཆེན་པོ་བྱུང་བ་ཡིན་ན་ནི་ཨ་ནི་ཁེ་བཟང་ཆེན་པོ་ཡོང་གི་ཡོད་རེད། ད་དེ་ལ་བལྟས་བྱས་ཨ་ནི་ད་ལོ་གཅིག་གྱོང་རག་དུས་ཡང་ལོ་གཞུག་མ་དེ་བཟོ་དགོས་བསམ་བྱས་ཨ་ནི་ཡང་བསྐྱར་ཡང་བསྐྱར་བཏབ་བྱས་ཁ་ཤས་ཕུང་པོ་ཐོན་པ་དེ་འདྲས་བྱུང་ཡོད་རེད། ཁ་ཤས་དཔལ་འབྱོར་ཡག་པོ་ཞེ་པོ་དེ་འདྲས་བྱུང་ཡོད་རེད། ཡིན་ནའི་སྒེར་གྱི་གནས་སྟངས་གང་ཡིན་མིན་ལ་མ་ལྟོས་པའི་གི་སྤྱི་པའི་གི་གནས་སྟངས་ལ་བལྟས་པ་ཡིན་ན་ཨ་ནི་འདི་ད་མི་མང་གི་འཕྲོད་བསྟེན་དང་ཨ་ནི་སེམས་ཅན་གཞན་པ་གི་འཕྲོད་བསྟེན་མང་པོ་ཅིག་ལ་ཡ་ད་འབྲེལ་བ་ཆགས་བསྡད་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་དུས། ད་འདིའི་སྒང་ལ་ཁ་སང་ཞུས་པ་ཡིན། ད་ཤིང་གི་སྟ་རེ་གིས་ཤིང་གིས་ཆོད་ཀྱི་ཡོད་མ་རེད། བཀའ་ཤག་ནང་ལོགས་ལ་དེའི་སྐོར་ལ་བཀའ་མོལ་བྱུང་སོང་། ནན་པོ་བྱས་ནས་གསུངས་སོང་། དེ་ནང་བཞིན་བྱས་ནས་མ་གིའི་ས་གནས་ལ་ཡ་ལྷོ་སྤྱི་གཙོས་པའི་གི་འབྲེལ་ཡོད་ད་ལྟ་མ་གིའི་ཕྱིན་ས་གི་ས་གནས་འགོ་འཛིན་དེ་གས་དེ་ལ་གསལ་པོ་བྱས་ནས་ཞུས་ཡོད། འདི་ད་ཌི་སི་ལས་ཁུངས་ཀྱི་བརྒྱུད་ནས་ཅིག་འབྲེལ་བ་བྱས་ནས་ག་རེ་ཟེར་ན་སྔོན་མ་ཡིན་ན་མའི་སོར་སི་ཊེ་ཊི་ལ་སྒ་སྨུག་བཏབ་ཀྱི་ཡོད་མ་རེད། སྔོན་མ་ཡིན་ན་མང་ཆེ་བ་ཅིག་ཀུར་ཌིས་ཊིག་ནང་ལ་བཏབ། མའི་སོར་ཌིས་ཊིག་ནང་ལ་ག་རེ་ཟེར་མའི་སོར་ཌིས་ཊིག་ནང་ལ་སྒ་སྨུག་བཏབ་མཁན་ཞེ་དྲག་ཡོད་མ་རེད། ཀུར་དང་དེ་ནས་མར་མང་ང་བཏབ་ཀྱི་ཡོད་རེད། ད་མི་ནས་མར་ས་ལ་ཉམས་ཆག་འགྲོ་གི་ཡོད་པ་དང་དེ་ཚོ་ཧ་གོ་གི་ཡོད་དུས་ཁོང་ཚོ་བཀག་སྡོམ་བྱས་ཡོང་དུས་ཨ་ནི་མའི་སོར་སི་ཊེ་ཊི་ནང་ལ་ཡར་ཡོང་། ཨ་ནི་ང་ཚོ་བོད་པའི་གཞིས་ཆགས་ཚོ་ནང་ལ་ཡོང་ཡ་འགོ་བཙུགས་བྱས། ད་ད་ལྟ་གནས་སྟངས་སྐྱོ་པོ་འདྲ་པོ་ཅིག་ཨ་ནི་ག་ཚོད་བཤད་ནས་མ་ཉན་ཡག་གི་གནས་སྟངས་ཅིག་ཆགས་བསྡད་ཤག་ཨ་ནི་འདི་ད་མངའ་སྡེ་གཞུང་གི་བརྒྱུད་ནས་མ་གཏོགས་ཅིག་གི་ཨ་ནི་ཐབས་ལམ་མེད་པའི་སོང་ཙང་མངའ་སྡེ་གཞུང་ལ་ཡར་ཞུ་དགོས་ཡ་དེ་ག་དེ་ཞུ་རོགས་བྱེད་ཟེར་ནས་མངགས་བཞག་ཡོད། ད་ཡིན་ནའི་མངའ་སྡེ་གཞུང་གི་ཐག་གཅོད་ག་འདྲ་ཞིག་གནང་གི་ཡོད་མེད་ཟེར་ཡ་དེ་ང་ཚོས་ཐག་ཆོད་ནས་ཞུ་ཐུབ་ཀྱི་མ་རེད། ཡིན་ནའི་ང་ཚོ་འབོད་སྐུལ་དེ་ཨ་ནི་མུ་མཐུད་ནས་གང་ལྟར་ཅིག་ཐག་གཅོད་མ་ལབ་བར་དུ་ཅིག་ཟླ་བ་ག་ཚོད་འགོར་གི་ཡིན་ནའི་ལོ་འགོར་གི་ཡོད་པ་ཡིན་ནའི་ང་ཚོས་དེ་མུ་མཐུད་ནས་ཞུ་དགོས་ཡ་དེ་ཞུ་གི་ཡིན་ཟེར་ནས་ཞུ་ཡ་ཡིན། ད་དེ་མི་ཚང་གཅིག་གཉིས་ཀྱི་ལྟོ་གོས་དང་དེ་འདྲའི་སྐད་ཆ་གང་ཡང་མ་རེད། ང་ཚོ་སྤྱི་ཚོགས་རང་གི་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་བྱས་ནས་ང་ཚོའི་དོ་སྣང་ཡོང་བསྡད་ཡོད། འདི་ཐོག་ལ་ཡང་དེ་འདྲས་ཅིག་བྱེད་བཞིན་པ་ཡིན་ཞེས་ཞུ་ཡ་ཡིན། ཨ་ནི་གཅིག་གིས་ད་ལྟ་ད་ཉམ་ཐག་ཕག་པ་གསོ་བ་ནང་བཞིན་བྱས་ནས་གསོ་ཡ་ད་ལྟ་ཉམ་ཐག་ད་ཞིབ་འཇུག་ཉམ་ཐག་དང་འབྲེལ་བའི་ཐོག་ནས་དེ་བཀའ་ཤག་གིས་སྔོན་མ་དེ་བ་ལ་ད་ཕག་པ་གསོ་བ་ཟེར་ཡ་སྐད་ཆ་དེ་འདྲ་ད་ཡོད་མ་རེད་དེ། ཡིན་ནའི་ཉམ་ཐག་མང་རུ་འགྲོ་གི་ཡོད་པ། སྤྱི་ཚོགས་ཀྱི་དཔལ་འབྱོར་གནས་སྟངས་ཡག་ཏུ་འགྲོ་གི་ཡོད་རེད་དེ། ཡིན་པ་ཡིན་ནའི་ཡང་ཉམ་ཐག་མང་རུ་འགྲོ་བསྡད་མཁན་བཟོ་འདྲ་ཅིག་གི་དེ་འདྲས་ཀྱི་གནས་སྟངས་ཅིག་འགྲེལ་བཤད་བསྐྱོན་ཡོང་དུས་ཙམ་པ་ལ། ད་ད་ལྟ་འདྲ་པོ་ཕྱིན་པ་ཡིན་ན་ང་ཚོ་ཉམ་ཐག་ཞིབ་འཇུག་ཉམ་ཐག་ཞིབ་འཇུག་མ་བྱེད་སྔོན་དང་ཉམ་ཐག་ཞིབ་འཇུག་བྱས་པའི་གི་རྗེས་ལ་ཡ་གནས་སྟངས་འདྲ་པོ་གཟིགས་པ་ཡིན་ན། ཨ་ནི་སྔོན་མ་ཡིན་ན་རྒྱ་གར་ནང་ལོགས་ལ་ཡ་ཨ་ནི་556བྱས། བལ་ཡུལ་ནང་ལོགས་ལ་131རེད། ད་ད་ལྟ་ཉམ་ཐག་ཞིབ་འཇུག་བྱས་ཚར་བའི་རྗེས་ལ། ག་རེ་ཟེར་རེད། སྔོན་མ་ཡིན་ན་རྙིང་པའི་ནང་ལོགས་ལ་ད་ག་ད་139ཅིག་ཉུང་རུ་ཕྱིན་ཤག་དཔྱད་ཞིབ་བྱས་པའི་རྗེས་ལ་སོ་སོ་སོ་ཕྱིར་འཐེན་བྱས་པ་དང་ལ་ང་ཉམ་ཐག་ནས་ཐར་སོང་བྲོས་སོང་ད་དགོས་ཀྱི་མི་འདུག་གསུང་མཁན་དང་། ཨ་ནི་འདས་གྲོངས་ཕྱིན་པ་དང་དེ་འདྲ་བྱས། ཨ་ནི་ཡར་གསར་པ་བཅུག་བཞག་པ་དང་ཡར་མར་ཚང་མ་བྱེད་དུས་ཙམ་པ་139ཅིག་ཉུང་རུ་འགྲོ་ཡོད་རེད་བྱས་ནས། ད་ད་ལྟ་རྒྱལ་སྐྱོང་འཚོ་སྣོན་ཕུལ་བསྡད་ས་དེ་གས་དེ་ང་ཚོ་1896ཆགས་ཀྱི་ཡོད་རེད། སློབ་ཕྲུག་འཚོ་སྣོན་ཕུལ་བཞིན་པ་དེ་གས་དེ་961ཆགས་ཀྱི་ཡོད་རེད། དམ་ཟུར་ཉམ་ཐག་145ལ་ཡ་ཨ་ནི་འཚོ་སྣོན་ཕུལ་བསྡད་ཀྱི་ཡོད་རེད། ཨ་ནི་རྒྱལ་སྐྱོང་ཉམ་ཐག་ ཁ་པ་ནང་ལ་ཡ་ཨ་ནི་294ནང་རེད། དེ་ནས་ཕྲུ་གུ་ལ་བརྟེན་ནས་ཁྱིམ་ཚང་མ་ཟིན་པའི་ཉམ་ཐག་དེ་139། ལོ་གཞོན་ནད་མནར་ཉམ་ཐག་དེ་254བྱས་ནས་687། ད་ཉམ་ཐག་ཨང་ཐོབ་ཅན་དེ་གི་དེ་687། འཚོ་སྣོན་རོགས་སྐྱོར་བྱེད་དགོས་ས་དེ་ཨ་ནི་ངས་ད་གིན་ཞུས་པ་ནང་བཞིན་བྱས་ནས་འདུག་བྱས་ནས་ཕུལ་བསྡད་ཀྱི་ཡོད་བྱས་ནས། འདི་གཅིག་ཞུ་ཡ་དང་བལ་ཡུལ་ནང་གི་ཁ་སང་གནས་སྟངས་ཀྱི་ཐོག་ལ། ད་ལྟ་གློག་རིན་དེའི་སྐོར་ལ་ད་གིན་ངས་གྲངས་ཀ་དེ་མ་རྙེད་པ་རེད། འདས་པའི་ལོ་བཞིའི་ནང་ལོགས་ལ་ངས་ག་ཚོད་ཟླ་བ་བཞི་ན་སྤྱི་ཟླ་11། སྤྱི་ཟླ་8པ་9པ་10པ་11དཔེར་ན་2020གི་འདི་ནང་ཆ་བཞག་གི་ཡིན་ན་ཟླ་བ་རེ་རེ་རེ་ལ་ང་ཚོ་འབུམ་གཅིག་དང་ཁྲི་གསུམ་སྟོང་ཕྲག་81་སྟོང་ཕྲག་76འབུམ་གཅིག་དང་སྟོང་ཕྲག་16དེ་འདྲ་ད་ཟླ་བ་མི་འདྲ་མི་འདྲ་གློག་བེད་སྤྱོད་བཏང་མང་ཉུང་ལ་དཔག་པའི་གི་གློག་རིན་དེ་འདྲ་ཞིག་སླེབས་བསྡད་ཀྱི་ཡོད་རེད། དེ་གའི་ཁྱོན་བསྡོམས་པའི་གི་ཟླ་བ་བཞིའི་ནང་ལ་འབུམ་བཞི་དང་6136ཆགས་ཀྱི་འདུག་ད་འདི་ཟླ་བ་གཅིག་ནང་ལོགས་ལ་ཆ་སྙོམས་ཀྱི་ཟླ་བ་བཞིའི་ནང་ལོགས་ལ་ཆ་སྙོམས་ཀྱི་བགོ་བཤའ་བརྒྱབ་པ་ཡིན་ན་ཟླ་བ་གཅིག་ནང་ལོགས་ལ་འབུམ་གཅིག་དང་1534ཆགས། ད་ཉི་གློག་གསར་འཛུགས་འདི་གི་རྗེས་ལ་ཨ་ནི་ཊི་ཁང་ཆེན་གྱི་གློག་རིན་འདི་སྟོང་ཕྲག་54དང་910ཆགས་ནས་ལོ་རེ་རེ་ལ་ཊི་ཁང་ཆེན་གྱི་གློག་རིན་འདི་ད་ཁེ་ཕན་འདྲ་བོ་འདི་ཚོད་དཔག་འབུམ་དྲུག་དང་སྟོང་ཕྲག་58ཆགས་ཀྱི་འདུག་ཟེར་ནས་འདི་གཅིག་ཞུ་ཡ་ཡིན། ཨ་ནི་བལ་ཡུལ་ནང་ལ་ད། Travel Document དང་དེ་ཚོ་སྐོར་ལ་དཀའ་ངལ་དེ་གསུངས་པ་རེད། ཡིན་ནའི་ད་ལྟ་ང་ཚོ་བལ་ཡུལ་འབྲེལ་ལས་བྱེད་ཀྱིས་གསུང་ཡ་བྱས་པ་ཡིན་ན། ཨ་ནི་བལ་ཡུལ་ནང་ལ་Travel Document བར་ལམ་སྤྲད་མེད་ཀྱང་ད་ལྟ་ཨ་ནི་མཚན་ལྡན་མགྲོན་ཤོག་ཡོད་ན་Travel Document བཟོ་གི་འདུག་ཟེར་ནས་དེའི་གནས་སྟངས་གཅིག་རེད། ཨ་ནི་དེ་ལ་Birth Certificate, Driving License, Death Certificate ག་ས། འདི་ཚོ་ཚང་མ་བྱས། ཨ་ནི་ཀཏ་མན་ཌུ་ཁུལ་ལ་འདི་གས་འདི་གནང་གི་ཡོད་མ་རེད། ཀཏ་མན་ཌུ་ཁུལ་ལ་གནང་གི་ཡོད་མ་རེད། ཡང་སྤོག་ར་དང་ས་གནས་གཞན་པ་ལ་ཨ་ནི་སྤྲད་བསྡད་ཀྱི་འདུག་ད་འདི་བལ་ཡུལ་གཞུང་གིས་སྐྱབས་བཅོལ་བོད་མི་ལ་ཡང་སྲིད་ཇུས་ངེས་གཏན་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ས་གནས་དཔོན་པོ་སོ་སོ་སོ་གིས་ཐག་གཅོད་བྱེད་ཀྱི་འདུག་ཟེར་ཡ་འདི་ཁ་སྣོན་གྱི་ཆེད་དུ་ཞུ་ཡ་གཅིག་བྱས། ད་ཕལ་ཆེར་ད་ལྟ་བར་དུ་གསུངས་བཞག་པ་འདི་དེ་འདྲ་ཞིག་བཞག་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། སྤྱི་འཐུས་དབང་འདུས་རྡོ་རྗེ་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཁ་སང་ངས་དེ་དྲི་བ་ཁག་ཅིག་ཞིག་བཏང་ཡིན། འདི་གི་ལན་འདྲ་མ་གསུངས་ན་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གི་ངོས་ནས་དེ་རིང་རྒྱག་གི་ཡིན་ལབ་ནས་དེ་འདྲ་ཅིག་གསུངས་སོང་། རྩ་བའི་ང་རང་ཚོ་གཞིས་ཆགས་གཏེར་ཟུར་གཞིས་ཆགས་ནང་ལོགས་གཏམ་བཤད་ཅིག་གསུངས་ཡོད་ར། འདི་དང་འབྲེལ་བའི་གི་ཐོག་ནས་ཁ་སང་ཚོགས་འདུ་གྲོལ་ཚར་བའི་གི་རྗེས་ལ་ལྟ་བྱས་དེ་ནས་ནོར་འཁྲུལ་ཤོར་ཡོད་པ་འདྲ་ཞིག་ན་དགོངས་སེལ་ཞུ་གི་ཡིན། འདི་མེད་ན་ཁོང་གིས་འགྲེལ་བཤད་ཅིག་སྐྱོན་གྱི་ཡིན་ཟེར་ནས་དེ་འདྲས་ཅིག་ལན་སྐྱོན་གནང་རེད། ད་འདི་ང་ལན་འདི་ཅིག་སྒུག་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། དེ་རྗེས་ལ་གསུང་རོགས་གནང་། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། ཚོགས་གཙོ་མཆོག་ད་ལྟ་ནང་སྲིད་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་ཐོག་མ་དེ་ལ་ད་ལྟ་སྡོད་ཁང་མེད་མཁན་ཆེད་ད་ལྟ་སྡོད་ཁང་གི་གསར་རྒྱག་གི་ལས་གཞི་དེ་ཐོག་ལ་སོ་སོའི་ངོས་ནས་དེ་སྔ་རྒྱབ་སྐྱོར་ཞུ་ཡིན་ལ་མུ་མཐུད་ནས་རྒྱབ་སྐྱོར་ཞུ་གི་ཡོད། དེ་ཞུ་བའི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་ཁ་སང་ད་དངུལ་འདི་མ་དངུལ་ནས་འགྲོ་གི་ཡོད་ཙང་དེ་སྔ་བཀའ་འདྲི་ཞུ་བའི་ཐོག་ནས་དཔལ་ལྡན་སྲིད་སྐྱོང་རེད། ད་ད་ལྟ་ནང་སྲིད་བཀའ་བློན་གྱི་ངོས་ནས་ཨ་ནི་དངུལ་གྱི་ཐོག་ལ་ད་ལྟ་ཟུར་འཇོག་ཐོག་ལ་ཨ་ནི་བཀའ་ལན་ཞིབ་ཚགས་པོ་ཅིག་ཕེབས་སོང་། དེ་ཕན་ཐོགས་བྱུང་སོང་ཞུ་བ་ཡིན། དེ་ཡིན་དུས་ཨ་ནི་2025-26ལ་ཟུར་འཇོག་ཀ་རོར་22ཅིག་ཡོད་བསྡད་འདུག་ད་ད་ལྟའི་ལས་གཞི་འདིའི་ཐོག་ལ་དེ་འདྲས་ཅིག་མར་འགྲོ་གི་ཡོད་རེད། དེ་གི་བཀའ་ལན་གྱི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ནང་སྲིད་བཀའ་བློན་གྱིས་ད་དེ་སྔོན་ནས་ད་གཅིག་མཚུངས་ཆགས་བསྡད་ཡོད་རེད། གསུང་ཡས་དེ་ལ་རྒྱ་གར་གཞུང་གི་རྩིས་ཀྱི་འགྲོ་སྟངས་ཀྱི་ཐོག་ནས་དངུལ་གང་ཞིག་ཆེད་དུ་བཏང་བ་ཡིན་པ་ལྷག་མ་དེ་ཡང་མ་འོངས་པ་དམིགས་ཡུལ་དེ་ཆེད་དུ་བཏང་དགོས་ཀྱི་ཡོད། དེ་ཚང་མ་ང་ཚོས་ཏག་ཏག་ཅིག་འགྲོ་ཐུབ་ཀྱི་ཡོད་མེད་མཚམས་གཅིག་ལ་ཡོད་གསུངས་སོང་། བྱས་ཙང་ད་ད་རེས་འདི་དངུལ་འདི་ཡར་འཁྱེར་སླེབས་པ་སྐབས་སུ་ལ་འདིའི་གི་དངུལ་ལྷག་མ་འདི་ལས་གཞི་འདི་ལ་བཏང་གི་ཡོད་འདུག་ང་རང་ངོས་འཛིན་ཞུ་བའི་ཆེད་ལ་ཁོ་རྩིས་ཀྱི་ཐོག་ནས་འགྲོ་སྟངས་ནམ་རྒྱུན་ནས་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ནས་གསུང་གི་ཡོད་རེད། དེ་ཏག་ཏག་ཅིག་ལ་འགྲོ་གི་ཡོད་པ་ཅིག་ངོས་འཛིན་ཞུ་བའི་ཐོག་ནས་ རྒྱབ་སྐྱོར་ཞུ་གི་ཡོད། ཡིན་ན་ཡང་ཁ་སང་བཀའ་ལན་གྱི་ཐོག་ནས་ཏག་ཏག་ཅིག་འགྲོ་ཐུབ་ཀྱི་ཡོད་མེད་མཚམས་ཅིག་ལ་འདུག་ཡང་ཏོག་ཙམ་ཅིག་སེམས་ནང་ལ་ག་འདྲས་ཅིག་ཡོང་གི་ཡོད་ན་བསམ་སོང་། དེ་ལ་ཡང་ཅིག་ཏག་ཏག་ཡོང་གི་ཡོད་པ་ཡིན་ན་དེ་ཅིག་གསལ་པོ་ཅིག་བཟོ་རོགས་གནང་། དེ་དང་མཉམ་དུ་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ཁ་སང་གི་བཀའ་ལན་ཐོག་ནས་ད་གང་ལྟར་ཟུར་འཇོག་གི་གནས་སྟངས་འོག་ལ་2026 27ལ་ཀ་རོར་47 2027 28ལ་ཀ་རོར། 26 27ལ་47། 27 28ལ་ཀ་རོར་58འདུག་ཅིག་ད་མ་འོངས་པ་ཡོང་བསྡད་ཀྱི་ཡོད་འདུག་ད་ཟ་ཁང་གི་ལས་གཞི་འདི་ལོ་གཅིག་ཚར་ན་མཇུག་སྒྲིལ་ཡས་དེ་འདྲ་མ་རེད། ཁོ་མུ་མཐུད་ནས་སླེབས་བསྡད་ཀྱི་ཡོད་འདུག་ཏན་ཏན་འདི་དང་འབྲེལ་བའི་ཐོག་ནས་ཁ་སང་བཀའ་ལན་གནང་བ་ནང་བཞིན། གནད་དོན་མང་པོ་ཅིག་ལ་ཨ་ནི་ཕྱག་ལས་གནང་དགོས་པ་ཅིག་གསུངས་སོང་སྟེ། གནང་ཐུབ་ཡས་ལ་འབད་བརྩོན་གནང་རོགས་གནང་ཞུ་བ་ཡིན། དེ་ཞུ་བའི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཕྱག་སྦྲེལ་གཅིག་བསྡུས་གཅིག་གིས་འདི་ལས་རིམ་རྣམ་གཞག་བཏོན་སོང་ལ། སོ་སོའི་ངོས་ནས་གནད་དོན་འདི་གལ་ཆེན་པོ་ཡིན་ཙང་ཐུང་ཙམ་ཅིག་ཞུ་བའི་འདོད་པ་བྱུང་སོང་། ཁ་སང་ཕྱག་སྦྲེལ་གཅིག་བསྡུས་གཅིག་གི་གནད་དོན་འདི་གླེང་བའི་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་གང་ལྟར་ནང་སྲིད་བཀའ་བློན་ངོས་ནས་དེ་སྔ་གཏེར་རྫུས་གཞིས་ཆགས་ལ་བཀའ་མོལ་འདི་ཐོག་ལ་བསམ་བློའི་ནང་ལོགས་རྩ་བ་རང་ནས་མེད། ཡིན་ན་ཡང་ད་གསུང་སྟངས་ཀྱི་ཐོག་ནས་འགྲིག་མ་འགྲིག་བྱུང་ཡོད་ན་དེ་ལྟ་གི་ཡིན། ཨ་ནི་དགོངས་སེལ་ཞུ་གི་ཡིན། ཨ་ནི་གྲོས་ཚོགས་ཚར་བའི་རྗེས་ལ་ཨ་ནི་གཟིགས་ཀྱི་ཡིན་གསུངས་སོང་། ད་གྲོས་ཚོགས་ཚར་བའི་རྗེས་ལ་གསུང་གི་ཡོད་འདུག་སྤྱི་ཡོངས་ཀྱི་གྲོས་ཚོགས་གསུང་གི་ཡོད་རེད་ཡ། ལས་ཉིན་དེ་ཉིན་མ་དེ་གསུང་གི་ཡོད་རེད། གང་ལྟར་ངས་ཞུ་དགོས་དོན་འདི་ཏན་ཏན་གསལ་པོ་ཅིག་བཟོ་ཐུབ་དགོས་འདི་གལ་ཆེན་པོ་རེད་ཤག་དཔལ་ཚོགས་གཙོ་མཆོག་བོད་མིའི་གཅིག་སྒྲིལ་དང་འབྲེལ་བའི་ཐོག་ནས་གནས་སྟངས་སླེབས་ཀྱི་ཡོད་ཙང་། སྐྱབས་མགོན་རིན་པོ་ཆེའི་ངོས་ནས་དུས་དང་རྣམ་པ་ཀུན་ཏུ་ལྷག་པར་དུ་ཉེ་ལམ་མདོ་དབུས་ཁམས་གསུམ་གྱི་གཅིག་སྒྲིལ་དེ་ལོ་རྒྱུས་ནང་ལོགས་ལྟ་བས་ན་ཚད་མཐོ་ཤོས་ཅིག་ལ་སླེབས་ཡོད་ལབ་ནས་བཀའ་སློབ་གནང་གི་ཡོད་རེད། དེ་སོ་སོའི་ངོས་ནས་ངོས་འཛིན་ཞུ་གི་ཡོད། ཡིན་ན་ཡང་གྲོས་ཚོགས་ནང་ལོགས་ལ་བཀའ་མོལ་འདི་རིགས་འདི་སླེབས་པའི་སྐབས་སུ་ལ་ཏན་ཏན་མི་མང་ནང་ལོགས་ལ་སེམས་འཚབ་ཅིག་དང་ཐེ་ཚོམ་ཅིག་སླེབས་ཀྱི་ཡོད་སྲིད་ཀྱི་རེད། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་འདི་བཀའ་སློབ་གནང་བའི་སྐབས་སུ་ལ་དཔེ་མཚོན་གཅིག་ཞུ་བ་ཡིན་ན། ཉེ་ལམ་བོད་ནང་ལོགས་ལ་ས་ཡོམ་བརྒྱབ་པའི་སྐབས་སུ་ལ་ཆོལ་ཁ་གསུམ་གྱི་ཐོག་ནས་རྣམ་འགྱུར་ག་འདྲས་ཅིག་བསྟན་ཡོད་རེད། ང་ཚོ་བོད་མི་ཆོལ་ཁ་གསུམ་གྱི་མགྲིན་ཚབ་པ་ཆགས་ཀྱི་ཡོད་རེད་བ། བྱས་ཙང་འདིའི་གི་ཡིད་ཆེས་ཀྱི་ཐོག་ནས་སོ་སོའི་ངོས་ནས་བསམ་ཚུལ་ཞུ་བ་དེ་སྐྱབས་མགོན་རིན་པོ་ཆེ་གང་གསུངས་པ་དེ་ད་ག་རང་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་འོས་བསྡུ་ཆེན་པོའི་ཐོག་ནས་རེད། གནས་སྟངས་འདྲ་མིན་ཐོག་ལ་ང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་ལབ་ནས་རེད། མི་མང་གི་འོས་འདེམས་བྱེད་མཁན་ངས་ཆ་ཚང་ཞུ་གི་ཡོད། ད་ང་ཚུད་པའི་སྐབས་རེ་བཀའ་མོལ་གནང་བའི་སྐབས་སུ་ལ་ཏོག་ཙམ་གཟབ་གཟབ་མ་གནང་ན་འདིའི་གི་ཐོག་ནས་ཡང་དོ་ཕོག་ཅིག་འགྲོ་ཡས་ཀྱི་ཉེན་ཁ་ཅིག་མཐོང་གི་འདུག་བྱས་ཙང་གལ་ཆེ་ཤོས་གཅིག་ལ་དཔལ་ལྡན་སྲིད་སྐྱོང་གསུངས་པ་ནང་བཞིན་གལ་ཏེ་ཆོལ་ཁ་བྱེ་བྲག་པ་ཡིན་ན་རེད། དེ་འདྲས་ཅིག་ལ་གསུངས་ན་རྩ་བ་རང་ནས་འགྲིག་གི་ཡོད་མ་རེད། སུ་གཅིག་གིས་འགྲིག་གི་ཡོད་རེད། ངས་དེ་གསུང་གི་རེད་བསམ་གྱི་མི་འདུག་ཡིན་ན་ཡང་བཀའ་མོལ་གནང་ཕྱོགས་ཀྱི་ཐོག་ནས་འདི་འདྲས་ཅིག་ཡོང་གི་ཡོད་ན་དེ་ལ་ཐུགས་གཟབ་གནང་དགོས་པ་གལ་ཆེན་པོ་རེད་ཤག་དཔལ་ལྡན་ཚོགས་གཙོ་མཆོག་དེ་རིང་འདི་ངས་ཞུ་དགོས་དོན་འདི་ཡང་ང་རེད། མདོ་སྟོད་རྒྱ་ཆེ་མི་མང་གིས་ཡར་བླངས་བྱས་སྤྱི་འཐུས་ཆགས་པ་རེད་དེ། སྤྱི་འཐུས་ཆགས་ཚར་བའི་རྗེས་ལ་བོད་མི་མང་གི་སྤྱི་འཐུས་ཅིག་ཡིན་པའི་ཐོག་ནས་ང་ཚོ་འགན་འཁྱེར་དགོས་ཡོད་རེད་བ། བྱས་ཙང་འདིའི་གི་གཅིག་སྒྲིལ་གྱི་ཐོག་ལ་ང་ཚོས་གི་དོ་ཕོག་ཅིག་འགྲོ་གི་ཡོད་ན་འདི་ཚང་མས་གི་འགན་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་རིང་གནད་དོན་འདི་ཁ་གསལ་བོ་བཟོས་པའི་ཐོག་ནས་ཨ་ནི་དགོངས་སེལ་ཞུ་དགོས་ཀྱི་ཡོད་ན་ཞུས་བྱས་རེད་བ་ལ། གང་ལྟར་ཕྱག་སྦྲེལ་སྤྱི་འཐུས་ཀྱིས་མར་ཀློག་གནང་སོང་། ཚིག་ཇི་མ་ཇི་བཞིན་དེ་ལ་འགྲེལ་བཤད་ག་རེ་རྒྱབ་ས་ལྷག་ཡོད་མ་རེད། ཚིག་ཇི་མ་ཇི་བཞིན་དེ་ཡོད་པ་ཡིན་ན་དེ་མར་ཕྱིར་འཐེན་བྱེད་དགོས་པ་དེ་གནད་འགག་རེད། དྲ་བརྙན་ཚན་པ་ནང་ལོགས་ལ་གཟིགས་སོང་གསུང་གི་འདུག་བ། ངས་དེ་འདྲའི་ལྟ་ཡ་བྱུང་མ་སོང་། ད་རིང་དེ་གོ་བ་ཙམ་གྱིས་བློ་ཕམ་བྱུང་སོང་། དེ་འདྲའི་ཅིག་ཨ་ཡིན་ན་བསམ་བསམ་འདྲ་བོ་ཅིག་ཡིན་ན་ཏན་ཏན་གསལ་བཤད་ཅིག་ཕེབས་ཀྱི་རེད། གལ་སྲིད་འདི་ཡོད་པ་ཡིན་ན་དེའི་གི་དུས་ཚོད་ཀྱི་གཏམ་བཤད་འདི་མར་ཕྱིར་འཐེན་བྱེད་དགོས་ཀྱི་རེད། དེ་དཔལ་ལྡན་ཚོགས་གཙོ་སྦྲེལ་པོའི་གི་ཐོག་ནས་ཡང་འདི་འགན་ཅིག་འཁྱེར་དགོས་ཀྱི་འདུག་གང་ཟེར་ན་འདི་བོད་མི་ཡོངས་ཀྱི་སྐུ་ཚབ་ཆགས་ཀྱི་ཡོད་རེད་ལ། འདི་དཔལ་ལྡན་ཚོགས་གཙོ་དང་བཀའ་ཤག་ཡོངས་ཀྱི་ཨ་ནི་འགན་ཅིག་ཆགས་ཀྱི་ཡོད་རེད། གནད་དོན་འདི་འདྲའི་ཅིག་རིགས་ཀྱི་ཏག་ཏག་དུས་ཚོད་ཅིག་ལ་ང་ཚོ་ཏག་ཏག་ཅིག་གསལ་བོ་བཟོ་མ་ཐུབ་ན་འདིའི་གི་ཐོག་ནས་ཆེར་ཆེར་འགྲོ་བྱས་ཨ་ནི་མ་འོངས་པ་ཏན་ཏན་དོགས་སློང་མང་ང་ཆགས་ཡ་གི་ཉེན་ཁ་ཡོང་གི་འདུག་བྱས་ཙང་འདི་ཅིག་ཞུ་བ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་ར་ཛ་བསོད་ནམས་ནོར་བུ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ནང་སྲིད་ལས་ཁུངས་ཀྱི་སྤྱི་ཡོངས་ཀྱི་ལས་དོན་བྱེད་ཕྱོགས་ཐོག་ལ་ཚིག་གཅིག་གཉིས་ཞུ་ཡ་ཡིན། ཨ་ནི་དེ་ཐོག་མ་དེ་ལ་ད་ལྟ་ང་ཚོ་གཞིས་སྤོས་ལས་གཞི་འདི་ཐོག་ལ་རེད། ཨ་ནི་གཞིས་སྤོས་ལས་གཞི་འདི་ཨ་ནི་དངོས་གནས་ཧང་སང་ཡ་གི་ཡག་པོ་ཅིག་འགྲོ་བསྡད་ཀྱི་འདུག་དེ་ང་རང་ཅིག་དོ་སྣང་ཅིག་བྱེད་བསྡད་ཀྱི་ཡོད་དུས། ས་གནས་ཁག་མང་ཆེ་ལ་འདི་ཚོ་ཞིབ་འཇུག་ལྡན་པའི་ཐོག་ནས་འཆར་གཞི་ལྡན་པའི་ཐོག་ནས་ལས་གཞི་དེ་འགྲོ་བསྡད་ཀྱི་ཡོད་དུས། འདི་ལ་ད་ང་རང་མི་མང་ཅིག་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡིན་ན་ལས་ད་ད་ལན་ང་ཚོ་ཨ་རི་གི་རོགས་ཚོགས་ཀྱི་འདི་USAID་གི་དངུལ་ཕྲན་བུ་ཅིག་འགག་བསྡད་ཀྱི་ཡོད་དུས། འདི་ནང་ལོགས་ལ་ཡང་ད་ལོའི་གཅིག་དེ་རེད། གཉིས་པ་དེ་ད་ལྟ་ལོ་ནག་ལ་འདི་བཀའ་མོལ་ཞིག་འགྲོ་བསྡད་ཀྱི་ཡོད་དུས། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ལྷ་དང་བླ་མ་དགོན་སྡེ་ཁག་མང་པོ་ཡོད་རེད། ད་འདི་ཚོ་ཁོང་རྣམ་པ་གིས་ཅིག་འཕྲིན་བཅོལ་བཏང་ཡ་ད་འདི་འདྲའི་ཆེད་ནས་ཕར་འདི་ཕར་འདི་ཅིག་ཁར་ སོ་སོ་ལ་ད་ཅིག་བར་ཆད་ཚོ་ཕར་འགྲིལ་འགྲོ་ཡ་གི་དེ་འདྲའི་གི་ཐབས་ལམ་ཅིག་ཏན་ཏན་ཡོད་རེད་བསམ་གི་འདུག་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་འདི་ཁང་པ་ལབ་ཡ་དེ་ང་ཚོ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཁ་སང་ཕྱག་སྦྲེལ་སྤྱི་འཐུས་ཅིག་གསུངས་སོང་། ད་ག་རང་རེད། དེ་དངོས་གནས་ཁོ་རང་སོ་སོ་འདྲ་བོ་ཅིག་ལ་སླེབས་བསྡད་ཡོད་ན། ཨ་ནི་ཁང་པ་དགོས་འདུག་དོགས་པ་རྣམ་རྟོག་ཟ་ནས་བསྡད་ཀྱི་ཡིན་པས་ལབ་ན་ཕལ་ཆེར་ཁང་པ་རྒྱབ་ཀྱི་རེད་བསམ་གྱི་འདུག་བྱས་ཙང་དེ་ངེས་པར་དུ་མུ་མཐུད་ནས་གནང་རོགས་ཞེས་འདི་འབོད་སྐུལ་ཞུ་བ་ཡིན། དེ་ག་ནང་བཞིན་ད་ལྟ་རང་ད་ནང་སྲིད་དང་འབྲེལ་བའི་ཐོག་ནས་ཁ་སང་ཕྱག་སྦྲེལ་ཅིག་བཀའ་མོལ་གནང་བ་རེད། བཀའ་མོལ་གནང་སྟངས་གནང་ལུགས། ད་ནང་དོན་དེ་ངས་རྩ་བ་ནས་དོ་སྣང་བྱུང་མ་སོང་། ཡིན་ན་གང་ལྟར་ཀྱང་དགོས་པ་རྒྱུ་མཚན་དང་དམིགས་ཡུལ་ཅིག་ཐོག་ནས་གནང་གི་ཡོད་པ་འདྲ་པོ་ཅིག་ཚོར་སོང་། དེ་ཚོ་ཡིན་ན་ད་ལྟ་ཕྱག་སྦྲེལ་སྤྱི་འཐུས་གོང་ལ་གསུངས་པ་ནང་བཞིན་རེད། དོ་སྣང་དང་གཟབ་གཟབ་བྱས་ནས་བཀའ་མོལ་གནང་ན་མ་གཞི་ཚིག་གཅིག་གིས་ང་རང་ཚོ་སྤྱི་ཚོགས་འདི་རྦད་ཁོ་རང་དཀྲུག་བཞག་ཡས་ཀྱི་ཉེན་ཁ་འདུག་ངའི་བསམ་པ་ལ་ང་རང་ཚོ་ཚང་མ་སྤྱི་འཐུས་རེད་ན་རེད། ད་ལྟ་ང་རང་ཚོ་ད་འགོ་ལས་པ་ཚང་མ་སོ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 ་གི་ཁྱད་ཆོས་འཇོན་ཐང་ཤེས་ཡོན་འདི་ཚོ་ཆ་ཅན་གྱི་ཐོག་ནས་ད་ང་རང་ཚོ་མི་མང་གིས་ཡར་བདམས་བཞག་ཡོད་རེད། ད་འདི་ཚོའི་ནང་ལ་སོ་སོ་གི་ཅིག་ཁ་ལོ་ཁྱད་ཆོས་དང་འདི་ཚོ་ཞེ་དྲག་སྟོན་ཡ་མི་འདུག་མི་ལ་རང་ཅིག་ཚིག་ད་དངོས་གནས་དྲང་གནས་དཔལ་ལྡན་ཚོགས་གཙོ་མཆོག་ང་ཚོ་unparliamentary ལབ་ནས་འདི་འདྲ་གསུང་གི་འདུག་འདི་ཚོ་ཚིག་འདི་ཚོ་བེད་སྤྱོད་མ་གནང་ན་རེད་བ། དེ་ངས་སྤྱི་ཡོངས་ཀྱི་ཞུ་གི། དེ་སྤྱི་བཏང་སོ་སོ་ལ་ཅིག་ཁེ་ཕན་དང་ཅིག་སོ་སོ་གི་ཕྱོགས་ཅིག་གི་ཐོག་ནས་བཀའ་མོལ་གནང་ཡིན་མདོག་མདོག་འདྲ་བོ་ཅིག་མཚོན་ཐུབ་ཀྱི་ཡོད་ཀྱི་རེད་དེ། སོ་སོ་སྒེར་ལ་ཁེ་ཕན་འདྲ་བོ་ཅིག་འོས་བསྡུ་དང་འབྲེལ་བའི་དེ་འདྲའི་འདྲ་བོ་བསམ་བློ་འདྲ་བོ་ཅིག་དགོས་ཡོད་ཀྱི་རེད་དེ། ཡིན་ན་ཡང་དེ་དངོས་གནས་སྤྱི་པ་དང་སོ་སོ་སྒེར་ཅིག་ལ་ལྗིད་ཁོག་བརྒྱངས་ནས་བཀའ་མོལ་གནང་ཐུབ་པ་ཡིན་ན། འདི་དངོས་གནས་དྲང་གནས་ང་རང་ཚོ་དོན་དག་ལ་བབ་ཐུབ་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་བྱས་ནས་མ་འོངས་པ་ཡང་ད་ལྟ་ཏན་ཏན་རང་ང་ཚོ་ད་ལྟ་འདི་མུ་མཐུད་འདུག་སེ་མར་འགྲོ་བསྡད་ཀྱི་རེད། བཀའ་མོལ་འདི་དེ་དུས་ང་རང་ཚོ་ད་གང་ལྟར་ཀྱང་དོན་དག་ག་ལ་བཤད་ན་ཏན་ཏན་རང་ཡིན་དང་ཡིན་བཤད་ཆོག་གི་རེད་དེ། ཡིན་ན་ཡང་ཚིག་གསུང་སྟངས་བཀའ་མོལ་གནང་སྟངས་དེ་ཚོ་ལ་ཏན་ཏན་རང་གཟབ་གཟབ་གནང་རོགས་ཞེས་ཟེར་ནས་ངས་འདི་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ཀུན་དགའ་ཚེ་ཐར་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་རྩིས་ལོ་2025-26ལོའི་བོད་མིའི་སྒྲིག་འཛུགས་རྒྱུན་གྲོན་སྤྱི་ཡོངས་ཀྱི་ཐོག་ནས་ཡང་ཆ་ཤས་ཞུ་གི་ཡོད། དེ་ནས་དང་པོ་བཀའ་འདྲི་ཞུ་ཡ་དེ་ལ་ཡ། ད་ལྟ་སྦེ་ལ་ཀུ་པེ་གི་ཕ་གི་གོ་ལ་ཐ་ལི་གི་མདུན་ཀན་དང་པོ་གི་ཕ་གི་ཟུར་སྒོ་ཕྱི་ཚུར་ཕྱོགས་དེ་གི་བཀྲ་ཤིས་ལྷུན་པོ་གཡས་དེ་ནས་ཕར་ཀར་ནཱ་ཊ་མངའ་སྡེ་གཞུང་གི་སྔ་མ་གཞུང་ལམ་གསར་རྒྱག་ཞིག་བྱས་བྱས་ནས་བོད་མི་ཁ་ཤས་ཅིག་ལ་ཁེ་ཕན་ཡོད་པ་དང་ཁ་ཤས་དཀའ་ངལ་འཕྲད་ཡོད་གནས་ཚུལ་ཡོད་རེད། ད་དེའི་གནས་སྟངས་དེ་ག་འདྲ་ཆགས་ཡོད་ན་ཞུ་ཡ་གཅིག་དེ་ཡིན། དེ་དང་ཨ་ནི་ཀོ་ལི་གྷལ་ལ་སྔོན་མ་ད་གླང་ཆེན་གྱི་སླེབས་ནས་དཀའ་ངལ་འཕྲད་ཡ་དང་། དེའི་རྗེས་ལའང་རྨ་བྱ་མང་པོ་ཅིག་བཏང་ནས་ཨ་ནི་རྟེན་འབྲེལ་ལ་སོགས་པ་དེ་ནས་ཟ་ཡ་དང་ཡུལ་མི་གི་བ་ཕྱུགས་མང་པོ་མངགས་ནས་དེ་ནས་དཀའ་ངལ་འཕྲད་ཡ་ལ་སོགས་པ་ཅིག་རེད། དེའི་གནས་སྟངས་དེ་ག་འདྲ་ཆགས་ན་ཞུ་ཡ་གཅིག་ཡིན། བལ་ཡུལ་ཨ་ནི་ཤར་ཁུམ་བུ་ལ་ང་སྔོན་མ་1996ལོ་དང་པོ་འགྲོ་བའི་སྐབས་ལ། དེ་ནས་དེའི་སྐབས་ལ་ཡ་གཞིས་ཆགས་དང་ཨ་ནི་ད་ལྟ་དེ་ནས་ཚོགས་ཁང་དཔེ་ཡག་པོ་ཅིག་འདུག་ད་ལྟ་ཤར་ཁུམ་བུ་གི་གཞིས་ཆགས་དང་དམིགས་བསལ་ཚོགས་ཁང་དེ་གི་གནས་སྟངས། ཚོགས་ཁང་དེ་ད་ལྟ་ཡོད་རེད་མ་རེད། བེད་སྤྱོད་ཡོད་མ་རེད་ཞུ་ཡ་གཅིག་ཡིན། དེ་ནས་བཀའ་འདྲི་ཞུ་ཡ་གཞན་དེ། དཔལ་ལྡན་སྲིད་སྐྱོང་མཆོག་ཕྱི་རྒྱལ་ཡུལ་གྲུ་ཁག་རེད། རྒྱ་གར་ཤར་ལྷོ་ནུབ་བྱང་ཆ་ཚང་ལ་ཨ་ནི་ཞལ་བཞེས་གནང་བ་ནང་བཞིན་གྱི་ས་ཁུལ་ཨ་ནི་འཚམས་གཟིགས་གཟིགས་སྐོར་དཔེ་ཡག་པོ་ཕེབས་གནང་གི་འདུག་ཚར་གཉིས་མང་ཆེ་ཕེབས་གྲུབ་ཚར་སོང་། རེ་ཟུང་མ་གཏོགས་གལ། དེ་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་གི་ཡོད། དཔེ་ཡག་པོ་འདུག་ཞུ་ཡ་ཡིན། ངས་བཀའ་འདྲི་ཞུ་ཡ་དེ་ག་རེ་ཟེར་ན། དཔལ་ལྡན་སྲིད་སྐྱོང་དེ་འདྲ་ཅིག་ས་ཁུལ་འཚམས་གཟིགས་ཕེབས་ཡ་དེ། དཔལ་ལྡན་སྲིད་སྐྱོང་རང་གི་ངོ་བོ་ཐོག་ལ་ཕེབས་ཀྱི་ཡོད་རེད་པས། མཚམས་མཚམས་བཀའ་བློན་ཞེ་དྲག་པའི་ངོ་བོ་འདྲ་བ་ཅིག་ཕེབས་ཀྱི་ཡོད་རེད། གལ་སྲིད་དཔལ་ལྡན་སྲིད་སྐྱོང་རང་ངོ་བོ་དུ་ཕེབས་ཀྱི་ཡོད་ན་གང་ཡང་ཞུ་ཡ་མེད། ཞེ་དྲག་ཅིག་གི་ཐོག་ཤོད་ཀྱི་ཡོད་ན། དཔེར་ན་ཆོས་རིག་བཀའ་བློན་གྱི་ཐོག་ལ་དེ་སྔ་ག་ཚོད་ཕེབས་ཐུབ་རེད། དེ་ནས་ནང་སྲིད་བཀའ་བློན་ཐོག་ལ་ག་ཚོད་ཕེབས་ཐུབ་རེད། ཨ་ནི་དེའི་ནང་བཞིན་གྱི་མི་གི་དཔལ་འབྱོར་བཀའ་བློན། འཕྲོད་བསྟེན་བཀའ་བློན་དེ་འདྲའི་གི་ཐོག་ལ་ཨ་ནི་ག་ཚོད་ག་ཚོད་ཕེབས་ཐུབ་རེད་ཞུ་ཡ་གཅིག་ཡིན། དེ་ཡང་ང་རང་གི་དཔལ་ལྡན་སྲིད་སྐྱོང་དེ་ད་ལྟ་བཀའ་བློན་བཞི་གི་གཅིག་ལྕོགས་ཡིན་དུས་སྐབས་ལ་རང་ཉིད་ཀྱིས་ཞུས་བཞག་ན་སྟབས་བདེ་བོ་ཡོད་ས་རེད་ཟེར་བཀའ་འདྲི་ཅིག་ཞུ་འདོད་པ་བྱུང་། དེ་ག་རེ་ཟེར་ན། དེའི་ཞབས་སྟེགས་ད་ལྟ་དེ་ཅིག་འདུག་བ། དེ་ང་ཚོ་འདི་ནས་ཕར་བཀའ་འདྲི་ཞུ་དུས་བདེ་བོ་འདྲ་རྩ་ནས་མི་འདུག་རྟགས་དེ་རྟེན་འབྲེལ་བྱས་ན་ཡང་རྩ་ནས་ཡག་པོ་འདྲ་བོ་མཐོང་གི་མི་འདུག་དངོས་གནས་ཞབས་སྟེགས་ཆ་ཚང་ལོ་5ལ་འདི་འདྲ་སྟོང་པ་ཆགས་སོང་ན། དཔལ་ལྡན་སྲིད་སྐྱོང་ད་ལྟ་བཀའ་བློན་བཞི་གཅིག་ལྕོགས་ཡིན་དུས། ང་ཚོ་ཆོས་རིག་ལས་ཁུངས་ཡིན་དུས་ཆོས་རིག་བཀའ་བློན་ཞབས་སྟེགས་ལ་བཞུགས། ནང་སྲིད་བཀའ་བློན་ཡིན་དུས་དྲི་བ་དང་ནང་སྲིད་བཀའ་བློན་ཞབས་སྟེགས་ལ་བཞུགས། དཔལ་འབྱོར་བཀའ་བློན་དཔལ་འབྱོར་བཀའ་བློན་ཞབས་སྟེགས། དེ་ནས་འཕྲོད་བསྟེན་བཀའ་བློན་དེའི་སྐབས་ལས་ཁུངས་དེའི་སྐབས་ལ་ནི་ཞབས་སྟེགས་བཞུགས་ན་ང་ཚོ་ཡིན་ན་སྟབས་བདེ་བོ་འདྲ་བོ། ལོ་5རྗེས་ལ་སྟོང་པ་སྟོང་རྐྱང་ལྷག་མེད་ལབ་ཡ་འདྲ་བོ། འོ་དེ་འདྲའི་འདྲ་ཅིག་ཡོང་གི་རེད་དམ་མ་རེད། དེ་འདྲའི་ཅིག་དགོངས་པ་བཞེས་ཡ་འདུག་མི་འདུག་མཐའ་མ་དེ་ལ་ངས་བཀའ་ཤག་ལ་ཡ། སྤྱི་ཡོངས་ཀྱི་ཨ་ནི་ང་ཚོ་གྲོས་ཚོགས་དུ་འགན་མྱོང་མཁན་ཡིན་དུས། ང་ཚོ་ཕར་རྐྱང་རྐྱང་བསམ་བློ་གཏོང་བསྡད་པ་མ་ཡིན་པ། ཕར་མ་གཏོགས་སོ་སོ་རྩ་ནས་མཐོང་ཉེན་མི་འདུག་དེ་སོང་། ང་ཚོ་གྲོས་ཚོགས་ར་བ་འདིའི་ནང་གི་གནས་སྟངས་དཀའ་ངལ་དེ་ངས་ང་ཚོ་གི་ཅིག་དངོས་གནས་བསམ་བློ་གཏོང་བའི་ཁུལ་བྱས་ནས། ཐུགས་སྣང་གཞེན་སྐུལ་རང་གི་ཐོག་ལ་ཞུ་གི་ཡོད་ད། དངོས་གནས། གལ་སྲིད་རྣམ་པ་ཚོ་དཔལ་ལྡན་བཀའ་ཤག་གི་ཐུགས་སྣང་གཞེན་སྐུལ་ཐོག་ངས་ཞུས་ན་དགོངས་པ་བཞེས་ཕྱོགས་ཅིག་མ་འོངས་པ་འདུག་ཏུ་མི་འདུག་རེད་བ། གལ་སྲིད་ཆོས་རིག་བཀའ་བློན་མེད་སྐབས། ད་འདི་དེ་ནི་ནང་སྲིད་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་བགྲོ་གླེང་ཕེབས་བསྡད་རེད། འབྲེལ་བ་རང་གི་ཆགས་ཀྱི་གནད་འགག་འདུག་བཀའ་ཤག་དང་། དེ་གཅིག་མེད་སྐབས་ཡང་ན་མེད་ཚེ། མི་གི་སུ་རེད་འཕྲོད་བསྟེན་བཀའ་བློན་མེད་ཚེ། དེ་ནས་ཕྱི་དྲིལ་བཀའ་བློན་མེད་ཚེ། བདེ་སྲུང་བཀའ་བློན་མེད་ཚེ། ཤེས་རིག་བཀའ་བློན་འདི་བཀའ་བློན་མེད་ཚེ། དེ་འདྲའི་བཅས་ལའང་བཅས་དེ་གང་ཟག་གཉིས་པ་འདྲ་བོ་བཅས་དེ་འདྲའང་གོ་སྐབས་སྤྲད་ཡ་དང་ཚབ་འདྲ་བོ་བཞག་ཡ་གི་རྣམ་པ་ཚོ་བཀའ་ཤག་གི་གོ་བསྡུར་ལྷུག་པོར་བྱས་རིག་པ་སྒྲིམ་བྱས་ནས་དེ་འདྲ་ཅིག་བྱེད་ཡ་འདུག་ཏུ་མི་འདུག་དེ་དངོས་གནས་ཞུ་གི་ཡོད་ད། དེ་གནད་འགག་རེད་ཤག་དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་གིན་གོང་དུ་ཅིག་ཞུ་དགོས་བསམ་པ་རེད། ཡིན་ནའི་ད་ལྟ་ལས་རིམ་རྣམ་གཞག་ཕེབས་པའི་སོང་ཙང་། གནད་དོན་འདི་དང་འབྲེལ་བའི་ཐོག་ནས་མདང་དགོང་ཆུ་ཚོད་7པ་ལ་གྲོས་ཚོགས་གྲོལ་བ་རེད། ལས་ཁུངས་ཚང་མ་ལོ་སྒོ་བརྒྱབ་ཚར་བ་རེད། གྲོས་ཚོགས་ཚར་དུས་ཙམ་པ་ལ་ཡ། ཡིན་ནའི་འབྲེལ་ཡོད་ལས་བྱེད་ལ་མངགས་པ་ཡིན། མངགས་ནས་ད་རང་ཞོགས་ཀས་འཁྱེར་ཡོང་དུས་ཙམ་པ་ལ་ཆ་ཚང་བ་ཅིག་མར་ཕབ་ཚར་མི་འདུག་དེ་ཡིན་དུས་ཙམ་པ་ད་བྱུང་ན་ནི་11དང་སྐར་མ་15དེ་ནང་ཚར་ནས་འཁྱེར་ཤོག་གསོལ་ཇ་བར་གསེང་དེ་ལ། དེ་མིན་པ་ཡིན་ན་ནི་ད་ཉིན་གུང་གསོལ་ཇ་ག་ཞལ་ལག་གི་བར་དེ་ལ་འཁྱེར་ཡོང་ན་མ་གཏོགས་ཅིག་གིས་ང་ཚོ་དེ་ལན་རྒྱག་སྡོད་དགོས་རེད། ཕ་གིར་ལྟ་ཡ་དེ་ཡོང་གི་མི་འདུག་དེ་ཡིན་དུས་མངགས་དགོས་ཡ་དེ་མངགས་བཞག་ཡོད། ཆ་ཚང་ཅིག་མར་ཡིག་ཐོག་ནས་ཕབ་ཚར་དུས་ཨ་ནི་ཚིག་ཇི་མ་ཇི་བཞིན་ཅིག་ག་རེ་ཡིན་པ་དེ་ང་ཚོ་གསལ་པོ་བཟོ་ཆོག་གི་རེད་ཟེར་ནས་འདི་ཞུ་ཡ་ཡིན། ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་སྡོད་ཁང་མེད་མཁན་ལ་ཡ་ད་སྡོད་ཁང་རྒྱབ་ཡག་གི་ལས་གཞི་འདི་ལ་རྒྱབ་སྐྱོར་ཡོད་གསུངས་པ་རེད། དེ་དང་འབྲེལ་ནས་ཨ་ནི་ཟུར་འཇོག་ནང་ལོགས་ལ་ཡ་དངུལ་འབོར་ག་ཚོད་ཡོད་པ་དང་། ཨ་ནི་8586ནང་ལོགས་ལ་ཟུར་འཇོག་ནས་ག་ཚོད་བཏང་དགོས་ཀྱི་ཡོད་མེད་དེ་ཚོ་འབྲེལ་ནས་གསུངས་སོང་། ད་ཨང་ཀི་དེ་ཡང་སེ་ཡང་སེ་གསུངས་བསྡད་དུས་ཙམ་པ་ལ་དེ་ལ་ཡང་ཐོ་ཆ་ཚང་རྒྱབ་ཐུབ་མ་ཐུབ་ནས་ནང་ཆགས་ཀྱི་འདུག་ཨ་ནི་ཨང་ཀི་ཚོ་ཡང་ཏག་ཏག་གསུང་གི་ཡོད་མེད། ད་ལྟ་གསུངས་བཞག་པ་དེ་ཡང་ཏག་ཏག་བསྡད་མེད་ན་ནི་འདི་བསྡད་མི་འདུག་ཟེར་ནས་ཞུ་དགོས་བྱེད་ཀྱི་རེད་བ། དེ་ཞུ་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ནི་ཡང་སྔས་མ་ངས་དེ་ལབ་དུས་གས་ལབ་མ་སོང་ཨ་ཟེར་ཡ་བཟོ་འདྲ་ཅིག་ད་ལྟ་དོན་དག་དེ་ག་རེ་རེད་ཟེར་ན། ད་རྒྱ་གར་གཞུང་གི་ཁྲིམས་གཞིར་བཟུང་འགྲོ་ཐུབ་མ་ཐུབ་ཟེར་ཡ། ད་ངས་ཚིག་དེ་འདྲ་ཅིག་བེད་སྤྱོད་བཏང་སོང་ཟེར་ཡ་དེ་རེད། ད་དེ་ག་རེ་ཟེར་ན། ད་ལྟ་ཡིན་ནའི་རྒྱ་གར་གཞུང་གི་ཁྲིམས་ཀྱི་འགྱུར་བ་འགྲོ་བསྡད་ཀྱི་འདུག་བ། ང་ཚོའི་ལྷན་ཁང་ཁག་གི་ཡིན་པ་ཡིན་ནའི་རྒྱ་གར་གཞུང་གི་རྩིས་ཀྱི་འགྲོ་སྟངས་གཞིར་བཟུང་བྱས་ནས་ཏག་ཏག་ཅིག་ཕར་འགྲོ་ཡས་ལ་ཡ་ཁོ་འགྱུར་བ་འགྲོ་གི་འགྲོ་གི་ང་ཚོ་ཁ་ཕྱོགས་དེ་འདྲ་ཞིག་སྒང་འགྲོ་བསྡད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འདིའི་ཆེད་དུ་ཨ་ནི་ཁ་སང་ང་ཚོའི་གྲོས་ཚོགས་ནང་ལོགས་ལ་གསལ་བཤད་འཁྱེར་ཡོང་དགོས་ཡ་རྒྱུ་མཚན་འདི་འདྲ་ཡིན། ད་ལྟ་བར་དུ་རྒྱ་གར་གཞུང་གི་ཁྲིམས་ལ་འགྱུར་བ་ག་རེ་འགྲོ་གི་འདུག་བཀའ་ཤག་གིས་ད་ལྟ་བར་དུ་ག་རེ་ག་རེ་བྱས་བཞག་ཡོད། ད་མ་འོངས་པར་ང་ཚོ་ཁྲིམས་ཀྱི་ཐོག་ནས་ག་རེ་བཟོ་དགོས་ཀྱི་འདུག་འདི་གའི་དེ་ཁ་སང་གསལ་བཤད་སྐབས་ལ་ཞུས་ནས། ད་ད་རིང་གྲོས་ཚོགས་ནང་ལོགས་ལ་ཨ་ནི་སྒྲིག་གཞི་བསྐྱར་བཅོས་འཁྱེར་ཡོང་དགོས་ཡ་འདི་གའི་དེ་རྒྱུ་མཚན་འདུག་ཕྱིན་ཆགས་ཀྱི་ཡོད་རེད། ད་གང་ལྟར་ག་ཚོད་ཐུབ་ཐུབ་ཅིག་གིས་རྒྱ་གར་གཞུང་གི་ཁྲིམས་སྒང་ལ་འགྲོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། 100%བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་100%བོད་རྒྱ་གར་གཞུང་གི་ཁྲིམས་དང་སྒྲིག་གཞི་གཞིར་བཟུང་འགྲོ་ཐུབ་ཀྱི་ཡོད་རེད་པས་ཟེར་ན་དེ་རྙོག་དྲ་ཚ་པོ་རེད། ད་དེ་ཚོ་ཚང་མ་ལོ་གྲོས་ཚོགས་འདིའི་ནང་ལོགས་ལ་བཤད་དགོས་བྱུང་བ་ཡིན་ན། ཨ་ནི་སོ་སོ་སོའི་མཚང་བརྟོལ་བསྡད་མཁན་བཟོ་འདྲ་ཆགས་བསྡད་ཀྱི་འདུག་ད་དྲི་བ་ག་རེ་གྲོས་ཚོགས་ནང་ལ་དྲི་དགོས་ཀྱི་ཡོད། དེ་མིན་པ་ཡིན་ན་རྣམ་པ་ཚོ་མཁྱེན་ཡག་འདོད་པ་ཡིན་ན་ག་དུས་ཡིན་ནའི་བཀའ་ཤག་ལ་བཀའ་འདྲི་གནང་ན་འགྲིག་གི་རེད། ད་ཡོངས་གྲགས་གྲོས་ཚོགས་འདིའི་ནང་ལོགས་ལ་སྐད་ཆ་ཤོད་དགོས་དང་མི་དགོས་ཚང་མ་བཤད་བཞག་པ་ཡིན་ན། ཨ་ནི་ང་ཚོའི་མཚང་བཟོ་འདྲ་ཆ་ཚང་བཏོན་བསྡད་མཁན། ད་ད་ལྟ་མ་དངུལ་འདི་སྐོར་ལ་མ་དངུལ་མ་དངུལ་མ་དངུལ་ཟེར། ང་ཚོ་འདི་ངོམ་ཡག་གི་འདོད་པ་གང་ཡང་མེད་ཟེར་ཞུ་བསྡད་ཀྱི་ཡོད། ད་ཡང་བསྐྱར་ཡང་བསྐྱར་བཤད་བསྡད་དུས་ཚང་མ་གྲོས་ཚོགས་འདི་ཉན་བསྡད་མཁན་ཅིག་གིས་ཨ་དེ་ག་མང་པོ་ཞིག་འདུག་ཨ་བསམ་ཡ་ཅིག་འདི་གི་འཆར་སྣང་དེ་བཟོ་གི་མི་འདུག་པས། ད་དངོས་ཡོད་ག་རེ་ཡིན་པ་འདི་ཞུས་བཞག་ཡོད། ང་ཚོ་དངོས་ཡོད་གནས་སྟངས་འདི་ལ་དཔག་པའི་གི་འགྲོ་ཡ་རེད། དེ་སྔ་ཡང་ཞུས་པ་ཡིན། བཀའ་ཤག་སྐབས་16པའི་འདིའི་དུས་ཡུན་འདིའི་རིང་ག་ལ་སྙན་ཐོ་ཐེངས་མ་གཉིས་འཁྱེར་ཡོད། མ་དངུལ་སྙན་ཐོ་འཁྱེར་ཡོད། དཔལ་འབྱོར་སྙན་ཐོ་འཁྱེར་ཡོད། ལོ་རེ་རེ་རེ་གི་འགྱུར་བ་ག་རེ་འགྲོ་གི་ཡོད་མེད་དེ་ཚོ་ཆ་ཚང་ཅིག་འཁྱེར་བྱས་དེབ་ནང་ལོགས་ལ་གཟིགས་ཆོག་ཆོག་ཡོད་པ་རེད། ད་ཡིན་པ་ཡིན་ནའི་མི་དྲི་བ་ཕེབས་དུས་ཙམ་པ་ང་ཚོ་ལན་ཞུ་དགོས་ཀྱི་ཡོད་རེད། འགན་འཁུར་དགོས་ཀྱི་ཡོད་རེད་པ། འོ་དེ་འདྲས་རེད། དེ་ཡིན་དུས་ད་ལྟ་ཡིན་པ་ཡིན་ནའི་ཁྲིམས་དང་སྒྲིག་གཞི་ལ་ཏག་ཏག་མ་འགྲོ་བ་ཡིན་ན། ཨ་ནི་རྒྱ་གར་གྱི་ཡུལ་ཁྲིམས་ཀྱི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། ཨ་ནི་FCRA གི་དཀའ་ངལ་འཕྲད་ཡ་དང་དེ་ཚོ་ཕྲན་ག་དེ་ཏག་ཏག་འགྲོ་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་དཀའ་ངལ་འཕྲད་ཀྱི་ཡོད་རེད་མ་གཏོགས། གཅིག་གིས་ཏག་ཏག་འགྲོ་ཐུབ་ཡོད་ན་དཀའ་ངལ་འཕྲད་དགོས་ཡ་ཡོད་མ་རེད་པ། ཆད་པ་ཉེས་པ་རྒྱབ་དགོས་ཡ་ཡོད་མ་རེད་པ། དེ་ང་ཚོ་བོད་མིའི་སྒྲིག་འཛུགས་གཅིག་པུའི་སྐད་ཆ་མ་རེད། གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་མང་པོ་ནང་ལོགས་ལ་སྐྱོན་གནད་དེ་ཡོང་གི་ཡོད་རེད། ད་དེ་ཚོ་ཕྲན་ག་དེ་མ་ཡོང་ཡག་གི་ད་ཐབས་ལམ་ག་འདྲ་ཅིག་སྒང་ལ་འགྲོ་དགོས་ཀྱི་འདུག་ཨ་ནི་ཟབ་སྦྱོང་སྤྲད་ན་དགའ་འདུག་སློབ་གསོ་རྒྱག་ན་དགའ་འདུག་དེ་ཚོ་ཚང་མ་ལོ་ ད་དུས་རྒྱུན་དུ་ནས་བྱེད་བསྡད་ཀྱི་ཡོད། ཟབ་སྦྱོང་བང་བསྒྲིགས་བཞག་པ་དེ་ཚོ་སྐོར་དེ་ཁ་སང་ཞུས་ཟིན་པ་ཡིན་ཞེས་ནས་དཔལ་འབྱོར་དང་འབྲེལ་བའི་ཐོག་ནས་དེ་སྐབས་དེ། ད་ཡང་གཅིག་སྒོར་47དང་58དེ་གསུངས་སོང་། ངས་ཁ་སང་འདི་ཞུས་པ་ཡིན། 06 07ལ་47བཏང་དགོས་ཀྱི་ཡོད་རེད། ཟུར་འཇོག་ནས་བཏང་དགོས་ཀྱི་ཡོད་རེད་ལབ་ཡ་མ་གཏོགས་གཅིག་གི་ཡོང་ཡ་རེད་ཞུ་མེད་ད། ཟུར་འཇོག་ནས་བཏང་དགོས་ཀྱི་ཡོད་རེད། དེ་མ་བཏང་ན་30%ཁྲལ་ཕོག་གི་ཡོད་རེད། 07 08ལ་ད་ལྟའི་གྲངས་ཀ་བྱས་པ་ཡིན་ན་58རེད། ད་འདི་ལ་འགྱུར་བ་འགྲོ་བ་ཡིན་ན་དཔལ་འབྱོར་ལས་ཁུངས་དང་ཨ་ནི་རྩིས་ཞིབ་པའི་ཆེས་མཐོའི་རྩིས་ཞིབ་པ་ཚོ་གོ་བསྡུར་བྱས་རྗེས་ད་འདི་ག་ཅིག་ཡིན་གཅིག་མིན་གཅིག་བཏང་དགོས་འདུག་ཟེར་ན་གྲངས་ཀ་དེ་ཁོ་ཚོས་ལྟ་གི་ཡོད་རེད་མ་གཏོགས་ང་ཚོ་གྲངས་ཀ་གཅིག་གཅིག་ལྟ་ཐུབ་ཀྱི་ཡོད་མ་རེད། འོ་འདི་གནས་སྟངས་འདི་ད་ག་རང་རེད་མ་གཏོགས་ཡང་ད་ལྟ་འདི་ལ་ད་འདི་ཡོང་བསྡད་ཀྱི་ཡོད་པ་འདྲ་བོ་ཞིག་གསུངས་སོང་། ཡང་ཡོང་བསྡད་ཀྱི་ཡོད་པ་ཟེར་དུས་ཙམ་པ་ལ་ཡང་འདིའི་ལོ་ནང་ལ་ཡོང་ཡ་ཡིན་པའི་བཟོ་འདྲ་ཞིག་དེ་མ་རེད། དེ་ཟུར་འཇོག་ནས་བཏང་དགོས་ཀྱི་ཡོད་རེད་ཟེར་ནས་འདི་ཞུ་གི་ཡོད་རེད། ཨ་ནི་སྐད་ཆ་གཟབ་གཟབ་བཤད་དགོས་རེད་ཟེར་ཡ་དེ་གལ་ཆེན་པོ་རེད། སྐད་ཆ་གཟབ་གཟབ་བཤད་དགོས་ཀྱི་ཡོད་རེད། བཤད་ཀྱི་ཡོད་པའི་སྐད་ཆ་ཡིན། ད་ད་ལྟ་གནད་དོན་འདི་ཚོ་སྒང་ལ་ད་ལྟ་ཨ་ལས་གསལ་བཤད་མ་བྱེད་སྔོན་ནས་ཨ་ནི་གླེང་སློང་མང་པོ་ཅིག་བྱས་ཡོང་དུས་ཙམ་པ་ལ་ཨ་ནི་སོ་སོའི་སྐད་ཡག་པོ་ཅིག་གསན་ཡོད་ན་ནི་ཡང་དེ་ལ་དཔག་པའི་ཅིག་གསུང་ཡ་ཅིག་ཡོད་རེད་བ། ཨ་ནི་དེ་ཡང་བསྐྱར་ཡང་བསྐྱར་གླེང་བསྡད་ན་ཕན་ཐོགས་འདུག་མི་འདུག་དེ་གཟིགས་དགོས་ཡ་གལ་ཆེན་པོ་རེད། དེ་སྤྱི་ཚོགས་ནང་ལོགས་ལ་འཁྲུག་ཆེན་ཆགས་ཀྱི་འདུག་ཅིག་བྱེད་ཀྱི་འདུག་ཟེར་ན་ཨ་ནི་ང་རང་ཚོས་ཡང་བསྐྱར་ཡང་བསྐྱར་གླེང་བསྡད་པ་ཡིན་ན་ཨ་ནི་ཁོ་འཁྲུག་ཆེན་ཆགས་ཡ་གི་གཞི་རྩ་དེ་ང་ཚོས་བཟོ་གི་ཡོད་པ་བཟོ་འདྲ་ཅིག་ཆགས་འགྲོ་གི་འདུག་བ། དེ་ཐེངས་མ་གཅིག་གསུངས་གྲུབ་པའི་རྗེས་ལ་ང་ཚོ་མ་གོ་ཡ་གལ་ཡོད་མ་རེད། དེ་ཡིན་དུས་ཁོ་ལན་རྒྱབ་དགོས་ཡ་དེ་ང་ཚོས་རྒྱབ་ཡོང་གི་རེད། དགོངས་སེལ་ཞུ་དགོས་ཀྱི་ཡོད་ནའི་ཞུ་དགོས་ཡ་གི་གནས་སྟངས་ཡོད་པ་ཡིན་ན་ཞུ་གི་རེད། ངས་ག་དུས་ཡིན་ནའི་ཞུས། གྲོས་ཚོགས་དེ་ནང་ཐེངས་མ་མང་པོ་ཞུས་ཚར་ཡིན། ལས་ཀ་མང་པོ་བྱེད་དུས་ཙམ་པ་ནོར་སྲིད་ཀྱི་རེད། རེད་བ། ནོར་ཡོད་ན་དགོངས་སེལ་ཞུ་ཡ་རེད་མ་གཏོགས་ཅིག་གི་གཞན་པ་བྱེད་ཡ་གལ་ཡོད་མ་རེད། རེད་བ། ཨ་ནི་ནོར་མེད་པ་ཅིག་ལ་ཡང་ནོར་འདུག་ལབ་པ་ཡིན་ན་དེ་རྩ་བ་ཉིད་ནས་འཁེལ་གྱི་མ་རེད་ཟེར་ནས་དེ་ཞུས་མྱོང་། དེ་ཡིན་དུས་ཙམ་པ་ད་ལྟ་དེ་ཡི་གེ་དེ་མར་ཕབ་བཅུག་ད་ཕབ་ནས་ཨ་ནི་ག་རེ་བཤད་འདུག་ཨ་ནི་དེའི་ནང་དོན་ཆ་ཚང་ཅིག་ཁོ་སྐད་ཆ་གང་བཤད་པ་དེ་འདི་གཅིག་པོ་ཅིག་བཀོད་པ་འདྲ་བོ་ཕྱིན་པ་ཡིན་ན་ཁོ་ཆ་ཚང་བའི་གོ་བ་དེ་འདི་ནང་ལོགས་ལ་ཚུད་ཀྱི་ཡོད་དམ་མེད་ཀྱི་གནས་སྟངས་ཅིག་ཡོད་པ་རེད། ད་ང་ཚང་མ་ལོ་ཤེས་ཤེས་པ་རེད་བ། དེ་ཡིན་དུས། འདི་སླེབས་པ་ཡིན་ན་ནི་ངས་ཞུ་གི་ཡིན་ཞེས་ཞུ་ཡ་དེ་རེད། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་གཞིས་སྤོ་ལས་གཞི་དང་ལོ་ན་སྐོར་དེ་རེད། ད་འདིའི་སྐོར་དེ་མང་ཐག་ཆོད་གསུངས་གྲུབ་ཞུ་མ་བྱས། ཨ་ནི་སྦེ་ལ་ཀུ་པི་གི་ད་ལྟ་གཞུང་ལམ་གསར་རྒྱག་གི་ལས་གཞི་དེ་ག་རེ་བྱས་བསྡད་ཡོད་རེད་གསུངས་པ་རེད། ད་གཞུང་ལམ་གསར་རྒྱག་གི་ལས་གཞི་དེ་རྒྱ་གར་གཞུང་གིས་རྒྱབ་ཡ་བང་བསྒྲིགས་བྱས། ཨ་ནི་པི་རེ་པ་ཏ་ན་ནས་གོ་ལ་ཐ་ལ་མར་མ་འགྲོ་སྔོན་དེ་བ་ལ་ཡ་རྡོ་རུག་དང་། ད་འདི་གའི་ཚང་མ་ལོ་རུག་རུག་བཟོ་ས་དང་མི་ཤིན་ཆ་ཚང་ཅིག་ཨ་ནི་ཁོང་ཚོས་ཀྱིས་གྲ་སྒྲིག་བྱས་ཚར་ཤག་ད་དངོས་སུ་བོད་པའི་གཞིས་ཆགས་ནང་ལོགས་ལ་ག་ཚོད་རྒྱག་ཡ་འགོ་ཚུགས་ཀྱི་ཡོད་མེད་ས་ཐག་དེ་ཚོ་ནི་སྔས་མ་ནས་བརྒྱབ་ཚར་བ་རེད། ད་འདི་ལ་གུན་སྐྱོབ་རག་ཡ་ལ་ས་སྒང་ལ་གུན་སྐྱོབ་རག་ཡ་དེ་ཁག་པོ་ཆགས་ཀྱི་འདུག་ག་རེ་ཟེར་ན་ཁོ་རང་ཚོས་ཀྱིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ས་ཆ་དེ་གཞུང་གི་ས་ཆ་རེད་ཤག་གཞུང་གིས་བོགས་མ་བཏང་བཞག་རྒྱུ་རེད་ཤག་ཟེར་དེ་ལབ་ཀྱི་ཡོད་རེད། ད་དེ་མ་ཡིན་པའི་གི་ས་ཆའི་སྒང་ལ་ཤིང་སྡོང་བཏབ་བཞག་པ་དང་ཨ་ནི་ཁང་པ་ཡོད་བཞག་པ་དེ་ཚོ་གཏོར་དགོས་ཐུག་པ་ཡིན་ན་དེ་ཚོ་ལ་ཡང་གུན་སྐྱོབ་ཀྱི་དངུལ་འདི་ག་དེ་ཆ་ཚང་ཅིག་རག་ཟིན་པ་རེད། ཁང་པ་གཅིག་གཏོར་འགྲོ་གི་འདུག་འདི་ཡས་ད་ལྟ་ཁོ་རང་ཚོའི་ཁང་པ་དེ་འཁྲིས་དེ་ལ་ཡང་རྒྱབ་ཡག་འགོ་ཚུགས་བྱས་ཕལ་ཆེར་ཕལ་ཆེར་ཚར་འགྲོ་བྱེད་ཀྱི་ཡོད་ས་རེད། དེ་ནས་ད་ཐེངས་མ་གཉིས་ཤིག་ང་ཚོ་ཐབས་ཤེས་བྱེད་དགོས་ཡ་ལ་ཡ་བྱེད་དགོས་ཡ་བྱས་ནས་ཤིང་སྡོང་དང་ཁང་པ་དང་དེ་ཚོའི་རིགས་ཀྱི་གུན་སྐྱོབ་དེ་ཆ་ཚང་ཞིག་རག་ཚར་བ་རེད། ད་ས་ཆའི་གུན་སྐྱོབ་འདི་ས་ཆ་རང་དགོས་ཀྱི་ཡོད་བྱས་ནས་སྐད་ཆ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་བེ་ཏྲ་པུ་ར་གི་འཁྲིས་དེ་བ་ལ་ད་ལྟ་ཁ་སང་ང་ཚོ་མ་གིར་ཕྱིན་པའི་སྐབས་དེ་བེ་ཏྲ་པུ་ར་རི་ཟེར་ད་ང་ཚོ་མ་གིར་རི་མཐོ་ཤོས་ཅིག་ཡོད་རེད། ང་ཚོའི་ཉེ་འགྲམ་ལ་ད་ཀི་ལོ་མི་ཊར་20་30་ཞིག་འགྲོ་དགོས་ཀྱི་རེད། དེ་ནས་དེའི་འཁྲིས་དེ་བ་ཅིག་ལ་ད་ཨེ་ཀར་80ཞིག་འདུག་འདི་ཕན་ཐོགས་ཀྱི་ཡོད་ན་མེད་ན་འདི་ལྟ་ག་ཤོག་ཟེར་ལབ་ཀྱི་འདུག་ཁ་སང་གཞུང་གི་ས་ཆ་ཞིག་མེད་ན་ནི་ང་ཚོ་ལ་བོགས་མ་བཏང་ཡ་ཡོད་མ་རེད་བ། འོ་འདི་ད་ལྟ་ད་ལྷོ་སྤྱི་དང་ཨ་ནི་འབྲེལ་ཡོད་ས་གནས་འགོ་འཛིན་ཚང་མ་ལོ་མཉམ་དུ་ཅིག་གཟིགས་བྱས་ནང་སྲིད་ལ་ཡ་ཞུ་གི་ཞུ་གི་བྱས་ན་ཟེར་ནས་ཁ་སང་སྦེ་ལ་ཀུ་པེ་ནས་ཡར་ཡོང་པའི་སྐབས་ལ་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་ཟེར་ནས་འདི་ཞུ་ཡ་རེད། དེ་ནས་ཀོ་ལི་གྷལ་གླང་ཆེན་དེ་བཀུར་འོས་སྤྱི་འཐུས་ཀྱིས་ཀོ་ལི་གྷལ་གཅིག་པུ་གཅིག་གླང་ཆེན་མ་གཏོགས་གཅིག་འབྲེལ་བ་མེད་རེད་དགོངས་དགོས་ཀྱི་རེད། སྦེ་ལ་ཀུ་པེ་ལ་འབྲེལ་བ་ཆགས་བསྡད་ཡོད་རེད། ཧུན་སུར་ལ་འབྲེལ་བ་ཆགས་བསྡད་ཡོད་རེད། ཀོ་ལི་གྷལ་ལ་འབྲེལ་བ་ཆགས་བསྡད་ཡོད་རེད། མན་པཊ་ལ་འབྲེལ་བ་ཆགས་བསྡད་ཡོད་རེད། ཨ་ནི་མེའོ་ཆོས་འཕེལ་གླིང་ལ་འབྲེལ་བ་ཆགས་བསྡད་ཡོད་རེད་ཟེར་ནས། དེ་ཞུ་གི་ཡོད། ད་གླང་ཆེན་ལ་ཐབས་ལམ་འདི་འདུག་ཟེར་ནས་སྟོན་ཡ་ཅིག་དཔེ་མི་སྲིད་ཁག་པོ་རེད་ཤག་ད་ད་ལྟ་བར་དུ་ཐབས་ཤེས་སྣ་ཚོགས་བཀའ་ཤག་རིམ་པ་བརྒྱུད་བྱས་སྣ་ཚོགས་ཅིག་འཐེན་པ་རེད། འགྲོ་སོང་མང་པོ་ཞེ་པོ་ཅིག་བཏང་ཡོད་རེད། སྐབས་རེ་སྐབས་རེ་དེ་འདྲའི་བསམ་བློ་འཁོར་ཡོང་གི་འདུག་དེ་ཚོའི་འགྲོ་སོང་བཏང་བ་དེ་ཡར་སྡོམ་ཅིག་བརྒྱབ་པ་ཡིན་ན། ཨ་ནི་སོ་ནམ་གྱི་ཐོན་སྐྱེད་དང་དེ་ཚོའི་སྒང་ལ་འགྲོ་སོང་བཏང་བཞག་ག་རེ་མང་ང་བཏང་བཞག་ཡོད་ན་བསམ་བསམ་འདྲ་པོ་དེ་འདྲའི་དྲན་ཡ་དེ་འདྲ་ཡོང་གི་འདུག་ད་ཡིན་ནའི་ད་ལྟ་བར་དུ་སྡོམ་འདྲ་པོ་ད་བརྒྱབ་པའི་ཁྱད་བྱུང་མ་སོང་། ཨ་ནི་ས་གནས་སོ་སོ་སོ་ལ་ཡང་ཤིང་ནགས་ལས་ཁུངས་ཀྱི་ཐབས་ཤེས་ཅིག་འཐེན་བསྡད་ཀྱི་ཡོད་ཟེར། དཔེར་ན་ཀོ་ལེ་གྷལ་ཆ་བཞག་གི་ཡིན་ན་ཤིང་ནགས་ལས་ཁུངས་ཀྱི་ཐབས་ཤེས་ཅིག་འཐེན། ང་རང་ཚོ་བོད་མི་ཚོའི་ཐབས་ཤེས་འཐེན་བྱས་གང་ལྟར་སྟར་ཁུ་ཕར་རིང་པོ་ཅིག་བཏང་། དེ་ནས་མར་གཞན་པ་ཚོ་བཅངས་ནས་ཨ་ནི་གླང་ཆེན་སླེབས་དུས་མཆེ་བ་ཐུག་འགྲོ་ཡ་དེ་འདྲས་ཀྱི་ད་དེ་ཕན་ཐོགས་ཡོང་གི་རེད་ཟེར། ངས་ད་ཡིན་ང་ཚོ་འགྲོ་དུས་ཙམ་པ་ལྟ་ག་ཕྱིན་པ་རེད། ཆེད་མངགས་ཞིང་ཁ་གི་འཁྲིས་ལ་ཤིང་ནགས་འཁྲིས་ལ་ལྟ་ག་ཕྱིན་ཅིག་ད་དེ་ཕན་ཐོགས་ཀྱི་འདུག་ན་ཨ་ནི་ང་ཚོ་གཞན་པ་ཚོ་ལས་ཅིག་ག་རེ་བྱས་ན་ཟེར་ལབ་དུས་ཙམ་པ་ད་ད་ལྟ་བར་དུ་ཕན་ཐོགས་ཀྱི་ཡོད་པའི་གི་100%ཐམ་པ་གི་གླང་ཆེན་བཀག་ཐུབ་ཀྱི་ཡོད་པའི་གནས་སྟངས་དེ་ཁྱོན་ནས་མི་འདུག་ཨ་ནི་ས་གནས་ཁ་ཤས་ཅིག་ད་སྐུ་མདུན་ལས་སྙན་སེང་ཞུ་རོགས་གྱིས་ལབ་ཀྱི་འདུག་ད་གླང་ཆེན་བཀག་ཡ་ལ། ད་བཞིན་ད་རྒྱལ་བ་རིན་པོ་ཆེ་སྐུ་ངལ་གསོ་ཡ་ལ། ཨ་ནི་ས་གནས་ཁ་ཤས་ནས་གླང་ཆེན་བཀག་ཡ་ལ་སྐུ་མདུན་ལས་སྙན་སེང་ཞུ་རོགས་གྱིས་ཞེས་ཞུ་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་ངས་གཞིས་ཆགས་འདི་བ་མཚམས་མཚམས་སྙད་བཙལ་ནས་ལབ་ཀྱི་ཡོད། ད་ཁྱོད་ཚོ་གསུང་སྟངས་ཚོ་མཚམས་མཚམས་གསུང་བབ་ལ་བལྟས་པ་ཡིན་ན་སྲིད་སྐྱོང་གིས་ཤིང་ནགས་འཁྲིས་ལ་གླང་ཆེན་སྲུང་ག་ཤོག་ཟེར་ལབ་ཡ་ཉེན་ཁ་འདུག་ཟེར་ནས་དེ་འདྲས་ཞུ་གི་ཡོད། ད་ང་ཚོ་གཞིས་ཆགས་འདི་བ་ནས་སྐྱེས་ནས་ཡོང་རྒྱུ་རེད། སྔོན་མ་སྐྱོ་བའི་སྐབས་ལ་ཤིང་སྡོང་ཆེན་པོ་དེ་འདྲའི་སྒང་བསྡད་བྱས་གླང་ཆེན་ཕར་དེད་དགོས་བྱུང་ནས་དེད་ནས་འགྲོ་གི་ཡོད་རེད། དེང་སང་གླང་ཆེན་སྲུང་མཁན་གང་ཡང་ཡོད་མ་རེད། སོ་སོ་འཚོ་བ་གནས་སྟངས་ཡར་རྒྱས་འགྲོ་ཡོང་དུས་ཙམ་པ་སྔོན་མ་མིས་དཀའ་ལས་བརྒྱབ་པ་ནང་བཞིན་ཅིག་རྒྱག་གི་ཡོད་མ་རེད། ད་དེ་བོད་མིའི་སྒྲིག་འཛུགས་ཀྱིས་བྱེད་ཟེར་ན་ད་ག་འདྲས་བྱེད་དགོས་རེད། ཐབས་ཤེས་འདི་འདུག་འདི་བྱས་པ་ཡིན་ན་ང་ཚོ་དཀའ་ངལ་ཡོངས་སུ་རྫོགས་པ་སེལ་ས་རེད་ལབ་ཡ་ཅིག་ཡོད་པ་ཡིན་ན་ད་དངུལ་བླུགས་ནས་བེད་སྤྱོད་ཅིག་འདུག་བ། དེ་མེད་པ་ཡིན་ན་ཨ་ནི་ལས་གཞི་འདི་ག་ཚང་མ་ལོ་བྱེ་མ་ནང་ཆུ་བླུགས་པ་ནང་བཞིན་ཆགས་འགྲོ་གི་འདུག་བྱས་ནས། ལག་པ་འཆང་མ་ཐུབ་ཡག་གི་གནས་སྟངས་འདྲ་པོ་འདི་འདུག་བཞིན་ཆགས་བསྡད་ཡོད་རེད་ཞེས་ཞུ་ཡས་དང་། ད་རྨ་བྱ་གི་དཀའ་ངལ་འདི་ཧ་གོ་མ་སོང་། བ་ཕྱུགས་དཀའ་ངལ་འཕྲད་ཀྱི་ཡོད། སྟོན་ཐོག་བསྡུས་ཚར་བའི་རྗེས་ལ། ཨ་ནི་དེང་སང་ཡང་འབུ་གྲོག་མ་དཀའ་ངལ་དེ་འདྲའི་གི་བཀའ་ཤག་ལ་བཤད་ག་ཡོང་གི་འདུག་ཨ་ནི་ཕག་པ་གི་དཀའ་ངལ་འདུག་ཟེར་ལབ་ནས་བཤད་ག་ཡོང་གི་འདུག་འདི་ཚང་མ་ལོ་ད་བཀའ་ཤག་སེལ་དགོས་བྱུང་ན། ཨ་ནི་གནས་སྟངས་ག་འདྲ་འདྲ་བོ་ཆགས་རེད་ས་རེད། དེ་འདྲ་བོ་ཞིག་རེད། ཨ་ནི་ཤར་ཁུམ་བུ་དང་འབྲེལ་བའི་ཐོག་ནས་ད་ལྟ་གཞིས་ཆགས་ཀྱི་ནང་ལ་ཡང་ཚོགས་ཁང་དང་སློབ་གྲྭ། བལ་ཡུལ་ཤར་ཁུམ་གཞིས་ཆགས་ཀྱི་ཚོགས་ཁང་དང་སློབ་གྲྭ། ཨ་ནི་བལ་ཡུལ་ཀོ་པན་དགོན་པ་ལ་གཡར་ཡོད་རེད། ཨ་ནི་ད་ལྟ་དགོན་པའི་གི་སློབ་གྲྭ་གི་ཆེད་དུ་བེད་སྤྱོད་བྱེད་བསྡད་ཀྱི་ཡོད་རེད། ཨ་ནི་གཉིས་མོས་ཀྱི་ཆོད་གན་གཞིར་བཟུང་། དགོན་པ་ནས་གཞིས་ལས་ལ་ཡ་འབོག་གླ་ཆུང་ཆུང་ཅིག་འདུག་སེ་གནང་གི་ཡོད་ས་རེད། འདི་ད་ལྟ་ཤར་ཁུམ་དང་འབྲེལ་བའི་ཐོག་ནས་ཚོགས་ཁང་ཡོད་མེད་ཟེར། ཚོགས་ཁང་ཡོད་པ་བྱས། ཚོགས་ཁང་ཡོད་པ་འདི་ད་ལྟ་ད་ང་ཚོ་བོད་པ་མི་འབོར་ཉུང་ཉུང་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཀོ་པན་དགོན་པ་ལ་གཡར་བ་དང་ཁང་གླ་བཏང་ཡ་སྐོར་དེ་རེད། དེ་ནས་ཕྱོགས་བསྐྱོད་བྱེད་དུས་ཙམ་པ་ག་རེ་ད་ཕྱོགས་བསྐྱོད་འགྲོ་དུས་སྲིད་སྐྱོང་ངོ་ཐོག་ནས་འགྲོ་གི་ཡོད་རེད། དེའི་སྒང་ལ་ལས་འགན་ཐེ་བ་བཞི་ཡོད་རེད། ད་ཆོས་རིག་གི་ལས་འགན་གྱི་ཐོག་ནས་དགོན་པ་ཚང་མ་ལ་མཆོད་མཇལ་བཅར་ཡ། དགོན་པ་ཚོ་གི་གནས་སྟངས་བཀའ་འདྲི་ཞུ་ཡ། འདི་གས་དེ་བྱེད་ཀྱི་ཡོད་རེད། འཕྲོད་བསྟེན་གྱི་བཀའ་བློན་ཡིན་པའི་ཆ་ནས་ཡན་ལག་གི་འཕྲོད་བསྟེན་སྨན་ཁང་ཚང་མ་ལོག་ལ་སྐོར་སྐྱོད་བྱེད་ཀྱི་ཡོད་རེད། ལྟ་རྟོག་བྱེད་དགོས་ཡ་དེ་བྱེད་ཀྱི་ཡོད་རེད། ཨ་ནི་དེ་ནས་ནང་སྲིད་ཡིན་པའི་ཆ་ནས་གཞིས་ཆགས་དང་ཚང་མ་ལོག་ད་གང་ལྟར་འབྲེལ་ཡོད་ཚང་མ་ལོག་བྱེད་དགོས་ཡ་དེ་བྱེད་བསྡད་ཀྱི་ཡོད་རེད། ད་ངོ་བོ་དེ་ཐོག་དེ་ཁོ་སྲིད་སྐྱོང་ཡིན་དུས་ཙམ་པ་ལ་ཨ་ནི་ཚང་མ་ལོག་གི་སྲིད་སྐྱོང་ཡོང་གི་ཡོད་རེད་ལབ་ཀྱི་འདུག་མ་གཏོགས་ནང་སྲིད་བཀའ་བློན་ཡོང་གི་འདུག་ལབ་ཀྱི་མི་འདུག་ཨ་ནི་གྲོས་ཚོགས་ནང་ལོགས་ལ་ད་ང་ཚོ་མིའུ་ཛི་ཀལ་ཅེར་ནང་བཞིན་བྱེད་དགོས་ཀྱི་ཡོད་ན་ཨ་ནི་དེ་མིའུ་ཛིག་ཅིག་བཏང་བྱས་ཨ་ནི་བཀའ་བློན་ད་དཔལ་འབྱོར་བཀའ་བློན་ཆགས་སོང་། དཔལ་འབྱོར་བཀའ་བློན་རྐུབ་བཀྱག་སྒང་ལ་རྒྱུགས་ཟེར་ཡ་བཟོ་འདྲ་པོ་དེ་འདྲ་རེ་བཟོ་ན་མ་གཏོགས་ཅིག་གི་ད་ལྟ་བར་དུ་ཨ་ནི་ལམ་ལུགས་སྲོལ་གང་ཡང་ཡོད་མ་རེད། ད་ལྟ་བར་དུ་སྲིད་སྐྱོང་གཅིག་གིས་ཨ་ནི་ལས་འགན་འཕར་མ་འཁྱེར་བ་བྱུང་ཡོད་རེད། བཀའ་བློན་གཅིག་གིས་ཨ་ནི་བཀའ་བློན་ལས་ཁུངས་ཁ་ཤས་འཁྱེར་བ་དེ་འདྲའི་འགན་འཁྱེར་བ་དེ་འདྲའི་བྱུང་ཡོད་རེད། དེ་གོ་གནས་ག་མཐོ་བ་ཡིན་ནའི་ང་ཚོ་གོ་རིམ་འདྲ་བོ་དེ་ད་གོ་གནས་ཟེར་ན་བཀའ་བློན་ཚང་མ་ལོ་གཅིག་པ་རེད། ལས་འགན་གཅིག་པ་རེད། ཡིན་ནའི་ད་ཡང་གོ་རིམ་གཅིག་སྔོན་མ་ནས་གཏན་འབེབས་བྱས་ཡོད་དུས་ཨ་ནི་གོ་རིམ་ག་བ་ཡོད་པ་ཡིན་ནའི་དེ་ག་རང་ལ་ཡང་ད་མཐོ་ཤོས་དེ་ལ་ཡང་བསྡད་ཡག་གི་ལམ་སྲོལ་ཅིག་འདུག་ཟེར་ནས། ད་ཡིན་ནའི་ཡང་འདི་གསུང་དགོས་ཡ་དེ་མེད་ཚེ་མེད་ཚེ་ཟེར་དེ་ཁ་སང་སྒྲིག་གཞི་བསྐྱར་བཅོས་ཅིག་དང་འབྲེལ་བ་ཆགས་པའི་སོང་ཙང་གསུང་གི་ཡོད་ན་ནི་གང་ཞིག་མ་གཏོགས་བྱེད་ཀྱི་གཞན་པ་ད་འདི་ལ་འགྱུར་བ་བཏང་ཡ་ད་རྟགས་དང་རྟེན་འབྲེལ་ད་དངོས་གནས་བྱས་ན་གནོད་དགོས་ཡ་ཡོད་མ་རེད། ད་དང་པོ་ནས་སྲིད་སྐྱོང་གཅིག་གིས་བཀའ་བློན་འདི་ག་ཞིག་དགོས་ཀྱི་འདུག་ཟེར་ནས་འཆར་འབུལ་ཞུས་པའི་སྐབས་ལ་གནང་བཞག་ཡོད་ན་ད་ལྟ་ང་ཚོ་སྐད་ཆ་དེ་ཡོང་གི་ཡོད་མ་རེད། སྲིད་སྐྱོང་གིས་ཏོག་ཙམ་ལྷོད་པ་བྱས་ལན་འདི་ག་རྒྱག་མ་དགོས་བྱས། འདུག་བྱས་ནས་བཀའ་བློན་རྐུབ་བཀྱག་ཚོའི་ཚང་མ་ལོ་ཁེངས་ཡོད་པ་བྱས་བྱས་འདུག་བྱས་འགྲོ་ཐུབ་ཀྱི་ཡོད་རེད། ད་འདི་ང་ཚོ་འདས་པའི་གི་གནས་ཚུལ་རེད། མ་འོངས་པ་ལ་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོའི་ནང་ལོགས་ནས་ཡང་བསྐྱར་ཕེབས་མཁན་ཡོད་མཁན་དང་བཀའ་ཤག་གསར་པ་སུ་ཕེབས་ཀྱི་ཡོད་ན་དགོངས་པ་བཞེས་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་བྱས་ནས། འོ་དེ་འདྲ་ཅིག་རེད་ཤག། ཞུ་དེ་བློ་བཟང་རྒྱ་མཚོ་སྲི་ཐར་ལགས། དཔལ་ལྡན་ཚོགས་གཙོ་མཆོག། ནང་སྲིད་ལས་ཁུངས་དང་འབྲེལ་བའི་གི་གནད་དོན་ཁ་ཤས་ཤིག་ལ་བསམ་ཚུལ་ཞུ་ཡས་ཡིན། ཐོག་མ་དེ་ད་ལྟ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་ཁ་སང་གསུངས་པ་ནང་བཞིན་ད་ལྟ་གཞིས་ཆགས་ལ་ད་ལྟ་སོ་ནམ་ལས་གཞི་དེ་དང་ཨ་ནི་དེ་སྐྱེ་ལྡན་སོ་ནམ་གྱི་ད་ལྟ་ལས་གཞི་ཁང་ཡོད་ར། ORTC ནང་ལོགས་ལ་དེ་མར་ཕེབས་པ་དེ་དེ་ལ་ཨ་ནི་འདི་དང་འབྲེལ་བའི་གི་མེས་རྒྱལ་གྱི་ལས་གཞི་མང་པོ་ཞིག་དངོས་སུ་མཐོང་ཡས་ཀྱི་གོ་སྐབས་བྱུང་སོང་ར། འདི་ཡིན་དུས་ག་ལ་འདི་ལས་གཞི་དངོས་གནས་ཧང་སང་ཡག་པོ་ཞིག་འགྲོ་གི་འདུག་ཨ་ནི་འདི་གི་ལས་བྱེད་དང་འགན་འཛིན་དང་ལས་བྱེད་ཚང་མ་ལ་བསྔགས་བརྗོད་ཞུ་ཡས་ཡིན། ཐོག་མ་དེ་གང་ཡིན་ཟེར་ན། ཕྱོགས་གཅིག་ནས་ཡང་ལས་གཞི་འདི་ལ་སོ་སོའི་གི་དབྱིངས་ཅིག་དགོས་འདུག་ཨ་ནི་འདི་སྐྱེ་ལྡན་སོ་ནམ་དང་འདི་ཚོ་ལས་གཞི་མང་པོ་ཅིག་ལ་སོ་སོའི་དབྱིངས་ཅིག་མེད་ན་འདི་ལས་ཀའི་གི་ངོ་བོ་བྱས་ན་འདི་ལས་ཀ་ཞེ་དྲག་ཡག་པོ་འགྲུབ་ཀྱི་མེད་པའི་གི་རྣམ་པ་ཅིག་ཡོད་དུས་སྐབས་ལ་མི་སྒེར་ལ་འགན་འཛིན་དང་ཚང་མ་ལ་དབྱིངས་ཅིག་ཡོད་པ་འདི་མཐོང་གི་འདུག་ར། འདི་ཡིན་དུས་ག་ལ་འདི་ལ་ངས་བསྔགས་བརྗོད་ཞུ་བ་དང་འདི་དང་མཉམ་དུ་གཅིག་ག་རེ་བསམ་ཚུལ་ཞིག་ག་རེ་ཞུ་ཡས་ཡིན་ལབ་ན། ད་ད་ལྟའི་གི་གཞིས་ཆགས་ནང་ལ་ད་འདི་ཕྱོགས་གཅིག་ད་ལྟ་སྦེལ་ཀོབ་ཆགས་ཀྱི་འདུག་ར། ཡིན་ནའི་འདི་ཡང་མ་འོངས་པ་གཞིས་ཆགས་གཞན་པ་ལ་ལག་བསྟར་བྱེད་མ་ཐུབ་པ་མ་རེད་བསམ་གྱི་འདུག་ར། འདི་ག་རེ་མཐོང་གི་འདུག་ལབ་ན་ད་གཞིས་ཆགས་ནང་ལོགས་ལ་ད་སྟོན་ཐོག་མང་པོ་ཞིག་བཏབ་དགོས་རེད། ཡིན་ནའི་ད་མཚམས་མཚམས་ཁྲོམ་ར་དང་དེ་འདྲའི་སྒང་གནས་ཚུལ་མང་པོ་བྱུང་གི་འདུག་ག་ལ་སོ་སོའི་གི་སྟོན་ཐོག་བཏབ་རྒྱུ་དེ་སོ་སོ་ནང་ལོགས་གཞིས་ཆགས་ནང་ལོགས་ལ་བཙོང་ཡས་ཀྱི་ལས་གཞི་འགྲོ་ད་དཔལ་ལྡན་ཚོགས་གཙོ་མཆོག་Farmers Market ཞུ་གི་རེད་བ། དེ་འདྲའི་གི་ལས་གཞི་དེ་ད་ORTC་ནང་ལོགས་ལ་ཐེངས་མ་ཟླ་བ་གཅིག་ལ་ཐེངས་གཅིག་ཅིག་ཡང་ཐབས་ཤེས་ཤིག་བཏང་ཐུབ་ན། འདི་འདྲའི་གཞིས་ཆགས་ནང་ལོགས་ཀྱི་ད་ལྟ་སྟོན་ཐོག་དེ་ཚོ་གཞིས་ཆགས་རང་གི་ཡུལ་མི་ནང་ལོགས་ལ་ཕར་ཚུར་ཨ་ནི་ང་ཚོ་བོད་པ་ནང་ཁུལ་ཕར་ཚུར་བཙོང་ཡ་བྱས་ཕར་ཚུར་རྒྱབ་སྐྱོར་བྱས་ཀྱི་དེ་འདྲའི་ལས་གཞི་ཅིག་བརྩམས་ཐུབ་ན་དེ་འདྲའི་ཡང་དེ་ཐབས་ཤེས་འདྲ་ཞིག་རེད་བསམ་གྱི་འདུག་ར། དེ་གཅིག་ཞུས་ན་བསམ་སོང་། ཨ་ནི་འདི་དང་མཉམ་དུ་གནད་དོན་གཅིག་ག་ཞུ་ཡ་ཡིན། ད་འདི་ཡང་མ་ཞུ་སྔོན་ལ་གོ་ནོར་མ་ཐེབས་རོགས་གྱིས་ཞུ་ཡ་ཡིན། ཁ་སང་ཡང་ངེད་ཀྱི་འདི་ཕྱི་དྲིལ་དང་འབྲེལ་བ་ཡོད་དུས་སྐབས་ལ་གནད་དོན་གཅིག་ག་ཞུ་དུས་ད་ཁ་ཡག་པོ་ཞིག་བཀུར་འོས་སྤྱི་འཐུས་གཅིག་གིས་ཡག་པོ་ཞེ་དྲག་གསན་མེད་ཀྱི་རེད་བསམ་གྱི་འདུག་ར། དེ་ཡིན་དུས་ཡང་གོ་ནོར་ཐེབས་ནས་གནད་དོན་གཞན་པ་ཅིག་ག་ཁྲིད་འགྲོ་སོང་། དེ་ཡིན་དུས་སྐབས་ལ་ཡང་འདི་ད་རེས་ཀྱི་གནད་དོན་འདི་ཡང་གལ་ཆེན་པོ་ཡིན་དུས་སྐབས་ལ་ཡང་འདི་ཁ་གསལ་པོ་ཞུ་ཡས་ཀྱི་འབད་བརྩོན་ཞུ་གི་ཡིན། ནི་སྐུ་མཁྱེན་ཡང་འདི་གོ་ནོར་མ་ཐེབས་རོགས་གྱིས་ཞུ་ཡས། གང་ཡིན་ཟེར་ན་ད་ལྟ་གཞིས་ཆགས་ལ་ད་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་གསུངས་པ་ནང་བཞིན་རེད། ད་ལྟ་བཀུར་འོས་སྤྱི་འཐུས་ཁ་ཤས་ཀྱིས་གསུངས་པ་ནང་བཞིན་ད་གཞིས་ཆགས་སྲ་བརྟན་ཡོང་ཡས་དེ་གལ་ཆེན་པོ་ཡིན་དུས་སྐབས་ལ་ད་གཞིས་ཆགས་ནང་ལོགས་ད་དེང་སང་ཕྱི་རྒྱལ་ནས་ཡོང་མཁན་མང་པོ་རེད། ཁང་པ་རྒྱག་མཁན་མང་པོ་ཡོད་རེད། དེ་འདྲའི་གི་ལས་གཞི་མང་པོ་ཞིག་བརྩམས་ཡོད་དུས་གཞིས་ཆགས་སྲ་བརྟན་ཡོང་ཡས་ལ་དེ་ཕན་ཐོགས་འདུག་ད་ཡིན་ནའི་འདི་དང་མཉམ་དུ་ད་ལྟ་ངེད་ཀྱིས་ཞུ་ཡས་དེ་གང་ཡིན་ལབ་ན། ད་འདི་གི་སྒྲོམ་གཞི་ཅིག་ད་ལྟ་ངེད་ཀྱི་ཚོར་བ་ག་རེ་སླེབས་ཀྱི་འདུག་ད་དཔེ་མཚོན་ཞུ་གི་ར། ད་དཔེར་ན་སྦེལ་ཀོབ་ལ་གཞུང་འབྲེལ་གྱི་མཛད་སྒོ་ག་རེ་ཚོགས་ཡོད་ནའི་གཞུང་འབྲེལ་མཛད་སྒོ་ཚོགས་དུས་སྐབས་ལ་ཀེམ་རེ་རེ་གི་འགན་ཅིག་འཁྱེར་གྱི་རེད། ད་ཡིན་ནའི་ཀེམ་ལ་མ་ཚུད་པའི་གི་དེ་ཚོ་འདི་ནང་ལོགས་ལ་ཚུད་ཀྱི་མི་འདུག་ག་ལ་ཕྱི་ལོགས་ལ་ཁང་པ་མང་པོ་བརྒྱབ་ཡོད་རེད། འདི་ཀེམ་ནང་ལོགས་ཚུད་ཀྱི་ཡོད་མ་རེད། འདི་མ་ཚུད་དུས་སྐབས་ལ་འདི་འགན་སུ་ལ་སླེབས་ཀྱི་ཡོད་རེད། ག་ལ་ཀེམ་གྱི་སྤྱི་མི་གིས་འགན་འཁྱེར་གྱི་མི་འདུག་ར། ས་གནས་འགོ་འཛིན་གྱིས་འགན་ག་ཚོད་འཁྱེར་ཐུབ་ཀྱི་ཡོད་མེད་འདི་དྲི་བ་ཅིག་སླེབས་ཀྱི་འདུག་དེ་འདྲས་དུས་སྐབས་འདི་ལ་སྒྲོམ་གཞི་ཅིག་མ་བཟོས་ན་རྗེས་མ་མ་འོངས་པ་དཀའ་ངལ་འཕྲད་ཀྱི་རེད་བསམ་གྱི་འདུག་ཡིན་ནའི་འདི་ཞུ་བའི་གི་ཡང་དབང་ལ་ད་ལྟ་གཞིས་ཆགས་ལ་གཞིས་སྤོས་ཀྱི་ལས་གཞི་ཡིན་ནའི་རེད། ད་ལྟ་ཡང་ཕྱི་རྒྱལ་ནས་ནའི་རེད། ས་གནས་མང་པོ་ཅིག་ནས་ཕེབས་འདི་དངོས་གནས་གལ་ཆེན་པོ་མཐོང་གི་འདུག་འདི་ཡང་གཅིག་ཞུ་ཡས་ག་ན་ན་འདི་དང་འབྲེལ་བ་ཡོད་པའི་གནད་དོན་གཞན་པ་ཅིག་ག་རེ་དྲི་བ་ཡི་ཆགས་ཀྱི་འདུག་ར། ཉེ་ཆར་ད་ལྟ་གོང་ས་མཆོག་སྤྱི་ནོར་གོང་ས་མཆོག་ད་ལྟ་ཕར་སྦེལ་ཀོབ་ཕེབས་པའི་སྐབས་ལ་ཀེམ་གྱི་སྤྱི་མི་ནས་ལན་ཅིག་འབྱོར་ཡོད། ཚང་མས་ཀྱི་ཀེམ་གྱི་སྤྱི་མི་དང་ད་ལྟ་ས་གནས་འགོ་འཛིན་ནས་ལན་ཅིག་ག་རེ་བཏང་ན། ཀེམ་ནང་ལོགས་མི་གསར་པ་སུ་སླེབས་ཡོད་ནའི་འདི་གི་ཐོ་ཅིག་ཡར་སྤྲད་རོགས་གྱིས། བདེ་འཇགས་དང་འབྲེལ་བ་ཡོད། ད་འདི་ཀེམ་གྱི་སྦེལ་ཀོབ་ས་གནས་འགོ་འཛིན་གྱིས་ཀེམ་གྱི་སྤྱི་མི་ལ་བཏང་དགོས་རེད། ཀེམ་གྱི་བཅུ་དཔོན་ལ་བཏང་དགོས་རེད། ཨ་ནི་ཁང་པ་རེ་རེ་ནང་ལོགས་མི་རེ་རེ་སུ་སླེབས་ཡོད་མེད་ཐོ་དེ་ཡར་ཕུལ་དགོས་རེད། ད་ཡིན་ནའི་ཁ་ཐོར་བསྡད་མཁན་དེ་ཚོ་ལ་ཐོ་སུས་ཀྱིས་ལེན་དགོས་རེད། འདི་དྲི་བ་ཅིག་ཆགས་ཀྱི་འདུག་ར། གང་ཡིན་ཟེར་འདི་འདྲས་ཅིག་ཡིན་ན་ད་ད་ལྟ་དེ་གནད་དོན་གཅིག་རེད། འདི་དང་མཉམ་དུ་ཡང་ད་ལྟ་གཞིས་ཆགས་རང་གི་འགན་འཁྱེར་དུས་སྐབས་ལ་ཨ་ནི་འགན་སུ་སུས་འཁྱེར་མ་འཁྱེར་གང་སྐད་ཆ་སླེབས་དུས་སྐབས་ལ་མ་འོངས་པ་ཨ་ནི་ཀེམ་ནང་ལོགས་གཅིག་པུ་འགན་འཁྱེར་དུས་ཨ་ནི་ཡང་འདི་གཅིག་པུ་མ་རེད། ད་ལྟ་ཁ་ཐོར་གྱི་ཁང་པ་བསྡད་མཁན་དེ་ཚོ་ཡིན་ནའི་རེད། ཁོ་རང་ཚོ་ལ་རྒྱབ་གཉེར་ཡི་གེ་ཅིག་དགོས་ཡོད་ནའི་འདི་རྒྱབ་གཉེར་ཡི་གེ་ག་ནས་རག་དགོས་རེད། ག་ནས་ན་ས་གནས་འགོ་འཛིན་ལ་ཡི་གེ་ཅིག་དགོས་ཡོད་ན་ཀེམ་གྱི་སྤྱི་མི་གི་རྒྱབ་གཉེར་ཡི་གེ་ཅིག་དགོས་ཡོད་རེད། ད་འདི་ཚོ་ཅིག་ང་ཚོའི་གི་སྒྲོམ་གཞི་ཅིག་མ་བཟོས་ན་རྗེས་མ་དཀའ་ངལ་ཅིག་འཕྲད་ཀྱི་རེད་བསམ་གྱི་འདུག་ར། འདི་གི་སྒྲོམ་གཞི་ཅིག་བཟོ་ཡ་ལ་ཨ་ནི་ད་ལྟ་འཆར་གཞི་དང་འདི་འདྲ་གང་ཡོད་ན་འདི་ཅིག་བཀའ་འདྲི་ཞུས་ན་བསམ་སོང་། ཐུགས་རྗེ་གནང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ཀྱི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་འཆར་གཞི་ལན་གཅིག་ལ་ཡ། ད་གཞི་རྩའི་ང་ཚོ་ད་ལྟ་སྔོན་རྩིས་ཀྱི་ནང་ལོགས་ལ་ཡ། ནང་སྲིད་ཀྱི་ཁྱབ་ཁོངས་ཀྱི་ད་ས་གནས་ཁག་མང་པོ་ཞིག་ལ་ཁང་པ་གསར་རྒྱག་གི་ལས་གཞི་མང་པོ་ཞིག་འཁེལ་ཡོད་རེད། དེའི་ཐོག་ལ་ཡ་གཞི་རྩའི་ད་ལྟ་གཅོག་ཆ་གི་ནང་ལོགས་ལ་ཏོག་ཙམ་ཡོད་རྒྱུ་རེད་བསམ་སོང་། དེ་ཞེ་དྲག་མི་འདུག་ད་དེ་གནང་ཡ་རེད་ཤག་སྤྱིར་བཏང་ང་ཚོ་གྲོས་ཚོགས་དང་པོ་འགོ་བཙུགས་དུས་ནས་དེ་འཁེལ་ཡོང་ཡ་དེའི་ཐོག་ལ་ཡ་སྤྱིར་བཏང་ལངས་ཕྱོགས་འདྲ་བོ་དེ་གཅིག་འོས་བསྡུ་དང་འབྲེལ་བ་འདུག་དང་མ་འདུག་ཟེར་བཀའ་མོལ་བྱས་བྱུང་སོང་། ཡིན་ནའི་ད་འདི་གཅིག་རེད་དེ། ངའི་གནད་འགག་ཆེ་ཤོས་འདྲ་བོ་འདི་ད་ལོ་ལོ་ནག་ལ་འཁེལ་བསྡད་པ་དེ་སྐོར་ལ་རེད། ལོ་ནག་སྐོར་ལ་ཡང་མང་པོ་ཅིག་གིས་ད་སྐྱོན་སྤོང་འདྲ་བོ་ཅིག་གནང་སོང་སྟེ། ཡིན་ན་ཡང་ང་ཚོ་ཆོས་སྲིད་ཟུང་འབྲེལ་གྱི་སྐད་ཆ་བཤད་ཀྱི་ཡོད་རེད། པར་ས་སྐྱ་ ཁྲི་འཛིན་44པ་ད་ལོ་ཁྲི་སྟོན་མཛད་སྒོ་འཁེལ་ཡོད་རེད། ཡིན་པ་ཡིན་ན་ཡང་ལོ་ན་གི་རྐྱེན་པས་ཁྲི་སྟོན་མཛད་སྒོ་དེ་བཤོལ་བཤོལ་བྱས་ཡོད་རེད། ད་ག་ནང་བཞིན་པའི་རི་བོ་དགེ་ལུགས་པའི་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་ཁྲི་སྟོན་མཛད་སྒོ་འཁེལ་དགོས་པ་རེད། དེ་ཡང་མར་ཤི་འགྲོ་ན་ལོ་ན་ཆགས་འགྲོ་གི་འདུག་གསུངས་ནས་ཁོང་གི་སྐུ་གཟུགས་གནས་བབ་ཀྱི་ཐོག་ནས་ཡིན་ན་དཀའ་ངལ་ཏོག་ཙམ་ཡོད་རེད་དེ། ལོ་མ་སོན་སྔོན་ལ་ཡ་ཁྲི་སྟོན་མཛད་སྒོ་གནང་ཡོད་རེད། དེ་ཚོ་དྲན་ཏེ་རྒྱུ་མཚན་མེད་པ་རྩ་བ་ཉིད་ནས་མ་རེད། ལྷག་པར་དུ་ད་ལོ་ན་དེ་ལོ་བཅུ་གྲངས་མཚམས་ལ་སླེབས་ཡོང་དགོས་དུས་སྒང་ལ། འདི་ནས་གོང་དུ་བརྩིས་པའི་གི་ལོ་བཅུ་གྲངས་སྔོན་ན་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་སུ། ལོ་ན་འཁེལ་བྱས་ལོ་དེ་ལ་ཡ་ཨ་ནི་གཅིག་ས་རྐོ་རྡོ་སློག་ལས་གཞི་གཅིག་ལ་མ་བྱས་པའི་ལོ་རྒྱུས་དེ་ང་ཚང་མས་ཤེས་ཀྱི་རེད། དེ་ངས་ཞུ་དགོས་ཡ་དེ་ག་རེ་ཡིན་ཟེར་ན། སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་དེ་ཡང་ཆོས་སྲིད་གཉིས་ཀྱི་ཐོག་ལ་མཁས་དབང་དེ་འདྲ་རེད། དེའི་ཐོག་ལ་རྒྱུ་མཚན་ཡོད་རྒྱུ་རེད་མ་གཏོགས། ཨ་ནི་རྩ་བ་ཉིད་ནས་རྒྱུ་མཚན་མེད་པ་ཅིག་ཡིན་གྱི་མ་རེད་བསམ་གྱི་འདུག་ངས་དེ་བཤད་ཡོང་དུས་ཁ་སང་ངས་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་ལ་ལུང་འདྲེན་ཅིག་བྱེད་ཡོང་དུས་བཀུར་འོས་སྤྱི་འཐུས་ཅིག་གིས་དེ་ལ་ཡ་ཨ་ནི་ཅིག་ཁམ་བུ་བཀོག་འདོད་མ་རེད། ཡལ་ག་བཅག་འདོད་རེད་ཟེར་བཀའ་མོལ་ཅིག་གནང་སོང་། ངས་དེ་ལ་ཞུ་ཡ་ལ། ང་ཚོ་འཇིག་རྟེན་གནའ་མིའི་གཏམ་དཔེ་ལ། གཏམ་ཨ་ཕས་བཤད་རྒྱུ་དང་ཨ་མས་བཤད། ཁྱི་བདག་པོས་བཀག་རྒྱུ་དང་མགྲོན་པོས་བཀག་ཟེར་གྱི་ཡོད་རེད། དེ་མ་རེད་པས། སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་སུ་རེད། ག་ནས་རེད། ལགས། དེ་ནང་སྲིད་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་ དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ཀྱི་ཟ་ཁང་གི་སྒྲིག་གཞི་ད་ལྟ་ཟ་ཁང་ས་རྐོ་རྡོ་སློག་དེ་ལ་ལོ་ན་འཁེལ་ཡ་སྐད་ཆ་དེ་བཤད་འོང་དུས་སྐད་ཆ་དེ་འཕྲོས་ཡོང་གི་རེད། བྱས་ཙང་དེ་འོང་དུས་སྒང་ལ་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་དེ། ང་ཚོ་དཔལ་མཉམ་མེད་རི་བོ་དགེ་ལྡན་པའི་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་གཙོ་བྱས་ས་ཅིག་གི་རྒྱལ་སྲས་བླ་སྤྲུལ་བཀའ་རབ་འབྱམས་དགེ་བའི་བཤེས་གཉེན་75%གི་ལུང་ཨ་ལོང་མན་ངག་ཞུ་ས་གི་རྩ་བའི་བླ་མ་ཡིན། གཙུག་གི་ནོར་བུ་ཡིན། ཧ་གོ་སོང་། བྱས་ཙང་ཀ་དེ་ཡིན་ཙང་མ་བདག་བདག་ཏུ་བཟུང་བདག་པོ་སྒོ་རྩ་ལ་ཕུད་ཡ་སྐད་ཆ་དེ་འདྲ་བཤད་པ་ཡིན་ན་དེ་ཏག་ཏག་བསྡད་ཡོད་མ་རེད། ལར་ནས་རྣམ་པ་ཚང་མས་ཐུགས་སྣང་གནང་དགོས་ཡ་གཅིག་ལ། གཅིག་དགོས་དུས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཟེར་ནས་དཔེ་དུ་ང་ཚོ་མ་སོང་། ནང་སྲིད་ཀྱི་ལས་དོན་འབྲེལ་བའི་ཐོག་ནས་གསུང་རོགས། ནང་སྲིད་ཀྱི་ལས་དོན་རང་དང་འབྲེལ་བ་ཡིན་དགོངས། ཐད་ཀར་གང་ཡང་འབྲེལ་བ་མི་འདུག་དེ་ཚོགས་གཙོས་བལྟས་པ་ཡིན་ན། ནང་སྲིད་ཀྱི་སྤྱི་ཡོངས་ཀྱི་འབྲེལ་བ་གི་ཐོག་ནས་ཨ་ནི་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གསུང་བརྩི་དང་མ་བརྩི་གི་བཀའ་མོལ་དུ་བྱུང་བ་ཡིན་ཙང་ངས་སྐད་ཆ་དེ་བཤད་ཀྱི་ཡོད། སྐྱབས་རྗེ་མཁས་དབང་རིན་པོ་ཆེ་ཟམ་གདོང་རིན་པོ་ཆེ་གི་ལོ་ན་གི་སྐད་ཆ་དེ་བཤད་འོང་དུས་སྒང་ལ་ད་ཁ་ཤས་ཀྱིས་ཅིག་བེད་སྤྱོད་ཡོད་དུས་སྒང་ལ་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་ཟེར་དུས་གནམ་ནས་མར་ཟག་ཡོང་རྒྱུ་འདྲ་བོ་བྱས་ནས་དཔེ་དེ་ཁྲོམ་སྐོར་དང་དེ་ཚོ་རྒྱ་ཆེ་བོ་བྱས་ནས་ག་ཚོད་བྱེད་ཀྱི་འདུག་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གིས་སྔས་མ་ལོ་20ཐམ་པ་ལ་ཡ་གྲོས་ཚོགས་ཀྱི་ནང་ལོགས་ལས་ཀ་བྱས་རེད། བཀའ་བློན་གྱི་ནང་ལོགས་ལོ་10ལ་ལས་ཀ་བྱས་རེད། སྐྱབས་མགོན་རིན་པོ་ཆེ་གི་ཞལ་ལག་གཡས་པ་བྱས་ཕུ་རུང་གཡོན་པ་བྱས་ནས་ལས་སྐབས་དེ་དུས། གངས་ཅན་སྐྱིད་གཤོངས་ལ་ཟས་བཅད་ངོ་རྒོལ་བྱས་ནས་བསྡད་ནས་གྲོས་ཚོགས་ཚོགས་མ་ཐུབ་པའི་གནས་སྟངས་བཟོས་ཡིན་པ། དེ་འདྲའི་ངོ་རྒོལ་བྱས་དེ་ཉིད་དེ་ཚོ་སྤྱི་འཐུས་ཀྱི་ནང་ལ་རྒྱབ་སྐྱོར་བྱས་ནས་སྤྱི་འཐུས་ནང་སླེབས་འོང་བཀའ་ཤག་སྐབས་10གི་ཚད་ལ་ཡ་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་ལ་ངོ་རྒོལ་རྒྱབ་བསྡད་ཡིན་པ། ད་དེ་རིང་གནམ་ནས་མར་ཟག་ཡོང་རྒྱུ་འདྲ་བོ་ཅིག་མ་བདག་བདག་ཏུ་བཟུང་བདག་པོ་སྒོ་རྩ་ལ་ཕུད་བྱས་ནས་ཞེ་པོ་ཅིག་ཞེ་པོ་ཡིན་མདོག་མདོག་ག་རེ་བྱས་བསྡད་པ་རེད། བྱས་ཙང་དེ་ཡིན་ཙང་ངས་དོ་ནན་པོའི་ཐོག་ནས། དེ་འདྲའི་གི་ཆབ་སྲིད་བེད་སྤྱོད་བཏང་ནས་ཡོང་དུས་སྐབས་སུ་ཁ་ཤས་ཅིག་དེ་གཡོ་སྒྱུའི་འོག་ལ་ཚུད་ནས་ཨ་ནེ་ཅིག་རིན་པོ་ཆེ་ལ་ཅིག་ཁ་འདྲ་ཞིག་བཏང་ག་བྱས་ནས་ངས་དེ་རིང་དོ་བདག་རང་གི་ངོས་ནས་དཔལ་མཉམ་མེད་རི་བོ་དགེ་ལྡན་པའི་ངོས་ནས་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གཙུག་གི་བཞག་རོགས་གྱིས། དེ་ལ་བདག་པོ་མེད་པ་མ་རེད། བདག་པོ་ཡོད་རེད། རི་བོ་དགེ་ལྡན་པ་མཁས་མང་བློ་གསལ་གླིང་བླ་སྤྲུལ་ཚོགས་པ། དཔེ་མཚོན་ཅིག་ཞུ་གི་ཡིན། ཉེ་ཆར་སྐྱབས་རྗེ་མཁས་དབང་ལོ་སྔོན་མ་དེ་ལ་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་ཨ་རི་ལ་མཛད་འཆར་ཅིག་བཟོས་པ་རེད། ད་ལྟའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཆབ་སྲིད་ཀྱི་ལས་དོན་མང་པོ་ཅིག་བྱེད་བསྡད་པའི་སྐབས་དེ་ལ། ལགས། ཞི་བདེ་དེ་ཞུ་གནང་རོགས་གནང་། ཞི་བདེ་ཟླ་བ་ཚེ་རིང་ལགས་ལན་རེ་གནང་ཡག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་ཐུགས་རྗེ་ཆེ། ཁོ་འབྲེལ་ཡོད་ཀྱི་ནང་སྲིད་ལས་ཁུངས་སྐོར་ལ་ཡང་བཀའ་མོལ་གནང་ཐུབ་ན་སྟངས་འཛིན་གནང་རོགས་གནང་ཟེར་འདི་འབོད་སྐུལ་ཞུ་ཡས་དགོངས། དེ་ག་རང་དགོངས་པ་བཞེས་རོགས་གནང་། ད་ང་ཚོ་འདི་ཕྱི་ལོགས་ནས་མཚན་དེ་ཚོ་ཚང་མ་འདི་ནང་འཁོད་ཡོང་དུས་འོང་འདི་ག་འདྲ་ཆགས་ཀྱི་ན་ཞུ་ཤེས་ཀྱི་མི་འདུག་དེ་འདི་ནི་ནང་སྲིད་ལས་དོན་དང་འབྲེལ་བ་རང་གི་ཐོག་ནས་བགྲོ་གླེང་དང་གསལ་བཤད་ལན་འདེབས་གནང་རོགས་གནང་ཟེར་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་འཕྲོས་ཏེ་གསུང་གནང་རོགས་གནང་། ད་དུས་ཚོད་རྫོགས་འགྲོ་གི་འདུག་དཔལ་ལྡན་ཚོགས་གཙོ་མཆོག་ཕྱི་པ་དེ་ད་ག་རང་ཐོན་སོང་། སྐར་མ་གཅིག་མ་གཏོགས་མི་འདུག་རྒྱལ་ཡོངས་ཚོགས་ཆེན་གྱི་ཐོག་ལ་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་བསྡད་དུས་སྐབས་གནམ་ལ་འབྲུག་ཞེ་པོ་གྲག་གི་འདུག་སྟེ་ས་ལ་ཆར་པ་བབས་ཀྱི་མི་འདུག་ཟེར་བཀའ་མོལ་འདི་གནང་རོགས། ཁ་སང་འདི་ནས་ལས་རིམ་རྣམ་གཞག་ཅིག་བཏོན་ནས་བཀའ་མོལ་གསུངས་སོང་། བྱས་ཙང་འདི་བཟོ་འདྲ་བོ་ཅིག་གི་བེད་སྤྱོད་ལོག་པ་ལ་བཏང་བྱས་ཆབ་སྲིད་མགོ་ཚོས་ལ་མ་ཚོས་ལ་དེ་ཚོ་གི་ཨ་ནི་སྤྱི་ཚོགས་སྒང་ལ་རིན་པོ་ཆེ་ལ་ཡང་མཚན་སྨད་ཞུས་ནས་ཡོང་གི་འདུག་དེ་འདྲ་ཡིན་པ་ཡིན་ཙང་། དུས་ཚོད་རྫོགས་ཡིན། དུས་ཚོད་རྫོགས་སོང་། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ནང་སྲིད་ཀྱི་རྒྱུན་གྲོན་ཐོག་ལ་འགྲོ་གི་ཡོད་རེད། ད་དམིགས་བསལ་དངུལ་རྩིས་ཐོག་ལ་གང་ཡང་ཞུ་ཡ་མེད། ལས་དོན་བྱེད་ཕྱོགས་ཐོག་ལ་ཡིན། དང་པོ་འདི་ཅོན་ཏ་ར་རྒས་གསོ་ཁང་ཅིག་བརྒྱབ་ཡོད་རེད། དེ་ལ་ཨ་ནི་ཁང་པ་ད་ཡག་པོ་རྫིག་པོ་བརྒྱབ་ཡོད་རེད་དེ། ཁང་པ་ངས་ཁ་སང་སྔོན་མ་ཞུས་རྒྱུ་བྱུང་། ཁང་པ་ཡག་པོ་དང་རྫིག་པོ་རྒྱག་ཕན་གྱི་མ་རེད། དེ་ནང་ལོགས་ཆ་རྐྱེན་དེ་བསྐྲུན་དགོས་ཀྱི་རེད། དེ་འདྲ་ཡིན་དུས་དེ་ལ་སྨན་ཞབས་པ་ཅིག་དེ་ལས་ཀ་བྱེད་ས་དང་བསྡད་ས་དང་ཚང་མ་གྲ་སྒྲིག་བྱས་ཡོད་རེད། དེ་དུས་སྨན་ཞབས་པ་ཡོད་མ་རེད། དེ་རྗེས་ལ་ངས་གྲོས་ཚོགས་ནང་ལ་དྲི་བ་ཅིག་དྲིས་དུས་ཨ་ནི་དེ་དུས་བསྐོས་ཐུབ་ཡོད་མ་རེད། ད་ད་ལྟ་ཨ་ནི་ཁང་པ་རྫིག་པོ་དང་ཡག་པོ་གཅིག་པུ་མ་ཡིན་པ་སྨན་ཞབས་པ་དེ་བསྐོས་ཐུབ་ཡོད་རེད་ཡོད་མ་རེད། དེ་ཅིག་དྲི་དགོས་ཡ་གནད་འགག་ཆགས་སོང་། དེ་ཅིག་ཞུ་ཡ་ཡིན། ད་ག་ནང་བཞིན་དོན་ཚན་གཉིས་པ་དེ། ད་སྤྱིར་བཏང་འདི་སྔོན་ནས་ཕྱག་རོགས་སྤྱི་འཐུས་མང་པོ་ཅིག་བཀའ་མོལ་གནང་སོང་། ད་ལྟ་ནང་སྲིད་བཀའ་བློན་ལབ་ན་ད་མི་འདུག་གང་ལྟར་སྲིད་སྐྱོང་གཅིག་ལྕོགས་ཀྱི་ཐོག་ནས་ཏིག་ཙམ་དར་རྒྱས་གླིང་ལ་སྐད་ཆ་བཤད་བཞག་པའི་དེ་ཐོག་ལ་ཡིན། དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། གང་ཟག་གཅིག་ལ་ཐུག་གི་ཡོད་མ་རེད། དེ་ཆོལ་ཁ་གཅིག་ལ་ཐུག་གི་ཡོད་རེད། དེ་འདྲ་ཡིན་དུས་ཁ་སང་ཕྱག་རོགས་སྤྱི་འཐུས་གཅིག་གིས་ཨ་ནི་ད་སྲིད་སྐྱོང་གི་སྐད་ཆ་གང་བཤད་པ་དེ་ཆ་ཚང་མར་ལོག་རེད། དེ་དང་པོ་སོ་སོ་ལ་འབྲེལ་བ་བྱེད་མཁན་བྱུང་། བདག་པོ་ག་ཡེ་བརྒྱབ་མེད། ལན་ག་ཡེ་བརྒྱབ་མེད། དེ་ནས་སྲིད་སྐྱོང་གི་སྐད་ཆ་བཤད་རྒྱུ་དེ་བརྙན་དེ་བཏང་ཡོང་གི་འདུག་དེ་ཆ་ཚང་ཉན་ཡིན། དེ་འདྲ་ཡིན་དུས་ཙམ་པ་ལ། སྤྱི་འཐུས་ཀརྨ་དགེ་ལེགས་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་མཆོག་ནས་ཁ་སང་གཞན་ལ་ཡང་ལས་རིམ་རྣམ་གཞག་མང་པོ་བཏོན་གནང་སོང་། ད་ལྟ་བཀུར་འོས་སྤྱི་འཐུས་རང་གི་ཐོག་ནས་ཨ་ནི་སྲིད་སྐྱོང་དང་སྲིད་སྐྱོང་ཟེར་མ་གཏོགས་ཅིག་དཔལ་ལྡན་ཟེར་རྒྱག་གི་མི་འདུག་བྱས་དེ་ལས་རིམ་བཏང་གནང་རོགས་གནང་ཞུ། ད་འདི་བཀུར་འོས་སྤྱི་འཐུས་རྣམ་པ་དགོངས་བཞེས་གནང་རོགས་གནང་། ད་ང་ཚོ་ལམ་ལུགས་འདི་དཔལ་ལྡན་བཀའ་བློན་མཆོག་དཔལ་ལྡན་སྲིད་སྐྱོང་མཆོག་ཟེར་ཡ་གི་ལམ་ལུགས་ཡོད་རེད། ཡིན་ནའི་མིན་དེ་གཞི་བཟུང་དགོས་ཀྱི་རེད་ཟེར་ནས་གལ་ཡོད་མ་རེད། ཚོགས་གཙོ་ལ་འབོད་སྒྲ་བཞག་དགོས་ཟེར་ནས་སྒྲིག་གཞི་ནང་ལོགས་འཁོད་ཡོད་རེད། དེ་དགོངས་པ་བཞེས་རོགས་གནང་ཞུ་གི་ཡིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་འཕྲོས་ཏེ་གསུང་གནང་ན། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་སྲིད་སྐྱོང་ལ་ནི་སྒྲིག་གཞི་ནང་ལ་གང་ཡང་ཡོད་མ་རེད། ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ནང་། དེ་འདྲ་ཡིན་དུས་ཙམ་པ་ལ་སྲིད་སྐྱོང་རང་བཞིན་ཞུ་ཡས་ཡིན། ཨ་ནི་སྲིད་སྐྱོང་གིས་ཏི་ཛུ་དར་རྒྱས་གླིང་ལ་བཀའ་མོལ་གསུང་བའི་སྐབས་སུ་ལ། སྤྱི་འཐུས་ཀརྨ་དགེ་ལེགས་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་ནང་ལ་ཡ་ཡོད་མ་རེད་བྱས་བྱས་ཨ་ནི་སྲིད་སྐྱོང་རང་འབོད་ཀྱི་ཡིན་གསུངས་སོང་། ཨ་འདི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་སྒྲིག་གཞི་ཐོག་ཏག་ཏག་བསྡད་ཀྱི་ཡོད་རེད་ཡོད་མ་རེད། དེ་མེད་པ་ཡིན་ན་ཨ་ནི་ཚང་མ་ལོག་གི་དཔལ་ལྡན་ཚོགས་གཙོ་རྫུན་མ་གསུངས་ནས་འགྲིག་གི་རེད་བ་ཟེར་བས། ད་དེ་བསྡུར་ཡ་ཟེར་གི་མེད་པ་དེ་ལ། བསྡུར་དགོས་ཡ་གི་གནས་བབ་ཡོད་མ་རེད། དེ་འདྲའི་དགོངས་པ་མ་བཞེས་ན་ཡག་པོ་རེད་བསམ་གི་འདུག་འདི་གཙོ་སྐྱོང་གི་ནང་ནས་འགྲོ་དགོས་རེད། ད་གིན་གོང་དུ་ངས་གསལ་པོ་བྱས་ནས་ཞུས་པ་ཡིན། དེ་འདྲའི་དགོངས་པ་བཞེས་བསྡད་ན་ནི་ང་ཚོ་གྲོས་ཚོགས་ཚོགས་ཐུབ་ཡ་དང་དེའི་གི་གནས་བབ་དེ་བརླག་འགྲོ་གི་རེད། དེ་ཡིན་གཅིག་མིན་གཉིས་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། ད་དུས་ཚོད་འཕྲོ་བརླག་བཏང་གི་འདུག་ད་རྩ་བའི་ད་འདི་གནས་ཚུལ་དེ་དེ་སྔོན་འདི་བཀའ་མོལ་ཁ་སང་བཀའ་མོལ་བྱུང་ཡིན་ས་རེད། དེ་འདི་ག་ཚོད་གསུང་དགོས་ཡོད་མེད་དགོངས་བཞེས་གནང་རོགས་གནང་། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་འཕྲོས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་འདི་གནད་འགག་ཆགས་བསྡད་ཀྱི་ཡོད། གང་ཡིན་ཟེར་ན་འདི་གང་ཟག་གཅིག་ལ་ཐུག་གི་ཡོད་མ་རེད། ཆོལ་ཁ་གཅིག་ལ་ཐུག་གི་ཡོད་རེད། ཆོལ་ཁ་གཅིག་ལ་ཐུག་དུས་སྲིད་སྐྱོང་གིས་འདི་ག་རེ་གསུངས་ཡོད་ལབ་པ་ཡིན་ན། ཁམས་པ་འདི་ཚོ་ལྐུགས་པ་རེད་ལབ་ནས་གསུངས་ཡོད་རེད། ཚིག་གཅིག་བེད་སྤྱོད་བཏང་ཡོད་མ་རེད། ད་ལྐུགས་པ་དེ་ལྐུགས་པ་རེད་ལྐུགས་པ་ལབ་ནས་གསུངས་ཡོད་རེད། དེ་འདྲ་འདི་ཙམ་པ་ལ་ཁམས་པ་དེ་ལྐུགས་པ་ཡིན་པ་ཡིན་ན། ཨ་ནི་ལྐུགས་པ་རེད་ལབ་མཁན་དེ་ལྐུགས་པ་རེད་ཟེར་ངས་དེ་ངོས་འཛིན་བྱེད་ཀྱི་ཡོད། གང་ཡིན་ཟེར་ན། ཁམས་པའི་གི་བྱས་རྗེས་དང་དེ་ཚོ་བཤད་དགོས་བྱུང་ན་བཤད་ཐུབ་ཡ་ཁོ་རང་ཡོད་མ་རེད། ལྷག་པར་དུ་ཚིག་གཅིག་ཞུས་པ་ཡིན་ན་རྒྱལ་བ་རིན་པོ་ཆེ་བོད་ནས་རྒྱ་གར་ལ་གདན་འདྲེན་ཞུས་པ་ཁོ་རང་འདི་ཁོ་རང་བལྟས་པ་ཡིན་ན་ཁམས་པའི་གི་བྱས་རྗེས་བྱས་བཞག་ཡོད་རེད་མ་གཏོགས་ཁམས་པ་ལྐུགས་པ་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་ལྟ་སྲིད་སྐྱོང་གིས་བརྙན་འདི་མར་ཕབ་བྱས་ཨ་ནི་མར་འདི་འགྲེལ་བཤད་རྒྱག་གི་ལབ་ཀྱི་ཡོད་རེད། ཡིན་ནའི་སྲིད་སྐྱོང་ཁོ་རང་གིས་ཉན་དགོས་ཡ་དེ་གལ་ཆེན་པོ་རེད། ཁོ་རང་གང་བཤད་པ་དེ་མ་ཉན་པ་ཡིན་ན་ད་ལྟ་ཁ་སང་ལན་འདེབས་ནང་ལ་གསུང་གི་འདུག་བ། ངའི་ཀླད་པ་ནང་རྩ་ནས་མེད་སྐྱོ་ཅིག་ངས་བཤད་སྲིད་ཀྱི་མ་རེད་ལབ། ལན་ག་དུས་རྒྱག་ན་དེ་འདྲ་རེད། གཅིག་བཤད་སོང་ལབ་ན་ངའི་ཀླད་པ་ནང་མེད་སྐྱོ་རྩ་བ་ཉིད་ནས་ཤེས་ཀྱི་མེད་ལབ་ནས་གསུང་གི་ཡོད་རེད། དེ་འདྲ་ཡིན་ན་དོ་བདག་སོ་སོ་གིས་ཉན་དགོས་རེད་མ་གཏོགས། ལས་བྱེད་ཅིག་གིས་ཕབ་པ་ཡིན་ན་ཨོ་དེ་ལས་བྱེད་དེ་ནོར་སྐྱོ་ཕབ་རེད་ལབ་ནས་ལབ་མ་སྲིད་པ་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཆོལ་ཁ་གཅིག་ལ་དམའ་འབེབས་བྱེད་མཁན། ཆོལ་ཁ་གཅིག་ལ་ཁྱད་གསོད་བྱེད་མཁན་དེ་སྲིད་སྐྱོང་གིས་འགན་འཁུར་ཐུབ་ཀྱི་མེད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་འདྲ་ཅིག་གང་ལྟར་ཆོལ་ཁ་གཅིག་ལ་དམའ་འབེབས་བྱས་པ་ཡིན་ན། རྩ་བ་ཉིད་འགྲིག་གི་མི་འདུག་དེ་ལ་མཐའ་གཅིག་ཏུ་དགག་པ་རྒྱག་གི་ཡོད། དེ་གཅིག་མཐའ་མ་གཅིག་ཞུ་ཡ་ཡིན། ད་འདོད་ཉན་བྱས་མ་ལན་ག་རེ་བྱུང་བ་ཡིན་ན་དེ་ལ་ཡང་གསལ་པོ་བཟོ་དགོས་ན་བཟོ་གི་ཡིན་དེ་ཞུ་ཡ་ཡིན། ད་ག་ནང་བཞིན་གལ་ཆེ་གཅིག་ལ། ད་ལྟ་ང་ཚོ་གཞིས་སྤོས་ལས་གཞི་དེ་རེད། གཞིས་སྤོས་ལས་གཞི་དེ་སྐབས་སུ་ལ་ལྷག་པར་དུ་བོད་ནས་ཕེབས་མཁན་ཚོ་ལ། སོ་སོས་ནས་དེ་སྔོན་ནས་གྲོས་ཚོགས་ནང་ལ་སྐད་ཆ་བཤད་རྒྱུ་བྱུང་། འདི་གང་ལྟར་བོད་ནས་ཡོང་མཁན་ཚོ་སྙན་ཞུ་མང་པོ་རྒྱག་མཁན་བྱུང་བ་རེད། རྡ་རམ་ས་ལ་རེད། ཨ་ནི་ལྡི་ལི་དང་ཁུལ་ནས་ཅིག་སྙན་ཞུ་མང་པོ་རྒྱག་དུས་ཙམ་པ་འདི་ཚོ་ལ་ཁང་པ་འདི་ཚོ་རྒྱག་དགོས་ཀྱི་འདུག་ལབ་ནི། སོ་སོས་ནས་ཅིག་གྲོས་ཚོགས་ནང་ལ་སྐད་ཆ་བཤད་མཁན་ཅིག་དྲངས་ཡིན། དེ་འདྲ་ཡིན་དུས་ད་རེས་འདི་ནང་ལ་འཛུགས་སྐྲུན་གྱི་ལས་གཞི་དེ་འཁྱེར་ཡོད་པ་དེ་ལ་སོ་སོས་ཀྱིས་མུ་མཐུད་ནས་གནང་དགོས་ཀྱི་འདུག་ལབ་ནས་དེ་ལ་རྒྱབ་སྐྱོར་དེ་མ་སོང་ན་ཞུ་གི་ཡོད། རྒྱུ་མཚན་གང་ཞུས་པ་ཡིན་ན་ལོ་ན་རེད་ལབ་ནས་གསུང་གི་ཡོད་རེད་དེ། ལོ་ན་ཡིན་པ་ཡིན་ན་དོ་བདག་སོ་སོ་གི་ས་རྐོ་རྡོ་སློག་གི་ལས་ཀ་དེ་བཞག་དགོས་ཀྱི་རེད་བ། སོ་སོ་གི་ས་རྐོ་རྡོ་སློག་དེ་ལས་ཨ་ནི་འཛིན་སྐྱོང་ལ་ལས་དགོས་མ་ལབ་ན་དྲང་པོ་མ་རེད། དེ་ངས་གལ་ཆེན་པོ་བྱས་གནད་འགག་ཆེན་པོ་བྱས་ནས་ཞུ་གི་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་འཛིན་སྐྱོང་གིས་མུ་མཐུད་ནས་དེ་ལ་ཉམ་ཆུང་མི་མང་ཉམ་ཆུང་ཁང་པ་བསྡད་ས་མེད་མཁན་དེ་ཚོ་ལ་ལོ་ན་མ་བརྩིས་པའི་ཐོག་ནས་ལས་ཀ་མུ་མཐུད་བྱས་དེ་ལ་ད་དུང་མུ་མཐུད་གནང་དགོས་ཀྱི་འདུག་དེ་ལ་རྒྱབ་སྐྱོར་ཞུ་གི་ཡོད་དེ་ཞུ་ཡས། དཔལ་ལྡན་ནོར་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་གིས་བསོད་ནམས་སྐྱེ་ལྡན་གྱི་ལས་གཞི་འདི་མར་སྦེལ་ཀོབ་སྤོ་བ་ཡག་པོ་བྱུང་ཤག་དངོས་སུ་གནས་སྟངས་མང་པོ་ལྟ་ཡ་འདུག་ཕན་ཐོགས་ཆེན་པོ་འདུག་ཅེས་གསུངས་པ་རེད། ད་ད་ལྟ་ནང་སྲིད་ཀྱི་བསམ་བློའི་ནང་ལོགས་ལ། ད་སྐྱེ་ལྡན་སོ་ནམ་གྱི་བསྟི་གནས་ཆེ་ཤོས་འདི་སྦེལ་ཀོབ་བྱས། ཨ་ནི་དེ་ནས་གཞིས་ཆགས་སོ་སོ་སོ་ལ་ཡ་སོ་ནམ་གྱི་ཚན་པའི་གི་ལས་བྱེད་རེ་རེ་ཡོད་རེད། ཨ་ནི་དེ་ཚོས་ཀྱི་ག་ཚོད་ཐུབ་ཐུབ་ཅིག་གཞིས་ཆགས་སོ་སོ་སོ་ནང་ལོགས་ལ་ཤིང་འབྲས་ཡིན་ནའི་རེད། ཤིང་སྡོང་ཡིན་ནའི་རེད། དེ་ཚོའི་གི་ས་བོན་བཏབ་ཡག་གི་མཚོན་པའི་གི་ལས་ཀ་འདི་ཚོ་གཞིས་ཆགས་སོ་སོ་སོ་ནང་བྱེད་ཐུབ་པ་ཡིན་ན། ཨ་ནི་གཞིས་ཆགས་འདིའི་གི་དགོས་མཁོ་འདི་བསྐང་ཐུབ་ཡག་གི་རེ་བ་འདྲ་བོ་ཅིག་རྒྱབ་ཀྱི་ཡོད་རེད། ད་འདིའི་གི་མ་རྩ་བཟོ་འདྲ་བོ་འདི་ཨ་ནི་མ་གི་སྦེལ་ཀོབ་ཀྱི་སྐྱེ་ལྡན་སོ་ནམ་གྱི་ལས་གཞི་འདི་ད་ལྟ་འགྲོ་བསྡད་ཀྱི་ཡོད་རེད། དེའི་ནང་ལ་ད་ལྒ་སྨུག་མ་ཡིན་པའི་ལྒ་སྨུག་བཏབ་པ་ཡིན་ནའི་ལྒ་སྨུག་རྦད་དེ་རྩ་བ་ཉིད་ནས་ལྒ་སྨུག་མ་བཏབ་ཟེར་ལབ་ཀྱི་ཡོད་མ་རེད། ལྒ་སྨུག་བཏབ་པ་ཡིན་ནའི་རྫས་ལུད་མེད་པའི་གི་ལྒ་སྨུག་སྐྱེ་ལྡན་གྱི་ལྒ་སྨུག་ད་ལྟ་ཕ་གི་ORTC་ནང་ལ་ད་ལྟ་སྐྱེ་ལྡན་སོ་ནམ་གྱི་ལས་གཞི་བྱེད་ས་དེ་ནང་ལོགས་ལ་ཡ་དེ་ཚོད་ལྟ་བྱེད་ཀྱི་ཡོད་རེད། ཁ་སང་ང་ལ་རྐང་གཅིག་བཀོག་བྱས་སྤྲད་སོང་། དེ་སྐྱེ་ལྡན་རང་ཡིན་བྱས་བྱས་འདུག་ཟེར་དུས་ཚང་མ་ད་དེ་ཚོ་ལ་ཡ་སྐྱེ་ལྡན་ལ་འགྲོ་ཐུབ་ཡ་གི་ལྒ་སྨུག་བཏབ་པ་ཡིན་ནའི་སྐྱེ་ལྡན་ལ་འགྲོ་ཐུབ་ཡ་གི་ལམ་ཁ་དེ་འདྲ་ཡོད་པ་ཡིན་ན་དེ་ཚོས་གཏོད་ཀྱི་ཡོད་རེད་བྱས་ནས། དེ་ཞུ་གི་ཡོད། དེ་ནས་ད་སྟོན་ཐོག་དང་ཁྲོམ་ར་རེད། ད་དེ་ཚོ་ཕྲན་ཁ་དེ་ཕལ་ཆེར་ང་ཚོ་ད་རིམ་པས་རིམ་པས་ཀྱི་བྱེད་དགོས་ཡ་མང་པོ་ཞིག་འདུག Farmers Market ཟེར་ཡ་དེ་ཕྱི་རྒྱལ་དེ་བ་ལ་མང་པོ་ཡོད་རེད། དེ་ཚོའི་འགྲོ་སྟངས་ཚོ་དེ་བ་ལ་ཡ་ཅིག་བཟོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ག་འདྲ་ཡོད་ན་གསུང་ཡ་དེ་རེད། དེ་ཡིན་ད་འདི་གཅིག་པོ་མ་རེད། དེ་བ་ལས་ད་ལྟ་སྐད་ཆ་བཤད་བསྡད་ཀྱི་ཡོད། མཉམ་འབྲེལ་ཚོས་དངོས་གནས་དྲང་གནས་འཇོན་པ་ཡིན་ན་ཅིག་ས་གནས་ཀྱི་དཔལ་འབྱོར་འདུ་འགོད་དང་དེ་ཚོ་སྒང་ལས་ཀ་བྱེད་དགོས་ན་ད་སྔས་མའི་གི་སོ་ནམ་འདེབས་ལས་དང་དེ་ཚོ་གཅིག་པོ་གི་ཁུངས་འཁྱོལ་གི་མེད་པ་དེ་གསལ་པོ་རེད། ག་རེ་ཟེར་ན་ཊེག་ཊར་སེ་ཤན་མང་ཆེ་བ་གྱོང་འགྲོ་གི་ཡོད་རེད་བ། ད་བྱེད་ཐུབ་ཀྱི་ཡོད་ན་དུས་ཚོད་ཀྱི་འགྱུར་བ་ལ་དཔག་པ་ད་དཔེར་ན་མོན་གྷོ་རུ་འདྲ་བོ་ཆ་བཞག་གི་ཡིན་ན་མོན་གྷོ་རུ་མཉམ་འབྲེལ་གྱི་ཨ་ནི་འབྲས་སྤུངས་དང་སྒོ་མང་ག་ས་འབྲས་སྤུངས་དང་ཨ་ནི་དགའ་ལྡན་གཉིས་ཀ་ལོ་ལ་ཡ་ད་འདིའི་གཡས་གཡོན་ལ་ད་དུང་དགོན་པ་ཆུང་བ་མང་པོ་ཡོད་རེད་བ། སློབ་གྲྭ་སྡོད་ཁང་ཡོད་ས་དེ་ག་ཚང་མ་ལོ་ལ་ནམ་རྒྱུན་ནས་དགོས་ཡ་གི་འབྲས་དང་གྲོ་ཞིབ་དང་དེ་ཚོ་ཚང་ཀ་ཁེ་བཟང་ཆེན་པོ་མེད་པ་བྱས། རྒྱ་གར་གྱི་སྤྲད་ལས་གོང་ཆུང་ཟིན་མ་སོ་སོ་སྒོ་ཁ་ལ་ཕར་སྐྱེལ་ཐུབ་ཡ་གི་ལས་ཀ་དེ་འདྲས་བྱེད་མ་ཐུབ་ཡ་ཡོད་མ་རེད་བ། འབྲས་ག་རེ་ནམ་རྒྱུན་ག་རེ་མཆོད་ཀྱི་འདུག་དེ་ཚོ་ཚང་མ་ལོ་ཞིབ་འཇུག་བྱས། ཨ་ནི་ག་བ་ནས་རག་གི་འདུག་དེ་ཚོ་ཞིབ་འཇུག་བྱས། ཁྲོམ་ར་ཞིབ་འཇུག་བྱས་བྱས་པ་ཡིན་ན་མཉམ་འབྲེལ་གྱི་གནས་སྟངས་ཡར་བཏང་ཐུབ་ཡ་མ་ཐུབ་ཡ་དེ་འདྲས་ཡོད་མ་རེད། ལྷག་པར་དུ་ད་ལྟ་ད་གཞིས་ཆགས་མི་འབོར་ཆེ་ཡོད་ས་འདྲ་བོ་ཚོ་ཡིན་པ་ཡིན་ན་བསམ་བློ་བཏང་ཡ་གི་ལམ་ཁ་འདྲ་བོ་དེ་འདྲས་ཡོད་རེད་བྱས་ནས་ད་ལྟའི་དུས་ཚོད་དང་བསྟུན་པའི་གི་ཨ་ནི་མཉམ་འབྲེལ་གྱི་ལས་ཀ་བྱེད་སྟངས་དང་ཨ་ནི་ཞིང་པའི་གི་སྟོན་ཐོག་ཡིན་ནའི་རེད། དཔེར་ན་དགོན་སྡེ་གཅིག་ལ་ལོ་གཅིག་ལ་ཚལ་ག་ཚོད་དགོས་ཀྱི་ཡོད་རེད་ད། རེད་བ། ཚལ་དེ་ལོ་གཅིག་ནང་ལོགས་ལ་ཟླ་བ་ག་ཚོད་ལ་ག་དུས་ག་དུས་དགོས་ཀྱི་རེད། དེ་ལ་དཔག་པའི་གི་ཚལ་བཏབ་ཡག་གི་ལས་གཞི་འདྲ་པོ་དེ་འདྲ་བཙུགས་པ་ཡིན་ན། ད་དེ་ཚོ་དྲན་ག་དེ་ང་རང་ཚོ་རང་གི་ཐོན་སྐྱེད་ང་རང་ཚོ་རང་གི་ག་རེ་ཟེར་དགོས་རེད། བེད་སྤྱོད་བཏང་ཡ་ལ་ཡ་ཡོང་ཐུབ་ཡ་དེ་འདྲ་ཡོད་རེད། དེ་ཡིན་ན་ད་ལྟ་ད་འདི་གའི་ཚང་མ་ལོ་དཔེར་ན་མཉམ་འབྲེལ་གཅིག་གཅིག་བྱེད་ཀྱི་ཡིན་ན་ལམ་སང་འདི་ལ་ཡིད་མ་ཆེས་པ་བྱེད། མཉམ་འབྲེལ་གྱི་ལས་ཀ་རེད་ལབ་དུས་ཙམ་པ་ནི་མི་མང་ཚང་མ་ལོ་ཅིག་ག་རེ་ཟེར་དགོས་རེད། ཐག་རིང་པོ་བསྡད་ཡ་བཟོ་འདྲ་པོ་དེ་འདྲ་བྱས་བསྡད་པ་ཡིན་ན་མཉམ་འབྲེལ་ཡར་རྒྱས་འགྲོ་ཡ་གི་ལམ་ཁ་ཡང་ཡོད་མ་རེད། མཉམ་འབྲེལ་གྱི་འགན་འཁྱེར་མཁན་ཚོ་ཡིན་པ་ཡིན་ནའི་མི་མང་གི་ཡིད་ཆེས་རྙེད་ཐུབ་པ་བཟོ་དགོས་རེད་མ་གཏོགས་ཅིག་གིས་ད་ག་མི་མང་གི་ཡིད་ཆེས་ང་ཚོ་ལ་ཡིད་ཆེས་བྱེད་ཀྱི་མི་འདུག་ལབ་ནས་འགྲིག་གི་མ་རེད་བ། འཁྱེར་ཐུབ་པ་བྱེད་ཡ་དེ་ཁོ་ལས་ཀ་དེ་ཚགས་ཚུད་པོ་བྱེད། ཁེ་བཟང་ཡག་པོ་སྟོན་ཐུབ་པ་ཡིན་ན་མི་མང་གིས་ཡིད་ཆེས་བྱེད་ཀྱི་རེད། ཨ་ནི་གུས་བརྩི་བྱེད་སླེབས་ཡོང་གི་རེད་བ། འོ་དེ་འདྲའི་གི་གནས་སྟངས་འདྲ་བོ་ཅིག་རེད། ད་དེ་ཚོ་སྒང་ལ་བསམ་བློ་བཏང་དང་བཏང་བཞིན་པ་རེད། ཨ་ནི་གཞུང་འབྲེལ་གྱི་མཛད་སྒོ་སྐབས་ལ་རེད། ལྷག་པར་དུ་སྐུ་མདུན་ཆིབས་བསྒྱུར་གནང་བའི་ད་དོན་དག་འདི་རེད་ཤག་གཞིས་ཆགས་རང་གནས་ཡིན་བསྡད་པ་དེ་གས་དེ་ད་གཞིས་ཆགས་ཀྱི་ཐོབ་ཁང་དང་ཐོབ་ཁུངས་དང་དེ་ཡོད་པ་བྱེད། དཔེར་ན་གྲོང་སྡེ་ད་ག་རང་གི་མི་ཡིན་པ་གཅིག་ཞིང་ཁ་ནང་ལ་ས་ཆ་རྒྱག་ཡོད་པ་ཡིན་ནའི་ཁོ་ཁང་གླ་ད་ག་རང་བེད་སྤྱོད་བཏང་ཆོག་གི་ཡོད་རེད། ད་གཞིས་ཆགས་དེ་ནས་མ་ཡིན་པ་བོད་རིགས་གཞན་པ་གཅིག་གཞིས་ཆགས་གཅིག་ནང་སླེབས་པ་ཡིན་ན། ད་ལྟ་བར་དུ་ ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་གི་སྒྲིག་གཞི་ནང་ལོགས་ནས་འབྲེལ་བ་ཆགས་པ་དེ་ས་གནས་མི་མང་ཟེར་ཡ་དེ་རེད། དེ་ཡིན་དུས་འོས་བསྡུ་གི་ནང་ལ་ཕལ་ཆེར་ཡོད་པ་ཡོད་བསམ་ཞིང་། དེའི་ནང་ལ་དེ་ཡིན་དུས་ས་གནས་གཅིག་ལ་ལོ་5་བསྡད་ཡོད་ན། ས་གནས་གཞན་པ་ག་བ་ནས་སླེབས་ཡོད་ནའི་ས་གནས་གཅིག་ལ་ལོ་5་བསྡད་ཡོད་ན་ས་གནས་འདིའི་མི་མང་ཁོངས་ཚུད་ཀྱི་རེད་ཟེར་ཡ་ཅིག་ཆ་རྐྱེན་ཅིག་ཡོད་རེད། ད་དེ་ཚོ་དྲན་ག་འདི་ད་ལྟ་ས་གནས་ཀྱི་ད་འགན་འཁྱེར་མཁན་ཚོའི་སྒྲིག་གཞི་ལ་དོ་སྣང་མེད་ན་མ་གཏོགས་ཅིག་གིས་ཨ་ནི་ས་གནས་འདི་ནང་བསྡད་ཙང་། དཔེར་ན་ཁ་སང་ང་ཉེ་ཆར་ཕྱིན་པའི་སྐབས་ལ་ད་ལྟ་དཀའ་ངལ་བཤད་བསྡད་ཡ་གཅིག་འདི་ལུགས་བསམ་གྱི་གྲོང་སྡེ་བདུན་པ་འདི་རེད། གྲོང་སྡེ་བདུན་པ་འདི་ནང་ལ་ད་མང་ཆེ་ཅིག་ག་ཚོད་ད་ཚང་མ་ལོག་བོད་ནས་ཕེབས་བཞག་པ་རེད་ལབ་ནའི་འགྲིག་གི་རེད། བཀའ་ཤག་སྐབས་སྔོན་མའི་སྐབས་ལ་འདི་སྐྱོན་བྱས་ད་ལྟ་ཡོད་བསྡད་པ། དེའི་ནང་ལོགས་ལ་ཡིན་པ་ཡིན་ནའི་ད་ཁོང་ཚོ་མཉམ་འབྲེལ་གྱི་འགན་འཛིན་ལྷན་ཚོགས་དེ་ཚོ་རྩ་བ་ཅིག་སླེབས་ཀྱི་མི་འདུག་ག་རེ་ཟེར་ན་ཁྱོད་ཚོ་ཤེར་བདག་མ་རེད་ལབ་ཀྱི་འདུག་ཤེར་ཧོལ་ཌར་ཤེར་བདག་མ་རེད་ལབ་ཀྱི་འདུག་ད་དེ་འདྲའི་ང་ཚོ་གཞིས་ཆགས་གཅིག་ནང་བསྡད་ཨ་ནི་ཤེར་བདག་བྱས་མ་ཆོག་ཡ་དེ་འདྲའི་ག་འདྲ་ཡིན་ན་ཟེར། ད་དེ་ཚོ་ཚང་ཀ་དེ་རིམ་པས་རིམ་པས་སྐད་ཆ་བཤད་དགོས་ཀྱི་འདུག་བ། གཞིས་ཆགས་ནང་ལོགས་ལ་ད་གནས་སྟངས་འགྱུར་བ་འགྲོ་གི་འགྲོ་གི་དཀའ་ངལ་གསར་པ་དེ་འདྲ་མང་པོ་འཕྲད་ཡོང་གི་འདུག་དཔེར་ན་ས་ཆ་ཡིན་པ་ཡིན་ན་ཞིང་ཁ་བར་ལ་ཨེ་ཀར་5་གི་གཞིས་ཆགས་ལུགས་བསམ་འདྲ་བོ་བྱས་ན་ཨེ་ཀར་5་གི་བར་ལ་ཕར་ཕྱོགས་ནས་ཕིཊ་8་དང་ཚུར་ཕྱོགས་ནས་ཕིཊ་8་ལམ་ཁ་ཡིན་གཅིག་མིན་གཅིག་བཞག་དགོས་ཀྱི་རེད། ག་སོང་ཁོ་སྦུག་ལ་ཡོད་མཁན་ལམ་ཁ་ཚོ་ག་འདྲ་ཞིང་ཁ་ཡོད་མཁན་ཚོ་བདག་པོ་རྒྱག་མཁན་ཚོ་ལམ་ཁ་མེད་ན་ག་འདྲས་འགྲོ་དགོས་རེད། ལས་ཀ་ག་འདྲས་བྱེད་དགོས་རེད། ད་སྔས་མ་ཡིན་ན་ར་བ་བསྐོར་དགོས་ཡོད་མ་རེད། ཚང་མ་ག་བ་འགྲོ་འགྲོ་སུ་ལ་ཅིག་རེད་ཞིང་ཁ་ནང་ལོགས་ནས། ད་དེང་སང་ཚང་མ་ལོག་སོ་སོ་སོ་གི་ར་བ་བསྐོར་ཡོད། ཨ་ནི་ལམ་ཁ་མ་བཏང་བ་ཡིན་ན་ལམ་ཁ་འཁྲིས་ལ་ཡོད་མཁན་ཚོ་འགྲོ་ས་ཡོད་རེད། ལམ་ཁ་ཞིང་ཁ་སྦུག་ལ་ཡོད་མཁན་ཚོ་འགྲོ་ས་ཡོད་མ་རེད་བ། ད་དེ་ཚོ་དེ་ག་ལས་ང་ཚོ་ནང་སྲིད་བསམ་བཏང་དགོས་ཡ་རེད་ཤག་ད་རིང་མ་གིར་ཕྱིན་དུས་ཡང་འདི་རྙོག་དྲ་གསར་པ་ཅིག་ཆགས་ཡོང་ཡ་གཞིས་ཆགས་ནང་ལོགས་ལ་ཡ་གནས་ཚུལ་མང་པོ་ཆགས་ཡོང་ཡ་གི་རྒྱུ་ཅིག་རེད་ཤག་ད་དེ་ཚོ་ཚང་མ་སྒང་ལ་བསམ་བཏང་དགོས་ཡ་མང་པོ་འདུག་ད་ལྟ་ཕར་མར་སི་མར་ཀེཊ་ཡིན་ནའི་རེད། ཨ་ནི་གཞིས་ཆགས་ནང་ལོགས་ལ་ཡ་ད་ལྟ་ཕྱི་ལོགས་ནས་སྤོ་ཡོང་མཁན་དེ་ཚོ་གཞིས་ཆགས་ཁོངས་གཏོགས་ཚུད་ཀྱི་ཡོད་དམ་མེད། ཨ་ནི་ལྷག་པར་དུ་སྐུ་མདུན་ཆིབས་བསྒྱུར་དང་འབྲེལ་བྱས་བདེ་འཇགས་དང་འབྲེལ་བའི་སྐོར་ནས་གསུང་གི་ཡོད་རེད། ཨ་ནི་གྲོང་སྡེ་གི་ཁྱབ་ཁོངས་ཡིན་པ་དེ་གའི་ཚང་མ་ལོ་ཐོ་གཞུང་སྤྲད་ཡ་དང་། འདི་ཕྱི་ལོགས་ཡོད་པ་དེ་གའི་དེ་སྟངས་འཛིན་མེད་པའི་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད་ཡོད་མ་རེད་གསུང་ཡ་དེ་ད་ལྟ་ངས་གསལ་པོ་བྱས་ནས་ཞུ་ཐུབ་ཀྱི་མེད། དེ་ཡིན་ནའི་དེ་ཚོ་དྲན་ག་དེ་གལ་སྲིད་ལྷག་བསྡད་ཡོད་པ་ཡིན་ན་བདེ་འཇགས་དང་འབྲེལ་བའི་ཐོག་ནས་ཡིན་པ་ཡིན་ན་ངེས་པར་དུ་བྱེད་དགོས་ཀྱི་ཡོད་རེད། ང་ཚོ་ཁྲིམས་སྒྲིག་གཞི་ནང་ལོགས་ལ་བྱས་པ་ཡིན་ནའི་ས་གནས་གཅིག་ལ་སླེབས་ནས་ལོ་5་ཕྱིན་ཡོད་ན་ཟེར་ཡ་དེ། ད་ལྟ་ང་ཚོའི་འདིའི་ནང་ལོགས་ལ་ས་གནས་གཉིས་ལ་བསྡད་ཀྱི་ཡོད་ན་ག་འདྲས་བྱེད་ཀྱི་ཡོད་ཟེར་ཡ་དེ་ཡང་ང་ཚོ་ས་ཁང་སྒྲིག་གཞི་ནང་ལ་ཕལ་ཆེར་མེད་བསམ་བསམ་འདྲ་ཞིག་དྲན་སོང་། ད་ལྟ་འདི་ནས་དཀའ་ངལ་བཤད་ཀྱི་འདུག་ཁ་ཤས་མོན་གྷོ་རུ་བསྡད་ཀྱི་ཡོད་པ་བྱས། ཡང་སྦེལ་ཀོབ་པའི་ཁང་པ་ཅིག་ཡོད་པ་བྱས། ད་ང་སྦེལ་ཀོབ་པའི་འགྲོ་དུས་ཙམ་པ་ང་ལ་རྒྱབ་གཉེར་སྤྲད་ཀྱི་མི་འདུག་ཁྱེད་རང་གཞིས་ཆགས་མོན་གྷོ་རུ་རེད་ལབ་ཀྱི་འདུག་ཟེར་ཡ་དེ་རེད། ད་མི་གཅིག་ལ་དཔལ་འབྱོར་ཡར་འགྲོ་དུས་ཁང་པ་གཉིས་གསུམ་དེ་འདྲས་ཡོང་ཡ་དེ་འདྲས་ཡོང་གི་འདུག་ཨ་ནི་གཞིས་ཆགས་གཉིས་གསུམ་ནང་བསྡད་པ་ཡིན་ན་ཡང་དེ་ག་གི་ཁོངས་གཏོགས་བརྩི་དགོས་རེད་ཟེར་ཡ། ད་དེ་འདྲའི་འདྲ་པོ་གནད་དོན་དེ་འདྲའི་ཆུང་ཙག་ཆུང་ཙག་དེ་འདྲའི་རིམ་པས་རིམ་པས་མང་པོ་ཡོང་བསྡད་ཀྱི་རེད་ལ། ཨ་ནི་དེ་ཚོ་ང་ཚོས་ཤེས་ཀྱི་ཤེས་ཀྱི་ཡང་དེ་ཚོ་ལས་ཐབས་ལམ་སྟོན་དགོས་ཡ་གི་གནས་སྟངས་འདྲ་པོ་དེ་འདྲའི་ཆགས་ཀྱི་རེད་བྱས་ནས། དེ་བཞིན་ཨ་ནི་རྒྱབ་གཉེར་ཞུ་ཡའི་སྐོར་དེ་ལས་གསུངས་པ་རེད། དེ་ཚོའི་དཀའ་ངལ་གཅིག་པ་འདྲ་པོ་ཆགས་བསྡད་ཡོད་རེད། དེ་ནས་ད་ལོ་ན་དང་དེ་ཚོ་སྐོར་ལ་སློབ་དཔོན་ཟམ་གདོང་རིན་པོ་ཆེའི་སྐོར་ལས་མང་པོ་གསུངས་སོང་། ད་དེ་ཚོ་སྐོར་ལ་ངས་ཡང་བསྐྱར་ཞུ་མ་དགོས་བྱས། ད་དེ་སོ་སོ་སོའི་གི་དགོངས་པ་ལ་གང་ཡོད་པ་དེ་ནི་གྲོས་ཚོགས་དེ་ནང་ལ་སྤུངས་ཀྱི་ཡོད་རེད། ཨ་ནི་བཀའ་ཤག་གི་བསམ་ཚུལ་ག་རེ་ཡོད་པ་དེ་ནི་ཞུས་ཡོད། ཨ་ནི་ལས་གཞིའི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་ཚོ་སོ་སོ་སོ་ཤེས་པའི་ཐོག་ནས་མཉམ་ཞུགས་བྱེད་ཀྱི་ཡོད་རེད། ཨ་ནི་སྒྲིག་འཛུགས་ཀྱི་བྱེད་སྟངས་ཚོ་ག་འདྲ་བྱེད་དགོས་ཀྱི་ཡོད་མེད་འདི་གའི་དེ་གོང་དུ་ཆ་ཚང་ཞུས་ཟིན་པ་སོང་ཙང་། འདི་སྐོར་ལ་ཡང་ཡང་བསྐྱར་གང་ཡང་ཞུ་གི་མེད། དེ་ནས་ཅོན་ཏ་ར་ལ་ཡང་ཁང་པ་ཡག་པོ་བརྒྱབ་བཞག་ཨ་ནི་ཡིན་ནའི་མཐུན་རྐྱེན་ཡག་པོ་དགོས་ཀྱི་ཡོད་པ་དང་། ད་ལྟ་སྨན་ཞབས་པ་དེ་དུས་བསྐོ་ཐུབ་མི་འདུག་ད་ལྟ་གནས་སྟངས་ག་རེ་ཆགས་ཡོད་རེད་ཟེར་ནས་གསུངས་པ་རེད། འདི་2025་གི་སྤྱི་ཟླ་2་པའི་ཚེས་11་ཉིན་མོ་ནས་བྱས་ནས་སྨན་ཞབས་པ་གཅིག་བསྐོས་ཟིན་པ་ཡིན་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་ཏེ་ཛུ་དར་རྒྱས་གླིང་དང་འབྲེལ་བའི་ཐོག་ནས་ངས་གསལ་བཤད་རྗེས་ལ་ཞུ་གི་ཡིན་ཟེར་ནས་ཞུས་ཡོད། དེ་ནས་ཕལ་ཆེར་གནད་དོན་དེ་ག་རང་དང་འབྲེལ་བ་ཡིན་པ་འདྲ། འདི་ངས་ཉན་དང་མ་ཉན་གྱི་སྐད་ཆ་གང་ཡང་མ་རེད། ཁོ་ངའི་ལས་བྱེད་ཚོ་གིས་མར་ཕབ་ཡོང་ཡིན་པ་ཡིན་ན། འདི་གའི་འདི་མི་ཏག་ཏག་བསྡད་འདུག་ལྟ་དགོས་ཀྱི་རེད་བ། འདི་མི་ལས་བྱེད་ཚོས་ཏག་ཏག་མ་ཕབ་མེད་ན་ནི་མི་ཏག་ཏག་བསྡད་ཀྱི་མ་རེད། དེ་དུས་ཡང་མཚམས་མཚམས་མིས་བཤད་བཤད་མཁན་ཚོ་ཚིག་ཏག་ཏག་མ་འཁོད་པ་དེ་འདྲས་ཡོང་སྲིད་ཀྱི་རེད། དེ་ཚོ་ཞུ་དག་བཏང་དགོས་ཡ་དེ་འདྲས་བཏང་གི་རེད་མ་གཏོགས་ཅིག་གཞན་པ་ལས་བྱེད་ག་རེ་འཁྱེར་ཡོང་བ་ཚོ་ད་ལྟ་བར་དུ་དེ་འདྲས་ཡིད་ཆེས་བྱེད་འགྲོ་བསྡད་ཡོད། ཚང་མ་ལོ་མི་གཅིག་གིས་ཞིབ་འཇུག་བྱེད་ཐུབ་ཡ་གི་གནས་སྟངས་ཁོ་ན་ཡོད་མ་རེད། དུས་ཚོད་ཀྱིས་འདང་ཡ་མི་འདུག་དེ་བྱས་ཙང་མངགས་བཞག་ཡོད། ཨ་ནི་མངགས་བཞག་པ་དེ་གས་དེ་ཡར་སླེབས་པའི་རྗེས་ལ་ངས་གསལ་བཤད་ཞུ་གི་ཡིན་ཟེར་ནས། དེ་བྱས་དེ་ནས་བོད་ནས་ཡོང་མཁན་ལ་ཡ། ཨ་ལས། ད་འདི་ད་ལྟ་ས་ཁང་གི་འདི་སྒང་ལ་ཡ་རྒྱབ་སྐྱོར་ཡོད་གསུང་ཡ་དེ་རེད། ཕྱག་ཚོད་11་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།